བོན་པོ་གི་ཅིག་འབྱུང་ཁུངས་ཟེར་ཅིག་དང་། བོན་པོ་གི་ཅིག་ལྟ་གྲུབ་ཅིག་ག་འདྲ་ཡིན་པ་ཅིག་མདོར་བསྡུས་ཅིག་ཞུས་བཞག་ན། ཅིག་སྤྱིར་བཏང་གི་ད་ལྟ་ཆུ་ཚོད་1་གི་རིང་ལ་ཞུ་ཐུབ་ཡས་ཡོད་རེད་ཟེར་ན་ཞུ་ཐུབ་ཡས་དེ་ཡོད་མ་རེད། ད་ཡིན་ན་ཅིག་མདོར་བསྡུས་ཅིག་མིང་དོན་མཚོན་ཙམ་ཅིག་ཞུས་ན། བོན་པོ་གི་སྟོན་པ་དང་པོ་བྱུང་ཁུངས་འདྲ་བོ་དེ་ག་བ་ནས་བྱུང་བ་རེད་ཟེར་ན། སྟོན་པ་གཤེན་རབ་ཞུ་བའི་མཚན་ལ། སྟོན་པ་གཤེན་རབ། སྟོན་པ་གཤེན་རབ་དེ་ག་རེ་ཟེར་བ་ཟེར་ན། རྣམ་འདྲེན་བརྒྱད་པ་རྒྱལ་བ་གཤེན་རབ་མི་བོ་ཀུན་ལས་རྣམ་པར་རྒྱལ་བ་ཞེས་ནས་མཚན་གསོལ་དགོས་པ་རེད། བོན་པོ་གི་དེ་ཅིག་བཤད་སྲོལ་ཞིག་ཡོད་ཟེར་ན། རྣམ་འདྲེན་བརྒྱད་པ་ཟེར་དུས་ག་རེ་ཟེར་བ་ཟེར་ན། སྟོན་པ་དེ་ལ་སྟོན་པ་རབས་དགུ་ཡོད་རེད་ལ། སྤྱིར་བཏང་གི་ཆོས་ཕྱོགས་ལ་སྟོན་པ་རབས་དགུ་ཟེར་ན་ཁས་ལེན་དགོས་པ་ལ། སྟོན་པ་རབས་དགུའི་ནང་ནས་ཆོས་ཕྱོགས་འདྲ་བོ་ཞིག་ཡོད་ཟེར་ན་སྟོན་པ་ཤཱཀྱ་ཐུབ་པ་དེ་རྣམ་འདྲེན་བཞི་པ་རེད་འདོད་རེད། བོན་པོ་ཞིག་རེད་ཟེར་ན་སྟོན་པ་གཤེན་རབ་དེ་རྣམ་འདྲེན་བརྒྱད་པ་རེད་འདོད་རེད། རྣམ་འདྲེན་བརྒྱད་པ་རྒྱལ་བ་གཤེན་རབ་མི་བོ་ཀུན་ལས་རྣམ་པར་རྒྱལ་བ་ཞེས་ནས་མཚན་གསོལ་རེད། བོན་པོ་གི་བྱུང་ཁུངས་འདྲ་བོ་དེ་སྟོན་པ་གཤེན་རབ་ནས་མར་བྱུང་། དེ་ནས་མར་རིམ་པས་བྱས་ནས་དར་དར་ཕྱོགས་ཅིག་རེད། ད་སྟོན་པ་གཤེན་རབ་དེ་ག་འདྲས་བྱས་ནས་སྐུ་འཁྲུངས་རེད། ག་འདྲས་བྱས་རེད་ཟེར་ན། འདི་ལ་ཅིག་མཛད་པ་12་ཆ་ཚང་ཞིག་ཡོད་རེད་ལ། འདི་གི་ལོ་རྒྱུས་མདོར་བསྡུས་ཤིག་ཞུས་ན་རྣམ་པ་ཚོ་ལ། དང་པོ་སྟོན་པ་གཤེན་རབ་འདི། མཛད་པ་12་སྒོ་ནས་འདི་གར་དོན་མཛད་དེ། མཛད་པ་12་དེ་ག་རེ་རེད་ཞུས་ན། རྣམ་པར་བཞད་པའི་མཛད་པ། རྣམ་པར་སྤེལ་བའི་མཛད་པ། འདུལ་བའི་མཛད་པ། རྣམ་པར་ངེས་པའི་མཛད་པ། རྣམ་པར་སྤྲུལ་པའི་མཛད་པ། རྣམ་པར་འཇོམས་པའི་མཛད་པ། རྣམ་པར་རྒྱལ་བའི་མཛད་པ། རྣམ་པར་རིག་པའི་མཛད་པ། རྣམ་པར་དབེན་པའི་མཛད་པ། རྣམ་པར་གྲོལ་བའི་མཛད་པ། རྣམ་པར་གྲུབ་པའི་མཛད་པ་ཞེས་འདི་མཛད་པ་མཛད་ཆེན་12་ཡོད་རེད། མཛད་ཆེན་12་ནང་དེ་ནས་རྣམ་པར་སྐྱེ་བ་བཞེས་པའི་མཛད་པ་དེ་ལ་ག་འདྲ་ཡིན་སྐྱེ་བ་བཞེས་པར་མཛད་པ་ཟེར་ན། ཡབ་རྒྱལ་དབོན་ཐོད་དཀར་དང་ཡུམ་ཡེ་ཤེས་རྒྱལ་ཆེན་མ་གཉིས་ཀྱི་སྲས་སུ་སྐུ་འཁྲུངས་རེད། སྐུ་འཁྲུངས་དུས་ག་རེ། ལོའི་རྒྱལ་པོ་ཤིང་ཕོ་བྱི་བ་ཞིག། ཞག་གི་སྙིང་པོ་ཚེས་15་ཅན། མེ་སྟག་གི་ཟླ་བ་ཅན། འོ་འདི་ལོ་ལ་སྐུ་སྐྱེ་བ་བཞེས་རེད། སྐུ་སྐྱེ་བ་བཞེས་ན་ད་ལྟ་བར་དུ་ལོ་ག་ཚོད་འགྲོ་དགོས་རེད་ཟེར་ན། ཡ། སྤྱི་ལུགས་ཀྱི་སྔོན་ལ་ག་ཚོད་འགྲོ་དགོས་རེད་ཟེར་ན། 16000་བརྒྱ་མེད་བཅུ་མེད། བརྒྱ་མེད་16་འགྲོ་དགོས་རེད། 16016། སྤྱི་ལུགས་ཀྱི་སྔོན་ལ། ད་ལྟ་བར་དུ་སྤྱི་ལུགས་དེ་བརྩིས་ན་ག་ཚོད་རེད་ཟེར་ན། 18000་ཚར་གཅིག་འགྲོ་དགོས་རེད། བོན་པོ་ལུགས་སྲོལ་ཞིག་རེད་ཟེར་ན། བོན་པོ་སྟོན་པ་གཤེན་རབ་ཟེར་འདི་བྱུང་ནས་ད་ལྟ་བར་དུ་འདི་ག་ཚོད་འགྲོ་དགོས་རེད་ཟེར་ནས་ལོ་རྒྱུས་བཤད་དགོས་རེད། ད་དེ་བྱུང་ས་ག་བ་བྱུང་རེད་ཟེར་ན་བཤད་ཀྱི་རེད་ཟེར་ན། དེང་སང་ཅིག་འདི་བྱེད་ཀྱི་རེད་ཟེར་ན། ཅིག་ཡོངས་སུ་གྲགས་པ་འདྲ་བོ་ཞིག་རེད་ཟེར་ན། ཁོང་རང་གི་ཅིག་དོན་གསུང་ས་གི་གནས་དང་དེ་འདྲས་ཀྱི་ཅིག་ཕྲ་ཞིང་ཕྲ་བ་ང་ཚོ་འདི་ནང་བཞིན་གྱི་ཅིག་གསལ་བོ་ཞིག་ད་ཞུས་གཏོང་བ་གལ་ཡོད་མ་རེད། ད་ཡིན་ན་ཅིག་ཁ་ཤས་ཁ་ཤས་ས་ཆ་དེ་འདྲ་ཡོད་རེད། སྟོད་མངའ་རིས་སྐོར་གསུམ་ཕྱོགས་ལ། དཔེར་ན་གངས་ཏི་སེ་ཅིག་འདི་ཕྱོགས་ལ་བཞུགས་ཁྲི་དེ་འདྲ་ཡོད་རེད། སྟོན་པ་གཤེན་རབ་དེ་ལ་འདི་རྡོ་ཁྲི་ཆེན་ལུང་བསྟན་གསུང་ས་གི་བཞུགས་ཁྲི་རེད་ཟེར་དང་། དེ་ནས་སྟོན་པ་གཤེན་རབ་དེ་ནས་མར་ཚུར་ཕེབས་ནས་ཀོང་པོ་བོན་རི་ཕྱོགས་ལ་མར་ཕེབས་ཀྱི་འདུག་ནས། ཀོང་པོ་བོན་རི་ཟེར་ཕལ་ཆེར་ཀོང་པོ་གི་ཅིག་སློབ་མ་དེ་འདྲ་ཡོད་ན་ཕལ་ཆེར་མཁྱེན་མདོག་ཁ་པོ་རེད། པ་ཕ་མ་དེ་ཚོ་ཀོང་པོ་ཡིན་མཁན་དེ་འདྲ་ཡོད་ན། ཅིག་ཀོང་པོ་བོན་རི་ཟེར་འདི་ག་འདྲ་བྱས་ནས་བྱུང་རེད། དེ་ཀོང་པོ་བོན་རི་རྙིང་པ་གཏོང་འདི་ག་འདྲ་ག་འདྲ་བྱས་ནས་མིང་ཐོགས་རེད། ག་བ་ག་བ་ཁོ་ཚོ་གི་གནས་འདྲ་བོ་དེ་ག་བ་ཡོད་རེད་ཟེར་ན། ཕལ་ཆེར་འདི་ཅིག་ཡོད་ན་ཕལ་ཆེར་པ་ཕ་མ་དེ་ཚོ་ཀོང་པོ་ཡིན་མཁན་ཡིན་ན་ཕལ་ཆེར་མཁྱེན་མདོག་ཁ་པོ་རེད། ལོ་རྒྱུས་འདྲ་བོ་ཞུ་དགོས་ཟེར་ན། ཅི་ཡང་ཅི། གླིང་གེ་སར་རྒྱལ་པོ་གི་སྒྲུང་འདྲ་བོ་ཞིག་དང་ལྷ་སྒྲུང་འདྲ་བོ་ཞིག་དང་ཡང་དེ་འདྲ་ཞིག་ས་སྔ་མ་གནའ་སྔ་མོ་ཞིག་དེ་འདྲ་ཞིག་བྱུང་ཡོད་པའི་བཟོ་འདྲ་བོ་ཞིག་དེ་ནས་མ་སྤྱིར་བཏང་གི། ད་དེང་སང་ནང་བཞིན་གྱི་དངོས་གནས་དྲང་གནས་ཅིག་སྐུ་འཁྲུངས་ས་དེ་རེད། ད་ཁང་པ་འདིའི་ནང་ལ་སྐུ་འཁྲུངས་རེད་ཟེར། དེ་ལ་སྐུ་སྐྱེ་བ་བཞེས་རེད་ཟེར། དེ་ལ་ཅིག་ཕེབས་རེད་ཟེར། དེ་ལ་ཡར་འདི་གར་ཁུམ་ལ་ཅིག་བོན་གསུངས་རེད་ཟེར་ན། འོ་དེ་འདྲས་ཀྱི་ས་ཆ་དེ་དེང་སང་ནང་བཞིན་གྱི་ཅིག་ཕྲ་ཞིང་ཕྲ་བ་ཞིག་རྩ་ནས་ཅིག་རྙེད་རྒྱུ་ཞིག་ཡོད་རེད་ཟེར་ན། ཧ་ཅང་རང་གི་ཅིག་ཡུལ་དེ་རིང་སོང་བྱས། ཐག་རིང་སོང་བྱས། འདི་ལ་འཕོ་འགྱུར་ནས་བསམ་གྱིས་མི་ཁྱབ་པ་ཞིག་བྱུང་ཟེར། དེ་བྱས་ན་ཧ་ཅང་རང་གི་དཀའ་ལས་ཁག་པོ་ཞིག་རེད་དེ་བ་རེད། ངོས་བཟུང་ཡས་འདི་ལ། རྣམ་པ་སྐུ་སྐྱེ་བ་བཞེས་པའི་མཛད་པ་འདི་རེད། སྐྱེ་བ་བཞེས་པའི་མཛད་པ་དང་། གཉིས་པ་བསྟན་པ་སྤེལ་བའི་མཛད་པ་ཟེར་བ་རེད། བསྟན་པ་སྤེལ་བའི་མཛད་པ་འདི་ལ་ག་རེ་ཟེར་བ་ཟེར་ན། ཐེག་པ་རིམ་པ་དགུ་ཟེར་ནས་བོན་པོ་གི་ཐེག་པ་རིམ་པ་དགུ་ཁས་ལེན་གྱི་རེད། བསྟན་པ་སྤེལ་བའི་མཛད་པ་དེ་ལ། ཕྱྭ་སྣང་འཁྲུགས་སེ་དགེ་གྲངས་ཨ་ཡི་བླ་ཟེར་ནས་འདི་གར་ཁོང་ནས་འདི་གི་ཚིག་རྐང་དགུ་ནང་ལ་ཕྱྭ་ཆེན་ཐེག་པ་དང་སྣང་ཆེན་ཐེག་པ་དང་འཕྲུལ་ཆེན་ཐེག་པ་དང་སྲིད་ཆེན་ཐེག་པ་ཟེར་ནས་འདི་དགུ་དང་། དེ་ཡང་གར་ཁོང་ནས་འདི་ཐ་མལ་གཞན་དོན་གྱི་ཐེག་པ། རང་ལྡོག་ཤེས་རབ་ཀྱི་ཐེག་པ། ཐུགས་རྗེ་སེམས་དཔའི་ཐེག་པ། གཡུང་དྲུང་སེམས་དཔའ་སྤྲོས་མེད་པའི་ཐེག་པ་ཟེར་ནས་འདི་འདྲའི་དགུ་གྲངས་ཚོ་ཞིག་འདི་གྲངས་ཀ་དགུ་གྲངས་ཚོ་འདི་ལ་ལྷོ་གཏེར་གྱི་ལུགས་ནས་ལྷོ་གཏེར་དང་བྱང་གཏེར་དང་དབུས་གཏེར་ཟེར་ནས་འདི་འདྲའི་གྲངས་ཚོ་མི་འདྲ་བ་དགུ་ཡོད་རེད། གསུམ། ལྷོ་གཏེར་གྱི་ལུགས་ལ་གཅིག་བྱས། བྱང་གཏེར་གྱི་ལུགས་ནས་ཐེག་པ་རིམ་པ་དགུ་བྱས། དབུས་གཏེར་གྱི་ལུགས་ཐེག་པ་རིམ་པ་དགུ་བྱས་ནས། འདི་ཐེག་པ་རིམ་པ་དགུ་དང་དབུས་གཏེར་དང་བྱང་གཏེར་དང་ལྷོ་གཏེར་ཐམས་ཅད་ཡོང་དགོས་དུས་རྒྱུ་མཚན་འདྲ་བོ་དེ་ག་འདྲས་བྱུང་བ་རེད་ཟེར་ན། སྔོན་མ་བོན་པོའི་སྐབས་སུ་ཅིག་བསྟན་པ་ལ་ཅིག་འཕོ་འགྱུར་ཅིག་མང་པོ་ཆགས་སོང་དུས། ཅིག་གཏེར་དུ་སྦས་སྒོ་མང་པོ་བྱུང་བ་རེད། གཏེར་དུ་སྦས་སྒོ་མང་པོ་བྱུང་དུས་མཇུག་ལ་གཏེར་སྟོན་རྒྱ་ཚ་དེ་ཚོ་གིས་གཏེར་ནས་ཡར་བཏོན་པའི་ཟེར་ནས། དེ་ནས་ཅིག་དབུས་ཟེར་ས་དེ་ག་བ་འཛུགས་བཙུགས་པ་རེད་ཟེར་ན། བསམ་ཡས་ལ་འགོ་བཙུགས་པ་རེད། བསམ་ཡས་ཀྱི་སྐོར་ཁང་ནང་ནས་བཏོན་བཞག་ཅིག་དེ་ནས་དཔེ་ཆ་མང་པོ་ཡོད་རེད། འདི་ལ་དབུས་གཏེར་ཟེར་བ་རེད། བྱང་གཏེར་ཟེར་ནས་བོད་དེ་དབུས་ལ་བརྩིས་ནས་འདི་ལྷ་ས་དེ་དབུས་ལ་བརྩིས་ནས་བྱང་ཕྱོགས་ལ་བྱང་དང་ར་ཁྱུང་རྫོང་ཟེར་ནས་བྱང་དང་ར་ཕྱོགས་ནས་ཡར་བཏོན་གཏེར་བཏོན་འདི་ཕྱོགས་དེ་ཚོ་ལ་བྱང་གཏེར་ཟེར། ལྷོ་དམ་སྒྲོལ་ནག་པོ་ཟེར་གི་རེད། ལྷོ་དམ་ཕྲུག་ནག་པོ་འབྲུག་ཡུལ་ཕྱོགས་རེད། འབྲུག་ཕྱོགས་ནས་དེ་འདྲ་གི་གཏེར་བཏོན་ཆེ་ཆེ་དེ་ཚོ་ལ་ག་རེ་ཟེར་ཁོ་མ་ལ་ལྷོ་གཏེར་ཟེར་ནས་ཐེག་པ་རིམ་པ་དགུ་གི་དེ་ནས་སྐྱེ་བ་བཞེས་པའི་མཛད་པ་རྣམ་པར་སྤེལ་བའི་མཛད་པ་དེ་ག་རེ་ཟེར་ན་བསྟན་པ་སྤེལ་བའི་མཛད་པ་དེ་ལ་ཐེག་པ་རིམ་པ་དགུ་གི་ག་རེ་ཟེར་ཁོ་ན་འདི་ཐེག་པ་རིམ་པ་དགུ་དེ་ག་འདྲ་ཟེར་ན་བློ་རིམ་པ་དགུ་ལ་ལྟོས་ཏེ་བོན་ཐེག་པ་རིམ་པ་དགུ་ཟེར། བློ་རིམ་པ་དགུ་ལ་ལྟོས་ནས་བོན་ཐེག་པ་རིམ་པ་དགུ་ཟེར། དུག་ལྔ་ལ་ལྟོས་ཏེ་བོན་སྒོ་བཞི་མཛོད་ལྔ་ཟེར་ནས་འོ་དེ་འདྲ་གསུང་ཚུལ་ཡོད་རེད། འོ་དེ་འདི་ཐེག་པ་རིམ་པ་དགུ་དེ་འདི་རེད། ད་འདི་ལ་འདི་ག་རེ་ཟེར་ན་འདི་རེད། གསུམ་པ་དེ་ལ་ག་རེ་ཟེར་ན་བདུད་བཏུལ་བའི་མཛད་པ་རེད། ག་རེ་བཏུལ་རེད་ཟེར་ན། བོན་པོ་ལ་དུག་ལྔ་བརྩི་ཡ་ཞིག་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཟེར། མ་རིག་པ་དེ་ཕར་ཕུད་བྱས། མ་རིག་པའི་ཀུན་ནས་བསླངས་ནས་འདོད་ཆགས་བྱས། མ་རིག་པའི་ཀུན་ནས་བསླངས་ཞེ་སྡང་། མ་རིག་པའི་ཀུན་ནས་བསླངས་གཏི་མུག་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཟེར་ནས། དུག་ལྔ་གི་འདི་ལ་སྤྱིར་བཏང་གི་དུག་ལྔ་དེ་མི་ཐམས་ཅད་ཀྱི་རྒྱུད་ལ་ཚང་མ་གང་ཟག་ཐམས་ཅད་རྒྱུད་ལ་ཡོད་རེད། ད་ཡིན་ནའང་ཤུགས་ཆེ་ཆུང་གི་དབང་གིས་བྱས་ནས་དུག་ལྔ་དེ་ལ་མིང་ལྔ་ཏག་ཏག་ཡོད་རེད། འདོད་ཆགས་ལ་ཤུགས་ཆེ་བ་དང་། ཞེ་སྡང་ལ་ཤུགས་ཆེ་བ་དང་། ང་རྒྱལ་ལ་ཤུགས་ཆེ་བ་དང་། གཏི་མུག་ལ་ཤུགས་ཆེ་བ་དང་། འོ་འདི་འདྲ་ཅིག་གི་མིང་ལྔ་ཏག་ཏག་ཡོད་རེད། མིང་ལྔ་དེ་ག་རེ་བྱེད་དགོས་ཟེར་ན་འདི་དེ་འདུལ་བ་རེད། སྟོན་པ་གཤེན་རབ་ཀྱིས་ག་འདྲ་བྱས་ནས་འདུལ་རེད་ཟེར་ན་འདི་ལ་ཅིག་འདོད་ཆགས་ལ་ཅིག་འདོད་ཆགས་ཀྱི་གཉེན་པོར་བསྟེན། ཞེ་སྡང་ལ་ཞེ་སྡང་གི་གཉེན་པོ་དང་། ང་རྒྱལ་ལ་ང་རྒྱལ་གྱི་གཉེན་པོ་བསྟེན་ནས་སྤང་བྱ་སྤང་ཚུལ་དང་བླང་བྱ་བླང་ཚུལ་དང་ཚུལ་བཞིན་དུ་བསྒྲུབས་ནས་འདི་བྱེད་དུས་ག་རེ་ཟེར་ཁོ་ན་འདི་བཏུལ་ཟེར་དུས་འདི་དུག་ལྔ་དེ་བཏུལ་ནས་འདི་བཏུལ་བའི་གི་གཉེན་པོ་དེ་གི་བོན་བསྟན་ནས་ག་རེ་ཟེར་ཁོ་ན་འདི་བྱེད་དུས་བོན་སྒོ་བཞི་མཛོད་ལྔ་གསུངས་ནས་དེ་ནས་ག་རེ་ཟེར་ཁོ་ན་ཡ་འདི་བཏུལ་བའི་མཛད་པ་ཟེར་བ་རེད། ད་ག་རེ་ཟེར་ཁོ་ན་འདི་ག་རེ་ཟེར་ཁོ་ན་འདི་རེད། འདྲེན། འདྲེན་དུས་ད་ག་རེ་བྱེད་པ་རེད་ཟེར་ན་སྡིག་ཅན་གཏོ་བུ་བདུད་སྡེ་ལ་སོགས་དམྱལ་བ་ལ་བསམ་གྱིས་མི་ཁྱབ་པ་ཞིག་དེ་འདྲས་འདི་ག་རེ་ཟེར་ཁོ་ན་སྐྱེས་ཏེ་བྱས་ཡོད་རེད། སྡིག་ཅན་གཏོ་བུ་བདུད་སྡེ་ཟེར་ནས། སྡིག་ཅན་གཏོ་བུ་བདུད་སྡེ། སྡིག་ཅན་གཏོ་བུ་བདུད་སྡེ་ཡར་ངན་སོང་གསུམ་ལས་མར་སྐྱེ་བ་བླངས་ནས་འདི་ག་རེ་བྱེད་པ་ཟེར་ན་འདི་ནས་ཡར་མཐོ་རིས་སུ་ཐར་པའི་གནས་སུ་འདྲེན་རེད་ཟེར་གོ། རྣམ་པར་འདྲེན་པའི་མཛད་པ་དེ། ལྔ་པ་དེ་ལ་ཁབ་བཞེས་པའི་མཛད་པ་རེད། སྟོན་པ་གཤེན་རབ་ཀྱིས་ཁབ་བཞེས་ནས། ཁབ་བཞེས་པའི་མཛད་པ། དྲུག་པ་དེ་ལ་ག་རེ་ཟེར་ན་འགྲོ་བ་འདུལ་བའི་མཛད་པ། འགྲོ་བ་འདུལ་དུས་སུ་ག་རེ་འགྲོ་བ་འདུལ་དགོས་རེད་ཟེར་ན་འགྲོ་བ་སེམས་ཅན་ཉོན་མོངས་ཐམས་ཅད་ག་རེ་ཟེར་ཁོ་ན་འགྲོ་བ་སེམས་ཅན་ཟེར། སོ་སོ་སྐྱེ་བོ་ཟེར། སོ་སོ་སྐྱེ་བོ་ཟེར་ཏེ་ལས་དང་ཉོན་མོངས་དབང་གིས་སོ་སོར་སྐྱེ་བའི་རྒྱུ་མཚན་སོ་སྐྱེ་ཟེར། རང་དབང་ཡོད་མ། དཔེར་ན་ས་ཐོབ་ཀྱི་སེམས་དཔའ་དང་བྱང་སེམས་འཕགས་པ་འདྲ་བོ་ཟེར་ན་ལས་དང་ཉོན་མོངས་དབང་གིས་སྐྱེ་བ་ག་ཡོད་མ་རེད། བརྩེ་བ་དང་སྙིང་རྗེ་དང་སྨོན་ལམ་དབང་གིས་འདི་ག་རེ་ཟེར་ཁོ་ན་སྐྱེ་བ་ལེན་དགོས་རེད་མ་གཏོགས་སྤྱིར་བཏང་གི་ང་ཚོ་ཞིག་ན་ལས་དང་ཉོན་མོངས་དབང་གིས་སྐྱེ་བ་བླངས་པ་ཡོད་རེད་ཟེར་ན་ཡོད་མ་རེད། བྱང་ཆུབ་སེམས་དཔའ་དེ་ཚོ་ས་ཐོབ་ཀྱི་སེམས་དཔའ་དེ་ཚོ། སོ་སོའི་སྐྱེ་བོ་འདྲ་བོ་ཟེར་ན་མིང་ཁོ་རང་སོ་སྐྱེ་ཟེར་བ་རེད། ག་རེ་ཟེར་ན་ལས་དང་ཉོན་མོངས་པའི་དབང་གིས་སོ་སོར་སྐྱེ་བའི་རྒྱུ་མཚན་ནི་སོ་སྐྱེ་ཟེར། འདི་ཟེར་བ་རེད། ད་ག་རེ་ཟེར་ཁོ་ན་འདི་འདིར་འགྲོ་བ་འདུལ་བ་ཟེར། འདུལ་བའི་མཛད་པ་ཟེར། བདུན་པ་དེ་ལ་ག་རེ་ཟེར་ན་འཁོར་ཐམས་ཅད་ག་རེ་ཟེར་ཁོ་ན་འཇོམས་པའི་མཛད་པ། རྣམ་པར་འཇོམས་པའི་མཛད་པ། རྣམ་པར་ག་རེ་འཇོམས་ཟེར་ན་སོ་སོའི་རྒྱུད་ཀྱི་ཞེ་སྡང་དང་འདོད་ཆགས་དང་གཏི་མུག་དང་འདི་ཐམས་ཅད་དུག་ལྔ་དུག་གསུམ་དང་རྩ་ཉོན་དང་ཉེ་ཉོན་ཐམས་ཅད་ག་རེ་ཟེར་ཁོ་ན་མ་རིག་པ་ཐམས་ཅད་དེ་འཇོམས་པའི་རྣམ་པར་འཇོམས་པའི་མཛད་པ་ཟེར། བསྟན་པ་རྗེས་སུ་བཞག་པའི་མཛད་པ་ཟེར། ད་བསྟན་པ་རྗེས་སུ་བཞག་ཚུལ་དེ་ལ་ང་ཚོ་བོན་པོའི་ལུགས་སྲོལ་འདྲ་བོ་བསྟན་པ་རྗེས་སུ་བཞག་ཚུལ་དེ་གཉིས་ཟེར་བ་རེད། སྤྱིར་བཏང་གི་བསྟན་པ་རྗེས་བཞག་ཟེར་བ་རེད། བསྟན་པ་རྗེས་བཞག་ཟེར་དུས་བཀའ་བསྡུ་བྱེད་ཚུལ། བཀའ་བསྡུ་བྱེད་ཚུལ་འདི་ལ་དཔེར་ན་ང་ཚོ་བོན་པོའི་ལུགས་སྲོལ་འདྲ་བོ་བཤད་ཀྱི་རེད་ཟེར་ན་བཀའ་བསྡུ་བྱེད་ཚུལ་འདི་ལ་སྟོན་པ་ཁོ་རང་ཞལ་ལ་བཞུགས་ནས་སྟོན་པ་གི་གསུང་དེ་ཕྱོགས་དེ་ཐམས་ཅད་ཡང་བཀའ་བསྡུ་གཅིག་མཛད་ཡོད་རེད། སྟོན་པ་སྐུ་མྱ་ངན་འདས་ཚར་བའི་རྗེས་སུ་བཀའ་བསྡུ་རིམ་པ་གཅིག་མཛད་རེད། བཀའ་བསྡུ་རིམ་པ་གཉིས་མཛད་ཚུལ་ཅིག་ཡོད་རེད། བཀའ་བསྡུ་རིམ་པ་ཟེར་ན་དང་པོ་གསུངས་ནས་འདི་དེ་ཚུར་ཕྱོགས་ཚང་མ་བསྡུས་ནས་མདོ་འབུམ་རྒྱུད་ཚིག་ཞེས་བྱ་ལ་འཁོར་རྣམས་བཀའ་ཡིས་བསྡུ་བར་བྱེད་ཟེར། སྟོན་པ་སྐུ་མྱ་ངན་འདས་ཚར་བའི་རྗེས་སུ་བཀའ་བསྡུ་མདོ་འབུམ་རྒྱུད་ཚིག་ཞེས་བྱ་ལ་འཁོར་རྣམས་བཀའ་ཡིས་བསྡུ་བར་བྱེད་ཟེར་ནས་མདོ་ཁོ་རང་ནང་ནས་རེད། མདོ་སྡེ། འབུམ་སྡེ། རྒྱུད་སྡེ། མཛོད་སྡེ་ཟེར། མདོ་འབུམ་རྒྱུད་ཚིག་ཞེས་བྱ་ལ་འཁོར་རྣམས་བཀའ་ཡིས་བསྡུ་བར་བྱེད་ཟེར་ཏེ་བཀའ་བསྡུ་གཉིས་པ་དེ་འདི་རེད། བཀའ་བསྡུ་དང་པོ་དེ་ག་རེ་ཟེར་ན་གསས་ཁང་དཀར་ནག་བཀྲ་གསལ་ལ་སྟོན་པ་གཤེན་རབ་ཁོ་རང་ཞལ་བཞུགས་པའི་དུས་ཟེར་ནས་དཔེ་ཆ་ཐམས་ཅད་ཚུར་གི་འདི་གསུངས་ཟེར་ཐམས་ཅད་ཚུར་བྲིས་ནས་ཡི་གེ་ལ་བྲིས་ནས་གླེགས་བམ་དུ་བཞག་ནས་འདི་འདྲ་བྱས་ནས་བཀའ་བསྡུ་རིམ་པ་འདི་ཚོ་གཉིས་མཛད་རེད། མཛད་པ་བདུན་པ་དེ། ད་འདི་ག་རེ་ཟེར་མཛད་པ་བརྒྱད་པ་དེ་ག་རེ་ཟེར་བསྟན་པ། མཛད་པ་བརྒྱད་པ་དེ་བསྟན་པ་རྗེས་སུ་བཞག་པའི་མཛད་པ་ཟེར། དགུ་པ་དེ་ལ་ག་རེ་ཟེར་ན་རབ་ཏུ་བྱུང་བའི་མཛད་པ། ད་སྟོན་པ་གཤེན་རབ་ཁོ་རང་རབ་ཏུ་བྱུང་ན། རྣམ་དག་མཆོད་རྟེན་རང་བྱུང་བཞིའི་དྲུང་རབ་ཏུ་བྱུང་བར་མཛད་ལ་ཕྱག་འཚལ་ལོ་ཟེར། རྣམ་དག་དཀར་པོ་མཆོད་རྟེན་བཞིའི་དྲུང་དུ་རབ་ཏུ་བྱུང་བར་མཛད་རེད་ཟེར་གོ། སྟོན་པ་གཤེན་རབ། ད་འདི་ག་རེ་ཟེར་གོ་དང་པོ་འདི་ཡན་ཆད་ཐམས་ཅད་རྒྱལ་སྲིད་འདི་ཐམས་ཅད་ཡར་འདི་སྐྱོང་ནས་རྒྱལ་སྲིད་ལོངས་སྤྱོད་ཀུན་སྤངས་ནས་རྣམ་དག་མཆོད་རྟེན་རང་བྱུང་བཞིའི་དྲུང་རབ་ཏུ་བྱུང་བར་མཛད་ལ་ཕྱག་འཚལ་ལོ་ཟེར་ནས་རྒྱལ་སྲིད་དང་ལོངས་སྤྱོད་དང་ཐམས་ཅད་ཀུན་སྤངས་ནས་རྣམ་དག་མཆོད་རྟེན་དཀར་པོ་བཞིའི་དྲུང་དུ་རབ་ཏུ་བྱུང་བར་མཛད་རེད་ཟེར་གོ། རབ་ཏུ་བྱུང་བའི་མཛད་པ། རབ་ཏུ་ག་དུས་བྱུང་བ་རེད་ཟེར་ན་སྟོན་པ་གཤེན་རབ་དགུང་ལོ་32འཁོར་དུས་རབ་ཏུ་བྱུང་རེད། རབ་ཏུ་བྱུང་ནས་དགུང་ལོ་32ལ་རབ་ཏུ་བྱུང་རེད། འཁོར་སྤངས་དགོན་པར་མཛད་པ། 10པ་དེ་ལ་ག་རེ་ཟེར་ན་འཁོར་སྤངས་དགོན་པར་མཛད་ནས་ད། འཁོར་བ་ཐམས་ཅད་སུ་སྤངས་བྱས་ད་དགོན་པར་མཛད་དེ་ག་རེ་ཟེར་བ་ཟེར་ན་དཀའ་བ་ཐུབ་པར་མཛད་ལ་ཕྱག་འཚལ་ཟེར་ན་དཀའ་ཐུབ་ཟེར། བྱ་བའི་དཀའ་ཐུབ་དང་མིའི་དཀའ་ཐུབ་དང་སྤྲེའུའི་དཀའ་ཐུབ་ཟེར་ན་འདི་འདྲའི་དཀའ་ཐུབ་འདི་ག་རེ་ཟེར་ན་བྱ་བའི་དཀའ་ཐུབ་ལོ་གསུམ། མིའི་དཀའ་ཐུབ་ལོ་གསུམ། སྤྲེའུའི་དཀའ་ཐུབ་ལོ་གསུམ་བྱས་ནས་ལོ་དགུ་དེ་འདྲའི་འདི་དཀའ་བ་ཐུབ་པར་མཛད་ལ་ཕྱག་འཚལ་ལོ་ཟེར་ན་དཀའ་བ་སྤྱད་རེད། 11པ་འདི་ག་རེ་ཟེར་ན་སྟོན་པས་ཟེར་བོན་གྱི་ག་རེ་ཟེར་ན་འདི་ག་རེ་ཟེར་ན་བོན་བསྟན་ཅིང་བསྟན་པ་གཏད་གཉེར་ཟེར་བའི་གཏད་གཉེར་ཟེར་དུས་བོན་པོ་ལ་གཏད་གཉེར་ཟེར་ན་ག་རེ་ཟེར་བ་ཟེར་ན་གཉེར་དུ་གཏད་པ། ཁོ་བདེ་གཤེགས་ཡ་གྱལ་དེ་ཚོ་ལ་ཁོ་ཚོ་གཉེར་དུ་གཏད་པ། ངེད་ཀྱིས་འདི་གསུངས་བཞག་ཆོག་དེ་ཐམས་ཅད་ཁྱེད་རང་ཚོ་མ་བརྗེད་པ་བཟུང་། ཡིད་ལ་བཟུང་ཉར་ཅིག་ཟེར་ནས་གཉེར་དུ་གཏད་པ་ཟེར་བ་རེད། 11པ་དེ་ལ་གཏེར་གཉེར་མཛད་པ། 12པ་དེ་ལ་ག་རེ་ཟེར་ན་སྐུ་མྱ་ངན་ལས་འདས་པའི་མཛད་པ་དེ་རེད། སྐུ་མྱ་ངན་ལས་འདས་པའི་མཛད་པ་དེ་མཛད་པ་12འདི་རེད། ད་མདོར་བསྡུས་ཀྱིས་ད་ལྟ་དེ་མིང་ཙམ་མཚོན་ཚུལ་ཞིག་ཞུ་གི་རེད་ཟེར་ན། ད་མཛད་པ་12ཀྱི་སྒོ་ནས་ག་རེ་ཟེར་ཁོང་ལ་ད་དེ་ག་རེ་ཟེར་ཁོང་འདི་འདྲ་ཞིག་རེད། ད་འདི་ཁོང་རང་གིས་གསུངས་བཞག་ཆོག་དེ་ག་རེ་ཟེར་བ་རེད་ཟེར་ན། ད་གཡུང་དྲུང་གི་བོན་ཟེར། ཁོང་དེ་གང་ཟག་དེ་གིས་གསུངས་བཞག་ཆོག་དེ་ལ། གཡུང་དྲུང་གི་བོན་ཟེར་བ་རེད། སྤྱིར་བཏང་གི་རྣམ་པ་ཚོ་ལ་མང་པོ་ཞིག་འདི་གསན་དང་གསན་ཡོད་དོ། སྤྱིར་བཏང་གི་གཡུང་དྲུང་གི་བོན་དང་བོན་གཉིས་ལ་ཁྱད་པར་ཆེན་པོ་ཞེ་པོ་ཞིག་ཡོད་རེད། གཡུང་དྲུང་གི་བོན་ཟེར་ན་བོན་ཟེར། སྤྱིར་བཏང་གི་བོན་ཟེར་མཁན་འདི་ལ་ངས་ད་ཙང་མཐོང་མ་མྱོང་། ད་ཡིན་ན་སྤྱིར་བཏང་གི་མང་པོ་གོ་མྱོང་། རྡོ་རྗེ་གླིང་ལ་ཡོད་པ་དང་། འདི་འབྲས་ལྗོངས་ཕྱོགས་ལ་ཡོད་པ་དང་། དེ་ནས་ཡ་འབྲུག་ཕྱོགས་ལ་ཡོད་པ་དང་། ཅིག་བོན་པོ་ཡིན་ཟེར་ནས། ཅིག་བྱིའུ་སྐེ་བཅད་ནས་བྱ་དེ་ཚོ་སྐེ་བཅད་ནས་དམར་མཆོད་ཕུལ་མཁན་དང་། ཡང་ཐ་ན་བྱ་དང་དེ་འདྲ་རྩ་རུ་མེད་ཀྱི་རེད་ཟེར་ན་འདི་ཅིག་གོང་བ་དེ་འདྲ་བཅག་ནས་དེ་འདྲ་དམར་མཆོད་ཕུལ་མཁན་དེ་འདྲ་མང་པོ་བསམ་གྱིས་མི་ཁྱབ་པ་ཞིག་ཡོད་རེད་ཟེར་ནས་གོ་མྱོང་། ད་ཡིན་ན་ངས་རྩ་རང་འདི་མཐོང་མ་མྱོང་། ད་གལ་སྲིད་འདི་དེ་བོན་པོ་འདི་སྟོན་པ་ཤཱཀྱ་ལ་སྐྱབས་སུ་འགྲོ་མཁན་གྱི་བོན་པོ་ཅིག་རེད་ད་རེད་མི་འདུག་དེ་ཡིན་གཅིག་མིན་གཅིག་ངེས་པར་དུ་གཟིགས་དགོས་ཡ་ཞིག་རེད་དེ། ཅིག་བོན་པོ་དེ་ལ་གཡུང་དྲུང་གི་བོན་ཟེར། གཡུང་དྲུང་བོན་དེ་སུ་རེད་ཟེར་ན་སྟོན་པ་ཤཱཀྱ་ཁོ་རང་གིས་གསུངས་བཞག་ཞིག་དེ་ལ་གཡུང་དྲུང་བོན་གསུང་གི་རེད། སྤྱིར་བཏང་གི་བོན་པོ་ཟེར་དེ་ཡོད་པ་ཞིག་གོ། ཅིག་ཆོས་ཕྱོགས་འདྲ་བ་བྱས་ན་ཡུལ་ཤེས་བྱ་གཞལ་བྱ་གཞི་གྲུབ་ཡོད་པ་ཆོས་ཟེར་གི་རེད་བ། ང་ཚོ་གི་བོན་ཟེར་གི་རེད། སྤྱིར་བཏང་གི་ཡོད་པ་ཞིག་གོ་བ་རེད་བོན་ཟེར་དེ། ཆོས་ཕྱོགས་དེ་ལ་ཆོས་ཟེར་དེ་ཡོད་པ་ཞིག་གོ་འགྲོ་གི་རེད་བ། དམ་པའི་ཆོས་ཟེར་དེ་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་དེར་གོ་འགྲོ་གི་རེད་བ། སྤྱིར་བཏང་ཆོས་དེ་ལ་ཕྱི་རོལ་མུ་སྟེགས་པའི་ཆོས་དང་བསམ་གྱིས་མི་ཁྱབ་པ་ཞིག་རེད་བ་ལ། འདི་ནང་བཞིན་བོན་ཟེར་དེ་ལ་བསམ་གྱིས་མི་ཁྱབ་པ་ཞིག་ཡོད་རེད། ཡོད་པ་ལ་གོ་ཡ་ཡོད་རེད། འོ་འདི་བྱས་ན་སྤྱིར་བཏང་གི་བོན་ཟེར་དེ་ག་གཡུང་དྲུང་གི་བོན་ཟེར་དེ་ག་འདྲ་ཞིག་ཟེར་དགོས་རེད་ཟེར་ན། འགྲེལ་བཤད་འདྲ་བོ་ཞུ་གི་རེད་ཟེར་ན། གཡུང་དྲུང་བོན་ཟེར་གཡུང་དྲུང་ཟེར་དང་བོན་ཟེར་དེ་ལ་གཡུང་དྲུང་ཟེར་དེ་ལ། གཡུང་དྲུང་ཟེར་དེ་ག་རེ་བརྡ་མཚོན་གྱི་ཟེར་ན། འགྱུར་བ་མེད་པས་ན་གཡུང་། འགྱུར་བ་ཡོད་མ་རེད། འགྱུར་བ་མེད་པས་ན་གཡུང་། འགག་པ་མེད་པས་ན་དྲུང་ཟེར། འགྱུར་བ་མེད་ཀྱང་ཐ་སྙད་ཙམ་དུ་འགག་པ་ཡོད་མ་རེད་ཟེར་གོ། ཐ་སྙད་དུ་སྣང་བ་ཡོད་རེད་ཟེར་གོ། འདི་གིས་ག་རེ་སྟོན་དགོས་རེད་ཟེར་ན། རྟག་ཆད་གཉིས་ཀྱི་མཐའ་སེལ་འགྲོ་གི་རེད། རྟག་པ་ཡང་མ་རེད་ཟེར་གོ། འགྱུར་བ་མེད་པའི་གཡུང་། འགག་པ་མེད་པའི་དྲུང་ཟེར། རྟག་པ་མ་ཡིན་ཀྱང་འོ་ན་འགག་པ་རེད་ཟེར་ན་འགག་པ་ཡང་ཡོད་མ་རེད་ཟེར་གོ། འགག་པ་མེད་པས་ན་དྲུང་ཟེར། སྐྱེ་བ་དང་འགག་པ་གཉིས་སུ་མེད་པའི་དོན་བསྟན་པས་ན་གཡུང་དྲུང་ཟེར་ནས། རྟག་ཆད་གཉིས་ཀྱི་མཐའ་སེལ་བའི་རྒྱུ་མཚན་ལ་བརྟེན་ནས་ག་རེ་ཟེར་གཡུང་དྲུང་འདི་ཟེར་ནས་འགྲེལ་བཤད་ཁོ་རང་འདི་རེད། གཡུང་དྲུང་ཟེར་དེ། བོན་ཟེར་དེ་ག་འདྲ་ཞིག་ཟེར་ན། བོན་ཟེར་དེ་བོན་ནི་མི་གཡོ་སྐྱོབ་པའི་སྒྲ་ཟེར་བ་རེད། བོན་ཟེར་དེ་མི་གཡོ་སྐྱོབ་པའི་སྒྲ། མི་གཡོ་བ་ཟེར་ན་ག་འདྲ་ཅིག་ལ་མི་གཡོ་བ་ཟེར་ན། ཡང་དག་པའི་དོན་དེ་ལ་མི་གཡོ་བ། ཡང་དག་པའི་དོན་དེ་ག་རེ་བྱ་བ་ཟེར་ན། ཡང་དག་པའི་དོན་དེ་གནས་ལུགས་དེ་བཞག་དགོས་རེད་ཟེར། ད་གནས་ལུགས་ཟེར་དེ་སྟོང་པ་ཉིད་དེ་ཟེར་དགོས་རེད་དང་། ལྟ་བ་དེ་ཟེར་དགོས་རེད་དང་། ཡང་དག་པའི་དོན་འདི་ག་རེ་ཁོམ་ན་འདི་གནས་ལུགས་བྱས། མི་གཡོ་བ་བྱས། སྐྱོབ་པ་ཟེར་དེ་ག་རེ་ཟེར་ན། འགྲོ་བ་སེམས་ཅན་གྱི་སྡུག་བསྔལ་དང་བྱེད་ལས་ལས་སྐྱོབ་པ། སྐྱོབ་ཟེར་དེ་ག་རེ་སྐྱོབ་དགོས་རེད། འགྲོ་བ་སེམས་ཅན་གྱི་སྡུག་བསྔལ་དེ་ལས་སྐྱོབ་པ། འོ་དེ་བཞིན་བོན་ནི་མི་གཡོ་སྐྱོབ་པའི་སྒྲ་ཟེར་ན། མི་གཡོ་བ་དང་ཡང་དག་པའི་དོན་དང་གནས་ལུགས་དེ་ལ་མི་གཡོ་བ་བྱས། སྐྱོབ་པ་དེ་ག་རེ་ཟེར་ན། འགྲོ་བ་སེམས་ཅན་སྡུག་བསྔལ་དང་བྱེད་ལས་ལས་སྐྱོབ་པ་ཟེར་ན། གཡུང་དྲུང་བོན་ཟེར་དེ་འོ་འགྲེལ་བཤད་དེ་འདྲ་ཞིག་རེད། སྤྱིར་བཏང་གི་བོན་ཟེར་དེ་ཁོ་བསམ་གྱིས་མི་ཁྱབ་པ་ཞིག་རེད། ང་ཚོ་རྒྱ་གར་ལ་ཆོས་ལབ་པ་དེ་ཆོས་དང་དམ་པའི་ཆོས་དེ། ཆོས་ནི་ཡིན་གཅིག་མིན་གཅིག་སྟོན་པ་བཅོམ་ལྡན་འདས་ཆོས་ཡིན་པས་ཁྱབ་པ་ག་ཡོད་མ་རེད་བ། ཆོས་དེ་ལ་ཕྱི་རོལ་པའི་ཆོས། ཁ་ཆེ་གི་ཆོས་ཡོད་རེད། ཡེ་ཤུ་གི་ཆོས་ཡོད་རེད། འདི་ནང་ནས་ག་ཚོད་ཁོམ་ལ་ཅིག་བསམ་གྱིས་མི་ཁྱབ་པ་ཞིག་ཡོད་རེད། ད་ང་ཚོ་མན་ཤེལ་ལས་འདི་འདྲ། ད་དངོས་གནས་དྲང་གནས་སྟོན་པ་བཅོམ་ལྡན་འདས་ཆོས་དེ་ག་རེ་ཟེར་ན་དམ་པའི་ཆོས་ཟེར་ཞེས། འདི་ནང་ལ་འཚེ་མེད་ཞི་བའི་ལམ་ཞིག་མ་གཏོགས་དངོས་གནས་དྲང་འཚེ་བ་སྤྱོད་ཡ་ཞིག་དང་དེ་འདྲ་ཅིག་འདི་ཡོད་རེད་ཟེར་འདི་ཡོད་མ་རེད་བ། འདི་ནང་བཞིན་གྱི་བོན་པོ་དེ་ལ་གཡུང་དྲུང་གི་བོན་དང་བོན་གཉིས་དང་། འདི་སྤྱོད་མཁན་གང་ཟག་དེ་ལ་ག་རེ་ཟེར་ན་བོན་པོ་ཟེར་བ་རེད། གཡུང་དྲུང་བོན་སྤྱོད་མཁན་གང་ཟག་དེ་ལ་བོན་པོ་ཟེར་ནས་ཐ་སྙད་འདོགས་དགོས་རེད། འོ་དེ་བཞིན། ད་འདི་བྱེད་དེ་སྤྱིར་བཏང་བོན་ཟེར་ན། ད་འདི་དེ་སུས་གསུངས་རེད་ཟེར་ན་སྟོན་པ་གཤེན་རབ་ཀྱིས་གསུངས་བྱས། སྟོན་པ་གཤེན་རབ་ཀྱིས་གསུངས་བཞག་ཆོག་དེ་གི་མདོ་ཁོ་རང་ནང་ནས་ད་ཁྱེད་རང་ཚོ་ཚིག་མདོར་བསྡུས་ཤིག་ངས་ཞུ་གི་རེད་ཟེར་ན་ག་འདྲས་ཞུ་བ་རེད་ཟེར་ན་འདི་ཡོད་རེད། ལྟ་བ་ནི་ཡས་ཕུབ་ཅིག་ཟེར། སྤྱོད་པ་ནི་མས་གཟིགས་ཤིག་གཞི་སྙིང་རྗེ་ཆེན་པོ་ལ་ལོངས་ཤིག་ཐབས་ཕ་རོལ་ཏུ་ཕྱིན་པ་བཅུ་ལ་སྤྱོད་ཅིག་ཟེར་ནས་འདི་དེ་མདོ་ཁོ་རང་ནང་ནས་སྟོན་པའི་བཀའ་རེད་དེ་བ་རེད། ག་འདྲ་བྱས་ཟེར་ན་ལྟ་བ་ནི་ཡས་ཕུབ་ཅིག་ཟེར། ལྟ་བ་དེ་ཐེག་པ་གོང་མ་གི་ལྟ་བ་དེ་མར་ཕུབ་ཅིག་ཟེར། སྤྱོད་པ་ནི་མས་གཟིགས་ཤིག་སྤྱོད་པ་དེ་ནི་དུས་རྒྱུན་ཚོ་ལབ་དགོས་ར། ལྟ་བ་ནམ་མཁའ་དང་མཉམ་ན་སྤྱོད་པ་མི་དང་བསྟུན་དགོས་ཟེར་བཤད་ཀྱི་རེད་བ། ལྟ་བ་གང་ཚོད་མཐོན་པོ་ཡིན་ན་མི་དང་བསྟུན་དགོས་ཀྱི་རེད་ཟེར་བ། སྤྱོད་པ་ནི་མས་གཟིགས་ཤིག་ཟེར་ན་གང་ཟག་དེའི་རྒྱུད་དེ་ལ་ལྟ་བ་གང་ཚོད་མཐོན་པོ་ཞིག་ན་སྤྱོད་པ་ནི་འོག་དང་ནི་རིམ་པས་བྱས་ནས་མས་ནི་གཟིགས་ཤིག་ན་འོག་ནས་ཡར་ཞིག་སྟེ་དགེ་སྡིག་གི་སྤང་བླང་ཕྲ་ཞིང་ཕྲ་བ་ཞིག་ནས་ཡར་སྤྱོད་དགོས་ཀྱི་རེད་ཟེར། སྤྱོད་པ་ནི་མས་གཟིགས་ཤིག་གཞི་ག་རེ་ཟེར་དགོས་ཟེར་ན་སྙིང་རྗེ་ཆེན་པོ་ལ་ལོངས་ཤིག་གཞི་སྙིང་རྗེ་ཆེན་པོ་ལོངས་ཤིག་དེ་གི་ཐབས་དེ་ག་རེ་དགོས་ཟེར་ན་ཕར་ཕྱིན་བཅུ་ལ་སྤྱོད་ཅིག་ཐབས་ཕ་རོལ་ཏུ་ཕྱིན་པ་བཅུ་ལ་སྤྱོད་ཅིག་འདི་གི་ག་རེ་དང་འདི་ཚིག་ཀ་བཞི་འདི་གི་མདོར་བསྡུས་ཤིག་ག་རེ་བསྟན་དགོས་རེད་ཟེར་ན་ཚིག་ཀ་བཞི་འདི་གི་འདི་ཅིག་རེད་ཟེར་ན། གཞི་བདེན་པ་གཉིས། ལམ་ཐབས་ཤེས་ཟུང་འབྲེལ། འབྲས་བུ་སྐུ་གཉིས་ཟུང་འཇུག་ཟེར་ནས་མཐར་ཐུག་ཏུ་ཐར་པ་ཐམས་ཅད་མཆོག་གོ་འཕང་རིན་པོ་ཆེ་ཐོབ་བྱེད་ཀྱི་སྒྲུབ་བྱེད་ཀྱི་ལམ་ཆ་ཚང་བ་ཅིག་འདི་ཚིག་བཞི་འདི་གིས་བསྟན་དགོས་རེད། ད་དེ་ཚིག་བཞི་དེ་གི་འདི་བྱེད་དུས་ད་དང་པོ་ག་རེ་ཟེར་དགོས་ཟེར་ན་འདི་ཞིག་ག་རེ་ཟེར་ན་ལྟ་བ་ནི་ཡས་ཕུབ་ཅིག་ཟེར། སྤྱོད་པ་ནི་མས་གཟིར་ཅིག་གཞི་སྙིང་རྗེ་ཆེན་པོ་ལོངས་ཐབས་ཕ་རོལ་ཕྱིན་པ་བཅུ་ལ་སྤྱོད་ཅིག་ཟེར། ད་ལྟ་བ་ཡས་ཕུབ་ཅིག་ཟེར་ཏེ་ལྟ་བ་དེ་ལ་ག་རེ་ཟེར་ན་ལྟ་བ་དེ་ལ་ད་ཐེག་པ་གོང་མ་ཁ་ཁ་སོ་སོ་སོ་འདྲེས་ཏེ་ཁ་ཤས་ཡོད་རེད། ག་རེ་ཟེར་བ་ཟེར་ན་བོན་པོ་གི་རྫོགས་ཆེན་ཟེར་ནས་ཁས་ལེན་གྱི་རེད། སྔགས་ཁས་ལེན་གྱི་རེད། དེ་ནི་ཕར་ཕྱིན་ཐེག་པ་ཟེར་མདོའི་ཐེག་པ་ཁས་ལེན་གྱི་ཡོད་རེད། རྫོགས་ཆེན་གྱི་ལུགས་ལ་ཁ་ཅིག་གིས་རྫོགས་ཆེན་གྱི་ལུགས་ལ་དྲངས་བཞག་ཆོག་དེ་འདྲ་ཡོད་རེད། ལྟ་བ་ནི་ཡས་ཕུབ་ཅིག་ཟེར་ཐེག་པ་གོང་མ་གི་རྫོགས་པ་ཆེན་པོ་བླ་མེད་རྫོགས་པ་ཆེན་པོ་གི་ལྟ་བ་དེ་བཞག་དགོས་རེད་ཟེར་ནས་གསུངས་བཞག་ཆོག་དེ་འདྲ་ཡོད་རེད། ཁ་ཅིག་ནི་ལྟ་བ་ནི་ཡས་ཕུབ་ཅིག་ཟེར་ནས་སྔགས་ཀྱི་ལུགས་ཟེར་ན་སྔགས་ཀྱི་འདི་བཞག་དགོས་རེད་ཟེར་ནས་གསུངས་བཞག་ཆོག་ཡོད་རེད། ད་ལྟ་འདིའི་སྐབས་སུ་འདི་ཅི་ཟེར་ན་ཕར་ཕྱིན་ཐེག་པའི་ལུགས་ཀྱི་ལྟ་བ་དེ་གཞི་བཞག་བྱས་ནས་འདི་གསུངས་བཞག་ཡོད་རེད། ཁོ་རང་འདི་ངས་འདི་ལུང་དྲངས་ས་ཁོ་རང་དང་འདི་མདོ་ཁོ་རང་ནང་བྱས་འདི་ཞུས་ཡོང་ས་དེ་ད་ལྟ་ས་ལམ་ཡོད་རེད། ས་ལམ་ནང་མཚོན་བྱས་ན་ས་ལམ་དེ་ཕར་ཕྱིན་ཐེག་པའི་ལུགས་ཞེས་ཟེར་ནས་ཕར་ཕྱིན་ས་ལམ་གྱི་འདི་བཞག་སྟངས་འདི་ད་ཕར་ཕྱིན་ཐེག་པའི་ལུགས་གཞི་བཞག་བྱས་ནས་བཞག་ཡོད་རེད། ད་གང་འདྲ་ཞིག་འདི་གསུངས་པ་རེད་ཟེར་ན་ལྟ་བ་ནི་ཡས་ཕུབ་ཅིག་ཟེར་ན་ལྟ་བ་དེ་གང་འདྲ་ཞིག་གསུངས་པ་རེད་ཟེར་ན། རང་བཞིན་མེད་པར་གཏན་ལ་ཕབ་ནས་ཉམས་སུ་བླང་བའི་དགེ་བ་བཞག་པ་རེད། རང་བཞིན་མེད་པར་གཏན་ལ་ཕབ་ནས་ཉམས་སུ་བླང་བའི་དགེ་བ་ཟེར། ད་རང་བཞིན་མ་གྲུབ་པ་ཟེར་ན་རང་ལྟ་བ་ཟེར་དེ་ལ་མྱུ་གུ་བོན་ཅན་བདེན་མེད་དེ་བདེན་པར་གྲུབ་པའི་བདེན་པའི་གཅིག་དང་དུ་མ་དང་བྲལ་བའི་ཕྱིར་ཟེར་ན་འགྲིག་རེད། མྱུ་གུ་ཆོས་ཅན་བདེན་མེད་དེ་བདེན་པར་གྲུབ་པའི་བདེན་པའི་གཅིག་དང་དུ་མ་དང་བྲལ་བའི་ཕྱིར་ཟེར། ད་ག་རེ་ཟེར་ན་ལྟ་བ་དེ་བདེན་པར་གྲུབ་དང་གྲུབ་མི་འདུག་དཔེར་ན་ང་ཚོ་གང་ཟག་འདྲ་བོ་ཟེར་ན་གང་ཟག་དེ་བདེན་པར་གྲུབ་དེ་ཡོད་རེད་གྲུབ་ཡོད་མ་རེད། ང་ཟེར་མཁན་དེ་ཡོད་རེད་བ་ཟེར་གོ་རེད་བ། ང་ཟེར་མཁན་དེ་ཡོད་རེད་ད། ཡིན་ནའང་སོ་སོ་མགོ་སྤྱི་གཙུག་ནས་རྐང་པའི་མཐིལ་བར་དུ་ང་ཟེར་མཁན་དེ་ཅིག་མི་ལ་ཡག་པོ་བྱས་ན་ང་ལ་ཡག་པོ་བྱས་སོང་ཟེར་ནས་ཅིག་སྡུག་ཅག་འཁྲུག་པ་བྱས་ན་ང་ལ་ཅིག་ལབ་སོང་ཟེར་ཏེ་ང་ཟེར་མཁན་དེ་ལམ་སང་ཅིག་སེམས་པ་གཏིང་གཏིང་ཟེར་ནག་ལྷོང་སྐྱེ་བཞིན་ཡོད་རེད་བ། རང་གཞན་ཐམས་ཅད་ལ། འདི་དེ་ཁ་ནང་དུ་བསྐོར་ནས་མགོ་སྤྱི་གཙུག་ནས་རྐང་པའི་མཐིལ་བར་དུ་ཅིག་བཙལ་གྱི་རེད་ཟེར་ན་ག་བ་གནས་དེ་འདུག་ཟེར་ཁོ་དེ། བཟོ་ལྟ་ག་འདྲ་ཞིག་འདུག་ག་བ་གནས་འདུག་མགོ་སྤྱི་གཙུག་གནས་འདུག་སྙིང་གི་སྒང་གནས་འདུག་སྙིང་སྒང་ལ་སྙིང་མདུང་དུང་སྒང་སྙིང་གི་དཀྱིལ་ལ་གནས་འདུག་སྙིང་གི་འོག་ལ་གནས་འདུག་གི་བཟོ་ལྟ་སྙིང་གི་ག་བ་ར་ཅིག་གནས་འདུག་གནས་མཁན་དེ་ག་འདྲ་ཞིག་འདུག་མགོ་སྤྱི་གཙུག་ནས་རྐང་པའི་མཐིལ་བར་དུ་བཙལ་ནས་གལ་སྲིད་རྙེད་དེ་ཆོག་ཞིག་ཡོད་ན། གལ་སྲིད་བཏགས་དོན་བཙལ་ནས་རྙེད་ཅིག་ཅིག་ཡོད་ན། བདག་ཏུ་གྲུབ་པ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཟེར་ན་གང་ཟག་རང་རྐྱ་ཐུབ་པ་ཟེར་ན་རང་རྐྱ་ཐུབ་པ་ཞིག་རྒྱུ་དང་རྐྱེན་ལ་མ་ལྟོས་པ་རྫས་ཡོད་དུ་གྲུབ་པ་ཞིག་རྙེད་རྒྱུ་ཞིག་ཡོད་རེད། འདི་དེ་ཡོད་མ་རེད། འདི་མེད་པའི་རྒྱུ་མཚན་ལ་གང་ཟག་བདག་མེད་ཟེར་གི་རེད། གང་ཟག་དེ་བདག་ཏུ་གྲུབ་ཡོད་མ་རེད། དཔེ་འདི་ནང་ལྟར་དུ་ག་རེ་འདུག་ཟེར་ན། ད་ང་ཟེར་ཏེ་ང་ལ་ཅིག་ལབ་སོང་ན་ང་ཁོ་རང་ག་རེ་ཟེར་ན་ང་ཁོ་རང་དེ་གདགས་གཞི་ཕུང་པོ་གཞན་མ་ལྔ་ཡི་ཚོགས་པར་བཏགས་པའི་སྐྱེས་བུ་ཞིག་རེད་དེ་བ་རེད། གདགས་གཞི་ཕུང་པོའམ་གཞན་ལྔ་ཟེར་ན་འདི་ག་རེ་འདུག་ཟེར་ན་གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་འདུ་བྱེད་ཕུང་པོ་འདུ་བྱེད་ཕུང་པོ་རྣམ་པར་ཤེས་པའི་ཕུང་པོ་ཟེར་བ་རེད། གདགས་གཞི་ཕུང་པོ་བཞིའམ་ལྔ་ཡི་ཚོགས་པ་ལ་ཟེར་བཞི་ལབ་དགོས་ཏེ་གདམ་ག་བཏང་དགོས་ཏེ་རྒྱུ་མཚན་ག་རེ་ཟེར་ན་གཟུགས་མེད་པ་ལ་གཟུགས་ཡོད་མ་རེད། ཡིད་གཟུགས་མ་གཏོགས་གཟུགས་མེད་དུས་གཟུགས་མེད་པ་དེ་ཚུར་བསྡུས་ཡོང་དུས་ག་རེ་འདུག་ཟེར་ན། གདགས་གཞི་ཕུང་པོ་བཞིའམ་ལྔ་ཡི་ཚོགས་པ་ཟེར་ཏེ་ང་དེ་ང་ལབ་ས་དེ་འདི་ལྔ་དེ་ལ་གདགས་གཞི་ཕུང་པོ་བཞིའམ་ལྔ་ཡི་ཚོགས་པ་ལ་བཏགས་པའི་ཅིག་རེད་མ་གཏོགས་ཁོ་ལ་མ་བཏགས་པ་ཞིག་ཡོད་མ་རེད། འདི་བྱེད་དུས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་མ་གྲུབ་པ་དེ་ག་རེ་ཁོ་ལ་གང་ཟག་གི་བདག་མེད་བཞག་པ་རེད། འདི་ནང་བཞིན་གྱི་གཟུགས་ཀ་བ་རེད། བུམ་པ་རེད། ཅིག་ག་རེ་འདི་མ་གྲུབ་པའི་བཏགས་དོན་བཙལ་ནས་མ་རྙེད་པ་དེ་ཁོའི་སྟེང་གི་སྟོང་ཉིད་དེ་བཞག་གི་རེད། ཁོའི་གནས་ལུགས་དེ་བཞག་གི་རེད། ཀ་བ་ལས་ལོགས་སུ་ཕྱེ་འོག་ཏུ་ཀ་བའི་སྟེང་གི་གནས་ལུགས་ཟེར་འདི་བཞག་གཏོང་ས་གལ་ཡོད་མ་རེད། ཀ་བའི་སྟེང་གི་གནས་ལུགས་ལས་ལོགས་སུ་ཕྱེ་འོག་ཏུ་ཀ་བ་ཟེར་འདི་བཞག་ཡོད་ཟེར་ན་ཡོད་མ་རེད། ག་རེ་ཟེར་ན་སྟོང་ཉིད་དང་སྟོང་གཞི་བོན་ཅན་གཉིས་ཀྱི་ཁོ་གཉིས་འདི་ངོ་བོ་གཅིག་ལ་ལྡོག་པ་ཐ་དད་པ་རེད། ཆུ་དང་རླན་པ་མེ་དང་ཚ་བ་ནང་བཞིན་བྱས་ནས། འོ་དེ་ལ་ག་རེ་ཟེར་ན་ལྟ་བ་ཟེར་བ་རེད། ད་འདི་ག་རེ་ཟེར་ད་འདི་སྒོམ་པར་བྱེད་པ་ལ་ག་རེ་བྱེད་པ་ཟེར་ན་རང་བཞིན་མེད་པ་གཏན་ལ་ཕབ་ནས་སྒོམ་དགོས་རེད། ད་འདི་གཞི་བཞག་བྱེད་དུས་ག་རེ་ཟེར་ན་ཕར་ཕྱིན་ཐེག་པའི་ལུགས་དེ་གཞི་བཞག་བྱས་ནས་རང་བཞིན་མེད་པ་གཏན་ལ་ཕབ་ནས་ཟེར་ཉམས་སུ་བླང་བའི་དགེ་བ་དེ་ལ་ག་རེ་ཟེར་ན་ལྟ་བ་ཡས་ཕུབ་ཟེར་ལས་ཀྱི་མཚན་ཉིད་རེད་ཟེར། ལྟ་བ་ཡས་ཕུབ་ཟེར་ཏེ་རང་བཞིན་མེད་པའི་ཐེག་པ་གི་ལྟ་བ་དེ་གཏན་ལ་ཕབ་དགོས་རེད་ཟེར་གོ། འདི་སྒོམ་དགོས་རེད་ཟེར་ཞེས་པ་རེད། ལྟ་བ་ཡས་ཕུབ་ཅིག་སྤྱོད་པ་ནི་མས་གཟིར་ཅིག་ཟེར་བ་རེད། ད་སྤྱོད་པ་ཟེར་ཏེ་ལྟ་བ་གང་ཚེ་སོ་སོའི་རྒྱུད་ལ་སྐྱེས་ཏེ་ཡོད་ན་སྤྱོད་པ་དེ་མར་རིམ་པས་བྱས་ནས་ཡར་སྐྱེ་དགོས་རེད་ཟེར། ཕྲ་ཞིང་ཕྲ་བ་ནས་སྤང་བྱ་ཡིན་ན་ཕྲ་ཞིང་ཕྲ་བ་ནས་སྤང་ཅིག་བླང་བྱ་ཞིག་ཡིན་ན་ཕྲ་ཞིང་ཕྲ་བ་ནས་བླང་དགོས་རེད་ཟེར་གོ། ལྟ་བ་སོ་སོའི་རྒྱུད་ལ་དེ་འདྲའི་ལྡན་ཏེ་ཡོད་ན་ལྟ་བ་མཐོན་པོ་རེད་ཟེར་ན་ཁོ་གང་བྱུང་མང་བྱུང་འཆལ་སྤྱོད་བྱས་ཡོད་མ་རེད་ཟེར་ཞེས་རེད། བག་མེད་ཀྱི་སྤྱོད་པ་བྱས་ཡོད་མ་རེད་ཟེར་གོ། འདི་ཡིན་དགོས་རྒྱུ་མཚན་ག་རེ་ཟེར་བ་ཟེར་ན། ལས་འབྲས་ལ་ཡིད་ཆེས་པའི་སྟོབས་ཀྱིས་བླང་དོར་ལ་འཇུག་པའི་དགེ་བ་ཟེར་བ་རེད། ལས་འབྲས་ལ་ཡིད་ཆེས་པའི་སྟོབས་ཀྱིས། སྤྱོད་པ་མས་གཟིར་དུས་ག་ལས་འབྲས་ལ་ཡིད་ཆེས་དགོས་རེད་ཟེར། ལས་འབྲས་ལ་ཡིད་ཆེས་དུས་ག་འདྲ་ཟེར་ན་ལས་དགེ་བ་བྱས་པ་ལ་འབྲས་བུ་བདེ་བ་དང་། ལས་སྡུག་བསྔལ་ལ་འབྲས་བུ། ལས་སྡུག་བསྔལ་ལ་བྱས་པའི་འབྲས་བུ་སྡུག་བསྔལ་ལ། དེ་ཁྱོད་ཚོ་ལབ་དགོས་རེད། སྔ་མ་གང་བྱས་ད་ལྟའི་ལུས་ལ་ལྟོས་ཟེར་གི་རེད་བ། འཇིག་རྟེན་པ་ལབ་གི་རེད་བ། ཕྱི་མ་གར་འགྲོ་ད་ལྟའི་ལས་ལ་ལྟོས་ཟེར་གི་རེད་བ། རེད་བ། སྔ་མ་སོ་སོ་གི་སྐྱེ་བ་སྔ་མ་དེ་ག་རེ་བྱེད་འདུག་དང་བྱེད་མི་འདུག་དེ་ད་ལྟའི་ལུས་པོ་དེ་ལ་ལྟ་ན་ཧ་གོ་གི་རེད། རེད་བ། ག་འདྲ་ཅིག་དབང་པོ་སྒོ་ལྔ་མ་ཚང་བ་ཅིག་ཅིག་སྐྱོན་ཅན་ལ་སོགས་པ་དང་། ཅིག་སོ་སོ་གི་སློབ་སྦྱོང་བྱེད་དགོས་བསམ་ན་ཅིག་འདི་བར་ཆད་ཡོང་བ་ལ་སོགས་པ་དང་། དེ་ནས་ཡང་བྱེད་དགོས་བསམ་པའི་འདི་ཡོད་ན་ཅིག་དགེ་བའི་བཤེས་གཉེན་ལ་སོགས་མི་འཛོམས་པ་དང་། ཅིག་ཐབས་སྣ་མིན་སྣ་ཚོགས་མ་འཛོམས་ནས་དཀའ་ངལ་འཕྲད་དེ། དེ་ཐམས་ཅད་དེ་ག་རེ་བྱས་སོ་སོ་སྐྱེ་བ་སྔ་མ་གི་སོ་སོ་ཚོགས་མ་བསགས་པའི་འདི་ལ་བརྟེན་ནས་འདི་ག་ཚོད་ཁོ་ནས་རྐྱེན་འདྲ་བོ་དེ་འཕྲད་ཡོང་དགོས་རེད། ཕྱི་མ་གར་འགྲོ་ད་ལྟའི་ལས་ལ་ལྟོས། ཕྱི་མ་སྐྱེ་བ་ག་བ་བླང་གི་འདུག་དང་བླང་གི་མི་འདུག་དེ་ད་ལྟའི་ལུས་པོ་དེ་ལ་ལྟ་ན་ཧ་གོ་རེད་ཟེར་གོ། ག་རེ་བྱས་པ་ཟེར་ན་ད་ལྟའི་ལུས་པོ་དེ་ང་ཚོ་བྱས་ན་ད་ལྟའི་ལས་དེ་ལ་ལྟ་དུས་ལས་དེ་ལས་ཡག་པོ་ཞིག་བསགས། ཚོགས་ཡག་པོ་ཞིག་བསགས་ཏེ་བྱས་པ་ཟེར་ན་སྐྱེ་བ་ཕྱི་མ་དེ་དེ་ལས་དྲག་ཙམ་ཞིག་སྐྱེ་བ་བླང་དགོས་རེད། ཚེ་འདི་ལ་སྡུག་རུས་ངན་རྫས་བྱས་ནས་ཅིག་འདི་གར་ཁོང་ལ་སྐྱེ་གི་རེད་ཟེར་ན་ཕྱི་མ་དེ་འགྲོ་ས་གཅིག་མ་གཏོགས་ཡོད་མ་རེད། འོ་འདི་ན་ཚོ་འཇིག་རྟེན་པ་གི་འདི་ལབ་དགོས་དང་སྔ་མ་འདི་གང་བྱས་ད་ལྟའི་ལུས་ལ་ལྟོས། ཕྱི་མ་གར་འགྲོ་ད་ལྟའི་ལས་ལ་ལྟོས་ཟེར་འདི་གསུང་དགོས་དང་འདི་ནང་བཞིན་གར་ཚོ་ལས་འབྲས་ལ་ཡིད་ཆེས་པའི་སྟོབས་ཀྱིས་ཟེར། ལས་འབྲས་ལ་ག་རེ་ཡིད་ཆེས་དགོས་ཟེར་ན་ག་རེ་ཡིད་ཆེས་དགོས་ཟེར་ན་ལས་དགེ་བ་ལ་འབྲས་བུ་བདེ་བ་འབྱུང་རྒྱུ་ཡོད་རེད། ལས་མི་དགེ་བ་ལ་འབྲས་བུ་སྡུག་བསྔལ་ལ་འབྱུང་རྒྱུ་ཡོད་རེད། དེ་དང་དངོས་གནས་རེད་དེ་བ་རེད། འདི་མངོན་སུམ་གྱིས་མཐོང་རྒྱུ་ཡོད་རེད། རྗེས་དཔག་གི་ཐོག་ཏུ་ཤིན་ཏུ་ལྐོག་གྱུར་དང་གསུམ་ཡོད་རེད་གོ། མངོན་སུམ་དུ་མཐོང་། མངོན་སུམ་མཐོང་མཐོང་ང་ཚོ་མཐོང་མཐོང་ཧ་རེད། རྗེས་དཔག་གི་རྟགས་ལ་བརྟེན་མཐོང་བ། ཡིད་ཆེས་ཟེར་ནས་ཨོ་ཡིད་ཆེས་བྱེད་ཟེར་ན་གཅིག་འདི་འདྲ་བྱས་ན་འདི་ཡོང་ཐག་ཆོད་ཡོང་གི་རེད་ད་ཟེར་ནས་ཁོ་ཡིད་ཆེས་བྱེད་པ་དེ། འོ་དེ་ལས་འབྲས་ལ་ཡིད་ཆེས་པའི་སྟོབས་ཀྱིས་ཟེར་བླང་དོར་ལ་འཇུག་པ་ཟེར། བླང་རྒྱུ་ག་རེ་བླང་དགོས་རེད་ཟེར་ན་ཡང་དག་པའི་དོན་དེ་ཡར་ཉམས་སུ་བླང་བ་བྱས། དོར་རྒྱུ་དེ་ག་རེ་དོར་དགོས་ཟེར་ན་མི་དགེ་བ་དོར་དགོས་རེད། ག་རེ་དོར་ཟེར་ན། ལུས་ངག་ཡིད་གསུམ་གྱི་མི་དགེ་བ། ལུས་དང་ངག་དང་ཡིད་གསུམ་མི་དགེ་བ། ད་དེ་ནས་ཕར་ཆད་འགྲོ་བར་བྱས་ན་གཅིག་མང་པོ་ཚང་མ་ཚུར་མདོར་བསྡུས་བྱས་ན་ག་རེ་ཟེར་ན་མ་རིག་པའི་ནང་ཚུར་བསྡུས་ན་མ་རིག་པའི་ཀུན་ནས་རྐྱང་རྐྱང་བླང་དགོས་རེད། མ་རིག་པ་དེ་ནས་ཕར་ཆད་འགྲོ་བར་བྱས་ན་ད་མང་པོ་ཞིག་ཆད་འགྲོ་ཡ་ཡོད་རེད། བསགས་ཉོན་དང་ཉེ་ཉོན་དང་འདི་གཞན་འགྱུར་དང་ཟེར་ན་མང་པོ་ཆད་འགྲོ་ཡ་རེད། དེ་ནང་བཞིན་བྱེད་དུས་ག་རེ་ཟེར་ཁོང་འདི་བྱེད་དུས་བླང་དོར་ལ་འཇུག་པའི་དགེ་བ་དེ་ག་རེ་ཟེར་ཁོང་ལ་སྤྱོད་པ་འདི་ག་རེ་ཟེར་འདི་ཟེར་ག་རེ་ཟེར་འདི་སྤྱོད་པ་མེད་གཟིགས་ཤིང་འདི་ག་རེ་ལས་ཀྱི་མཚན་ཉིད་རེད་ཟེར་གོ། ད་འདིར་གཞི། ད་འདི་གི་འདི་འདྲ་བྱས་ན་གཞི་འདྲ་བོ་དེ་ག་རེ་ཟེར་ལབ་རེད། གཞི་དེ་གཞི་སྙིང་རྗེ་ཆེན་པོ་བླང་དགོས་རེད་ཟེར་གོ། སྙིང་རྗེ་དེ་རེད་བ། བོན་པོའི་ལུགས་ལ་ག་རེ་ཟེར་ན་ཐེག་པ་ཆེ་ཆུང་སྙིང་རྗེ་ཡིས་ཟེར་གོ་རེད། ཐེག་པ་ཆེ་བ་དང་ཆུང་བ་ཟེར་རོ། ཉན་ཐོས་ཐེག་པ་དང་རང་རྒྱལ་ཐེག་པ་དེ་ཐེག་པ་དམན་པ་ཟེར་གོ་རོ། ཐེག་ཆེན་ཐེག་པ་ཐེག་པ་ཆེན་པོ་ཟེར་གོ་རོ། ཐེག་པ་ཆེ་ཆུང་སྙིང་རྗེ་ཡིས་གསུང་གོ་རེད། མདོ་ཁོ་རང་ནང་ནས་ཚིག་རེད། ཐེག་པ་ཆེ་ཆུང་སྙིང་རྗེ་ཡིས། ཐེག་པ་ཆེ་ཆུང་སྙིང་རྗེ་ཡིས་ཟེར་ཏེ་སྙིང་རྗེ་དེ་སེམས་ཅན་ཐམས་ཅད་ལ་སྙིང་རྗེ་མེད་མཁན་ཞིག་རྩ་ནས་ཡོད་མ་རེད། དཔེར་ན་སྟག་དང་དོམ་དེ་ཁོ་ཚོའི་རྒྱུད་ལ་སྙིང་རྗེ་ཡོད་རེད་ཟེར་ན་སྙིང་རྗེ་ཡོད་རེད། ཞི་མི་དེ་ཚོའི་རྒྱུད་ལ་སྙིང་རྗེ་ཡོད་ཟེར་ན་སྙིང་རྗེ་ཡོད་རེད། ག་རེ་ཟེར་ན་སོ་སོ་མ་གིས་སོ་སོ་བུ་ལ་བརྩེ་བའི་སྙིང་རྗེ་མེད་མཁན་སུ་གང་ཡོད་མ་རེད། ཡིན་ན་འདི་གི་སྙིང་རྗེ་ཟེར་ཏེ་ག་རེ་བྱ་བ་རེད་ཟེར་ན་གཞན་དོན་ཁུར་བྱེད་ཀྱི་སྙིང་རྗེ། རང་སྡུག་བསྔལ་བྲལ་འདོད་ཀྱི་མ་ཡིན་པ་དང་གཞན་སྡུག་བསྔལ་བྲལ་བར་འདོད་པའི་རིགས་པ། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་གྱུར་ཅིག་བདེ་བ་དང་ལྡན་པར་གྱུར་ཅིག་འདིར་གཞི་སྙིང་རྗེ་ཆེན་པོ་ལོངས་ཤིག་ཟེར་ཏེ། སྙིང་རྗེ་གི་མཚན་ཉིད་དེ་ག་རེ་ཟེར་ན་སྡུག་བསྔལ་འདི་ག་རེ་ཟེར་ན་འགྲོ་བ་སྡུག་བསྔལ་དང་བྲལ་བའི་ཆེད་དུ་ཐབས་ཁྱད་པར་ཅན་ལ་འཇུག་པའི་དགེ་བ་ཟེར་བ་རེད། འགྲོ་བ་ཐམས་ཅད་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་འདོད་པ། འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་འདོད་མཁན་ཤ་སྟག་རེད་དོ། ན་སྡུག་བསྔལ་དང་བྲལ་བར་འདོད་ཐུབ་ཀྱི་ཡོད་རེད་ཟེར་ན་འདོད་མཁན་ཤ་སྟག་རེད། ད་ན་སྡུག་བསྔལ་བྲལ་བར་འདོད་དེ་ལ་ཁོ་རང་གི་ཐབས་འདྲ་བོ་དེ་མ་ཤེས་སོང་སྟེ་སྡུག་བསྔལ་ཕྲ་མོ་དེ་ལ་ང་ཚོ་བདེ་བ་འཛིན་འདུག་ག་ཁོང་ཚོ་འཇིག་རྟེན་པ་དེ་ཚོ། སྡུག་བསྔལ་ཕྲ་མོ་དེ་ལ་བདེ་བ་འཛིན་སྟངས་ག་འདྲ་བྱས་ན་འཛིན་ཚུལ་འདྲ་བོ་དེ་དཔེ་མཚོན་གྱི་རེད་ཅེ་ན། ང་ཚོ་དགུན་ཁ་གནམ་གཤིས་གྲང་ཁ་ཐུག་དེ་ལ་འཛིན་གྲྭ་ནང་ལ་འཛུལ་བསྡད་དུས་གཅིག་དཔེ་གནམ་གཤིས་གྲང་མོ་ཅིག་གཅིག་གྲང་སིལ་སིལ་བྱས་ཕྱི་ལོགས་ཉི་མ་ནང་ལ་འགྲོ་དུས་གཅིག་སྐྱིད་པོ་རེ་བྱེད་དང་ཅིག་གཟུགས་པོ་དེ་ཚོ་ཅིག་ལྷོད་ཤིག་ཤིག་རེ་བྱེད་ཡོང་གི་འདུག་ཨ། འདི་དུས་སྡུག་བསྔལ་ཕྲ་མོ་དེ་འགོ་བཙུགས་ཚར་ཙ་ན་སྡུག་བསྔལ་ཕྲ་མོ་དེ་ལ་སྡུག་བསྔལ་ཕྲ་མོ་རེད་མ་ཤེས་སོང་སྟེ་སྡུག་བསྔལ་ཕྲ་མོ་དེ་ལ་བདེ་བ་འཛིན་འདུག་རང་ཚོ་གིས། ད་ག་རེ་བ་ཅིག་ཏོག་ཙམ་ཡུན་རིང་པོ་འདྲ་བོ་དེ་བཞག་དུས་ག་རེ་བྱེད་དགོས་ཟེར་ན་ཏོག་ཙམ་ཅིག་དེ་ནས་མགོ་ན་མཁན་འདྲ་བོ་ཅིག་གཟུགས་པོ་ཅིག་ཉོབ་མཁན་འདྲ་བོ་ཅིག་ཅིག་གཉིད་ཁུག་མཁན་འདྲ་བོ་ཅིག་ད་དེ་སྡུག་བསྔལ་ཏོག་ཙམ་གཟུགས་པོ་དེ་ལ་ཚོར་བ་ཅིག་རགས་པ་དེ་སྐྱེ་ཡོང་དུས་སྡུག་བསྔལ་དེ་ད་སྡུག་བསྔལ་ཡིན་པ་ཧ་གོ་གི་རེད། ད་ཡང་འདི་གྲིབ་སོའི་ནང་འགྲོ་བར་བྱེད་ན་ཅིག་གཟུགས་པོ་དེ་ཚོ་ཅིག་སྣང་བ་ཚོ་དེ་སང་སང་ཅིག་དཔེ་སྐྱིད་པོ་ཞིག་ཡོང་གི་རེད་གོ། དུས་དུས་ག་རེ་བྱེད་པ་ཟེར་ན་སྡུག་བསྔལ་ཕྲ་མོ་དེ་འགོ་བཙུགས་ས་རེད། སྡུག་བསྔལ་ཕྲ་མོ་དེ་ལ་སྡུག་བསྔལ་ཡིན་པ་མ་ཤེས་སོང་སྟེ་སྡུག་བསྔལ་ཕྲ་མོ་དེ་ལ་བདེ་བ་འཛིན་འདུག་རང་ཚོ་གིས། ཚང་མ་ང་ཚོ་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་མཁན་བདེ་བ་འདོད་མཁན་ཤ་སྟག་དང་རྒྱུ་ཆེན་པོ་འདོད་མཁན་དང་རྒྱུ་འདི་སྤྲང་པོ་བྱེད་མི་འདོད་མཁན་ཤ་སྟག་དང་འགྲོ་བ་སེམས་ཅན་ཐམས་ཅད་མཁས་པ་བྱེད་མཁན་དང་མཁས་པ་མི་བྱེད་མཁན་གླེན་པ་བྱེད་བསྡད་མཁན་ཟེར་མཁན་དེ་མཁན་སུ་གང་ཡོད་མ་རེད། ཚང་མ་ཡིན་གྱི་དེ་འདྲ་རྐྱང་རྐྱང་རེད་དེ་བ་རེད། ཡིན་ན་འདི་ཤེས་ཡག་གི་ཐབས་ཤེས་འདྲ་བོ་དེ་ག་རེ་ཟེར་ན་ཐབས་འདི་ཤེས་ཀྱི་ཡོད་མ་རེད། མ་ཤེས་པའི་རྐྱེན་གྱིས་རེད། འདི་ཡིན་དུས་ག་རེ་ཟེར་བ་ཟེར་ན་འགྲོ་བ་སྡུག་བསྔལ་དང་བྲལ་བའི་ཕྱིར་དུ་ཟེར་ཐབས་ཁྱད་པར་ཅན་ལ་འཇུག་པ་ཟེར། འགྲོ་བ་སྡུག་བསྔལ་དང་བྲལ་དགོས་པ་ཟེར། ག་རེ་སྡུག་བསྔལ་བྲལ་བ་ཟེར་ན་སོ་སོའི་རྒྱུད་ཀྱི་བདག་འཛིན་དང་བདེན་འཛིན། དེ་ཟེར་དུས་ང་ཚོ་སྟོན་པའི་ལས་ནི་སྙིང་རྗེ་ཡིན། སྙིང་རྗེའི་དོན་གྱིས་སེམས་ཅན་དྲངས་ཟེར། སྟོན་པའི་ལས་ནི་སྙིང་རྗེ་རེད་དེ་བ་རེད། སྙིང་རྗེ་གི་དོན་གྱིས་སེམས་ཅན་དྲངས། ག་བ་ལ་དྲང་དགོས་རེད་ཟེར་ན་འཁོར་བའི་སྡུག་བསྔལ་དེ་ལས་ཡར་ཐར་ལམ་ཡར་ཐར་པའི་གནས་སུ་ཡར་དྲང་བར་བྱེད་དགོས་རེད་བ། འདི་མ་གཏོགས་དྲངས་ཟེར་དུས་ག་རེ་དྲང་དགོས་རེད་ཟེར་ན་འཁོར་བའི་སྡུག་བསྔལ་དེ་ལས་ཡར་དྲང་དགོས་རེད། གཞན་ཅིག་དྲང་གཏོང་ས་གང་ཡོད་མ་རེད། འདི་རེད། ད་འདི་ན་ཐབས་ཕ་རོལ་ཏུ་ཕྱིན་པ་10་ལ་སྤྱོད་ཅིག་ཟེར་བ་རེད། ད་ཕར་ཕྱིན་10་དེ་བསྟན་དགོས་རེད། ཐབས་ཕ་རོལ་ཏུ་ཕྱིན་པ་10་ལ་སྤྱོད་ཅིག་ཐབས་ཕ་རོལ་ཏུ་ཕྱིན་པ་10་ལ་སྤྱོད་དེ་ཕར་ཕྱིན་10་དེ་ག་རེ་ཟེར་ན་རང་གཞན་མེད་པར་རྟོགས་པའི་སྒོ་ནས་བླང་དོར་ལ་འཇུག་པའི་དགེ་བ་ཟེར་བ་རེད། ཐབས་ཕ་རོལ་ཏུ་ཕྱིན་པ་10་ལ་སྤྱོད་ཅིག་ཟེར། ཕར་ཕྱིན་10་དེ་ང་ཚོ་གི་མདོ་ཁོ་རང་ནང་ན་ཕར་ཕྱིན་10་རང་ཡོད་རེད། ད་ཁ་ཅིག་གིས་ཕར་ཕྱིན་དྲུག་ཟེར་ཡོད་རེད། ཆོས་ནང་ལ་ཕར་ཕྱིན་དྲུག་ཟེར་ཡོད་རེད། ཕར་ཕྱིན་10་དེ་སུ་མདོར་བསྡུ་ན་ཆོས་ཕྱོགས་ལ་ཕར་ཕྱིན་དྲུག་ནང་སུ་འདུས་ཡོད་རེད་བ། ཕར་ཕྱིན་10་ཟེར་ཡོད་རེད། ང་ཚོ་གི་ཕར་ཕྱིན་མང་ཤོས་ཤོས་10འི་ནང་ལ་མདོ་ཁོ་རང་ནང་ལ་ཕར་ཕྱིན་10་ཟེར་དང་ཡིན་ན་ཕར་ཕྱིན་གྱི་དྲུག་ནང་ལ་བསྡུ་ཆོག་དེ་འདྲ་དཀོན་པོ་རེད་ཟེར། ད་ང་ཚོ་བོན་པོ་ཕྱོགས་ལ་ཡང་ཕར་ཕྱིན་10་རང་བརྩི་གི་འདུག་ཆོས་པ་འདྲ་བ་བྱས་ན་དྲུག་པ་དེ་ལ་ཡེ་ཤེས་བརྩི་གི་རེད། བོན་པོ་འདྲ་བ་བྱས་ན་10་པ་དེ་ལ་ཤེས་རབ་བརྩི་གི་རེད། ཡེ་ཤེས་དེ་བརྩི་གི་མི་འདུག་ཤེས་རབ་དེ་བརྩི་གི་འདུག་ཤེས་རབ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་བརྩིས་བཞག་འདུག་ ཤེས་རབ་ཟེར། བུ་མོ་གི་ཕར་ཕྱིན་10་དེ་ཆོས་མཆོག་ར་ཕར་ཕྱིན་10་དེ་བསྡུས་ན་ཕར་ཕྱིན་དྲུག་གི་ནང་ཚུད་འདུག་ད་ཕར་ཕྱིན་10་དེ་ཚུད་ར། ད་ག་རེ་བྱེད་དགོས་རེད་ཟེར་ན་ད་ཕར་ལ་ཐབས་འདྲ་བོ་དེ་ག་རེ་བྱེད་དགོས་ཟེར་ན་ཕར་ཕྱིན་10་ལ་སྤྱོད་དགོས་རེད། འོ་འདི་གི་སྒོ་ནས་གཞི་དང་ལམ་དང་འབྲས་བུ་དང་ཆ་ཚང་བ་ཅིག་བསྟན་དགོས་རེད། འདི་སྒོ་ནས། ད་འདིའི་སྒོ་ནས་གཞི་དང་ལམ་དང་འབྲས་བུ་དང་ཆ་ཚང་བ་ཅིག་ག་འདྲ་ཅིག་བསྟན་དགོས་རེད་ཟེར་ན། ད་དང་པོ་ལམ་ལ་འཇུག་ཚུལ་ཅིག་ལམ་སྐབས་སུ་ཉམས་སུ་བླང་ཚུལ་ཅིག་གཞི་བདེན་པ་གཉིས། གཞི་དེ་ག་རེ་ཟེར་ན་བདེན་པ་གཉིས་བཞག་བདེན་པ་གཉིས་དེ་ག་རེ་ཟེར་ན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་ན་གཞི་ཐག་རིང་པོ་ཅིག་ལ་རྩ་གཏོང་ས་དང་གལ་ཆེ་ཡོད་རེད་བ་ཟེར་ན་འདི་སྐད་གང་ཡོད་མ་རེད། ཀུན་རྫོབ་བདེན་པ་ཟེར་ན་ནི་མདོར་བསྡུས་ན་མ་གཏོགས་འདི་ཐམས་ཅད་ཀུན་རྫོབ་བདེན་པ་རེད་དོ། འོ་ཚོ་ཐམས་ཅད་ཀུན་རྫོབ་བདེན་པ་རེད་དོ། དོན་དམ་བདེན་པ་ཟེར་ན་ག་རེ་ཟེར་ན་དེའི་སྟེང་གི་གནས་ལུགས་དེ་ལ་དོན་དམ་བདེན་པ་ཟེར་ན་ཆགས་ཡོད་རེད། ཀུན་རྫོབ་བདེན་པ་ལ་ལོགས་སུ་ཕྱེ་བ་དང་དོན་དམ་བདེན་པ་ཟེར་འདི་མཛུབ་བཙུགས་ཀྱི་མེད་པ་དང་དོན་དམ་བདེན་པ་ལ་ལོགས་སུ་ཕྱེ་བ་དང་ཀུན་རྫོབ་བདེན་པ་འདི་རེད་ཟེར་མཛུབ་བཙུགས་གཏོང་ས་གལ་གང་ཡོད་མ་རེད། གཞི་བདེན་པ་གཉིས་ཤིང་། ལམ་ཐབས་ཤེས་ཟུང་འབྲེལ་ཟེར་བ་རེད། ལམ་དེ་ལ་ག་རེ་ཟེར་ན་ལམ་དེ་ལ་ཐབས་དང་ཤེས་རབ་གཉིས་ཡོད་རེད། ཐབས་དེ་ག་རེ་ཟེར་བ་ཟེར་ན། མདོར་བསྡུ་ན་ཐབས་དེ་ཡང་ཕར་ཕྱིན་10་ནང་འདུས་ཡོང་གི་རེད། ཤེས་རབ་དེ་ཡང་ཕར་ཕྱིན་10་ནང་ཕར་ཕྱིན་10་དེ་ནང་ཐབས་དང་ཤེས་རབ་གཉིས་འདུས་ཡོད་རེད། འབྲས་བུ་སྐུ་གཉིས་ཟུང་འཇུག་ཟེར་བ་རེད། འབྲས་བུ་དེ་མཐར་ཐུག་གི་འབྲས་བུ་དེ་ག་རེ་ཟེར་སྐུ་གཉིས་ཡོད་རེད། རང་དོན་དུ་བོན་སྐུ་ཟེར། གཞན་དོན་དུ་གཟུགས་སྐུ་རྣམ་པ་གཉིས་ཟེར་བ་རེད། རང་དོན་དུ་བོན་སྐུ་དེ་ག་རེ་ཟེར་བ་ཟེར་ན་རྣམ་མཁྱེན་དེ་ཉིད་སྟོང་ཉིད་དེ་ལ་བོན་སྐུ་བཞག་དགོས་རེད་བ། ད་ལྟ་ང་ཚོ་སོ་སོའི་སྐྱེ་བོའི་རྒྱུད་ཀྱི་སེམས་ཉིད་གསལ་སྟོང་དབྱེར་མེད་དེ་ལ་དྲི་བཅས་ཀྱི་བོན་དབྱིངས་བཞག་དགོས་རེད་བ། ཆོས་དབྱིངས་ཟེར་ན་རེད། བོན་དབྱིངས་ཟེར་ན་བོན་པོ་གི་བོན་དབྱིངས་ཟེར་རེད། ཆོས་པ་གི་ཆོས་དབྱིངས་ཟེར་རེད། མདོར་བསྡུ་ན་ག་ཚོད་ན་སེམས་ཅན་སོ་སོའི་སྐྱེ་བོའི་རྒྱུད་ཀྱི་སེམས་ཉིད་གསལ་སྟོང་དབྱེར་མེད་དེ་བཞག་དགོས་རེད། སེམས་ཀྱི་སྟེང་སྟོང་ཉིད་དེ། དེ་ལ་རྒྱུ་དུས་ཀྱི་བདེ་བའི་གཤེགས་སྙིང་པོ་ཞེས་པ་རང་བཞིན་གནས་རིགས་ཞེས་ནས་བཞག་དགོས་རེད་བ། རིགས་དེ་ལ་སངས་རྒྱས་ཀྱི་རིགས་བཞག་རེད། སངས་རྒྱས་རིགས་དེ་ལ་རང་བཞིན་གནས་རིགས་ཟེར་དང་རྗེས་འཇུག་རིགས་ཟེར་རིགས་གཉིས་དབྱེ་བ་འབྱེད་རྒྱུ་ཡོད་རེད་བ། འདི་ལ་ག་རེ་ཟེར་བ་ཟེར་ན་རང་བཞིན་གནས་རིགས་བཞག་རེད། སེམས་ཉིད་གསལ་སྟོང་དབྱེར་མེད་དེ་ལ། སོ་སོ་སྐྱེ་འདི་ལམ་ཞུགས་རྒྱུད་ཀྱི་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པ་འདི་ཚོ་ལ་ག་རེ་ཟེར་བ་ཟེར་ན་ད་དེ་རྗེས་འཇུག་གི་རིགས་ཟེར། རྗེས་འཇུག་རིགས་ནི་ལམ་ཞུགས་སོ། རང་བཞིན་རིགས་ནི་འགྲོ་ཀུན་ལ། རྗེས་འཇུག་རིགས་ནི་ལམ་ཞུགས་སོ་ཟེར་བ་རེད། རང་བཞིན་རིགས་ནི་འགྲོ་ཀུན་ལ་ཟེར། རང་བཞིན་གནས་རིགས་དེ་འགྲོ་བ་སེམས་ཅན་ཐམས་ཅད་རྒྱུད་ལ་ཡོད་རེད་ཟེར། རང་བཞིན་རིགས་ནི་འགྲོ་ཀུན་ལ། རྗེས་འཇུག་རིགས་ནི་ལམ་ཞུགས་སོ་ཟེར། རྗེས་འཇུག་རིགས་དེ་ག་རེ་ཟེར་ན་ལམ་ཞུགས་གང་ཟག་རྒྱུད་ལ་ཡོད་རེད། ཚོགས་ལམ་པའི་རྒྱུད་ལ། སྦྱོར་ལམ་པའི་རྒྱུད་ལ། མཐོང་ལམ་པའི་རྒྱུད་ལ། སྒོམ་ལམ་པའི་རྒྱུད་ལ་ཡོད་རེད། རྗེས་འཇུག་རིགས་ནི་ལམ་ཞུགས་སོ་ཟེར། འོ་ད་འདི་བྱེད་དུས་གཞི་བདེན་པ་གཉིས། ལམ་ཐབས་ཤེས་ཟུང་འབྲེལ། འབྲས་བུ་སྐུ་གཉིས་ཟུང་འཇུག་ཟེར་འདི་བཤད་དགོས་རེད། ད་འདི་བྱེད་དུས་གཞི་བདེན་པ་གཉིས་བྱས། གཞི་བདེན་པ་གཉིས་ལ་འཇུག་ཚུལ་གྱི། ལམ་ཐབས་ཤེས་ཟུང་འབྲེལ་འདི་ཉམས་སུ་བླང་ཚུལ་གྱི། མཐར་ཐུག་འབྲས་བུ་སྐུ་གཉིས་ཟུང་འཇུག་ཏུ་ཐོབ་ཚུལ་ད་འདི་བཤད་ཡོད་ཅེས་པ་རེད་ད། ད་འདི་ག་ཚོད་ན་གཞི་བདེན་པ་གཉིས་ཀྱི་གཞི་བཞག་བྱས་ནས། ད་ལམ་ཐབས་ཤེས་ཟུང་འབྲེལ་བྱས་ཏེ་འདི་བྱེད་དུས་ད་རིམ་པས་བྱས་ནས་ད་ལམ་ལ་འཇུག་དགོས་རེད་ད། ད་ལམ་ལ་འཇུག་སྟེ། ཐེག་ཆེན་ཚོགས་ལམ་བྱས། སྦྱོར་ལམ་བྱས། མཐོང་ལམ་བྱས། སྒོམ་ལམ་བྱས། མི་སློབ་ལམ་བྱས་ཏེ་ལམ་ལྔ་ཟེར་བ། ཐར་ལམ་ལྔ་ཟེར་བ། ཐར་ལམ་ཟེར་བ་དེ་ལ། ག་རེ་ལ་ཐར་ཟེར་ན་འཁོར་བ་ལ་ཐར་བྱེད་མའི་རྒྱུ་མཚན་གྱི་ལམ་དེ་ལ་ཐར་ལམ་ཟེར་བཞག་དགོས་རེད་བ་ད། ད་དེ་རེད། འདི་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཚོགས་ལམ་ཟེར། ཚོགས་ལམ་ལབ་པའི་རྒྱུ་མཚན་ག་རེ་ཟེར་ན་དང་པོ་ཚོགས་འདི་ཟེར། བསྐལ་པ་གྲངས་མེད་གསུམ་དུ་ཚོགས་གཉིས་བསགས། ཐམས་ཅད་མཁྱེན་གྱུར་སྟོན་པ་བླ་ན་མེད་ཟེར། བསྐལ་པ་གྲངས་མེད་གསུམ་དུ་ཚོགས་གཉིས་བསགས། ཐམས་ཅད་མཁྱེན་གྱུར་སྟོན་པ་བླ་ན་མེད། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། གྲངས་མེད་གསུམ་དུ་སྒྲིབ་པ་སྦྱངས། མཐར་ཐུག་མངོན་པར་རྫོགས་པའི་སངས་རྒྱས་ནས་ཟེར་བ་རེད། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཏེ་ག་འདྲ་ཅན་ཚོགས་བསགས་རེད་ཟེར། གྲངས་མེད་གསུམ་དེ་ག་རེ་ཟེར་ན་གྲངས་མེད་གསུམ་གྱི་རིང་ལ་རྒྱུ་བསོད་ནམས་ཀྱི་ཚོགས་དང་འབྲས་བུ་ཡེ་ཤེས་ཚོགས་གཉིས་བསགས་རེད་ཟེར་གོ། འདི་དེ་ཚུར་རྒྱུ་བསོད་ནམས་ཀྱི་ཚོགས་དང་འབྲས་བུ་ཡེ་ཤེས་ཚོགས་གཉིས་ཚུར་མདོར་བསྡུ་ན་ག་རེ་ཟེར་ན་ཕར་ཕྱིན་10་ནང་ཚུར་བསྡུ་དགོས་རེད། ཚུར་གཏོང་དགོས་རེད། ད་ག་རེ་ཟེར་ན་བསྐལ་པ་གྲངས་མེད་གསུམ་དེ་རྩི་སྟངས་འདྲ་བོ་དེ་ག་འདྲར་བརྩི་གི་རེད་ཟེར་ན་བསྐལ་པ་གྲངས་མེད་གསུམ་དེ་ལམ་ལྔ་ཡོད་རེད་བ། ཐེག་ཆེན་ཚོགས་ལམ། ཐེག་ཆེན་སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་ཟེར་ནས་ལྔ་ཡོད་རེད། ཐེག་ཆེན་ཚོགས་ལམ་ནས་ཐེག་ཆེན་མཐོང་ལམ་བར་དུ་བསྐལ་པ་གྲངས་མེད་གཅིག་བརྩི་དགོས་རེད། བསྐལ་པ་གྲངས་མེད་གསུམ་ཟེར་ཏེ། ཐེག་ཆེན་མཐོང་ལམ་ནས་ས་བརྒྱད་པ་ཟེར་བ་རེད། མ་དག་ས་བདུན་ཟེར་རེད། ས་བརྒྱད་པ་ཟེར། མ་དག་ས་བདུན་བར་དུ་གྲངས་མེད་གཅིག་བརྩི་དགོས་རེད། ས་བརྒྱད་པ་དགུ་པ་10་པ་གསུམ་འདི་ལ་འདི་གྲངས་མེད་གཅིག་ཟེར་ཏེ་འདི་ག་རེ་གྲངས་མེད་གཅིག་ཟེར་ཏེ་བསྐལ་པ་གྲངས་མེད་གསུམ་ཟེར་འདི་བརྩི་དགོས་རེད། ད་འདི་ས་དེ་ཕྱེ་འགྲོ་ཚུལ་དེ་ག་འདྲ་བྱས་ནས་ཕྱེ་ཡོང་དགོས་ཟེར་ན་རིམ་པ་བྱས་ནས་ཞུ་དགོས་རེད་ཟེར་ན་ད་དང་པོ་ཐེག་ཆེན་ཚོགས་ལམ་ཟེར་རེད། ཚོགས་ལམ་ཟེར་དགོས་རེད། ཚོགས་ཟེར་དེ་ག་རེ་ཟེར་ན་བསྐལ་པ་གྲངས་མེད་གསུམ་ནང་ཚོགས་དང་པོ་རུ་བསགས་པའི་རྒྱུ་མཚན་ལ་བརྟེན་ནས་ཚོགས་ལམ་ཟེར། ཚོགས་ཀྱི་ལམ་ཟེར། ཚོགས་དང་པོ་རུ་བསགས་པའི་རྒྱུ་མཚན་ལ་བརྟེན་ནས་ཚོགས་ཀྱི་ལམ་ཟེར་བཞག་པ་རེད། འདི་གི་སྔོན་དུ་ག་རེ་ཟེར་ན་ཚོགས་ལམ་གྱི་སྔོན་དུ་ག་རེ་སྔོན་དུ་འགྲོ་དགོས་ཟེར་ན་རྒྱུ་འབྲས་མན་ངག་བདུན་སྔོན་དུ་འགྲོ་དགོས་རེད། མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་བྱམས་པ། སྙིང་རྗེ་ཆེན་པོ། དྲུག་པ་ལྷག་བསམ། དེ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་པ་དང་ཐེག་ཆེན་ཚོགས་ལམ་ཆུང་ངུ་རྒྱུད་ལ་སྐྱེས་པ་གཉིས་དུས་མཉམ་རེད་དེ་བ་རེད། ད་འདི་ང་ཚོ་མར་ཤེས་པ་དེ་སྔོན་དུ་འགྲོ་དགོས་རེད། མར་ཤེས་དེ་ག་འདྲ་བྱས་ནས་མར་ཤེས་དགོས་ཟེར་ན་སེམས་ཅན་ཐམས་ཅད་སོ་སོ་གི་ཕ་མ་གཅིག་པ་དང་མ་མ་གཅིག་པ་གཅིག་ཀྱང་མེད་ཟེར་གོ། ཕ་བྱེད་མྱོང་ཟེར། ཡང་འདི་ཚེ་འདིའི་ཕ་དང་འདི་ཚེ་འདིའི་མ་རེད་ད་གཞན་གྱི་ཕ་བྱེད་མྱོང་ཟེར། མ་ཡང་བྱེད་མྱོང་ཟེར་རོ། ག་རེ་ཟེར་བ་ཟེར་ན་ང་ཚོ་འཁོར་བ་ལ་ཐོག་མ་ཡོད་མ་རེད་བ། འཁོར་བ་ལ་ཐོག་མ་མེད་དེ་དཔེ་འདི་འདྲ་བཞག་རེད། རྡོ་ནག་པོ་10་ཡོད་ཅེས་རྡོ་ནག་པོ་10་ནང་རྡོ་དཀར་པོ་གཅིག་བཞག་གི་རེད་ཟེར་ན་འདུག་ཅེ་ན་དཀྲུག་ཐེབས་ཀྱི་རེད་ཟེར་ན་རྡོ་དཀར་པོ་གཅིག་དེ་རྡོ་ནག་པོ་10་དེ་ལ་རྩ་འདི་ཉི་མ་གཅིག་མ་ཐོན་ན་ཉི་མ་གཅིག་ཐུག་འགྲོ་གི་རེད། ཁོ་དཀྲུག་ཐེབས་དུས། འདུག་ཅེ་ན་དཀྲུག་ཐེབས་ཀྱི་རེད་ཟེར་ན་ཕུ་རུ་ནང་བཞིན་བླུགས་ནས་དཀྲུག་ཐེབས་ཀྱི་རེད་ཟེར་ན་ཉི་མ་གཅིག་མ་ཐོན་གཅིག་ཐུག་འགྲོ་གི་རེད། འོ་འདི་ནང་བཞིན་བྱས་ཏེ་ང་ཚོ་གི་འཁོར་བ་ལ་ཐོག་མ་ཡོད་མ་རེད། འཁོར་བ་ཐོག་མ་མེད་པ་ནས། མིང་དང་གཟུགས་ལ་བརྟེན་པ་དེ། མ་རིག་མུན་པའི་ཀློང་དཀྱིལ་ནས་ཟེར་གསུངས་པ་རེད། འཁོར་བ་ཐོག་མ་མེད་པ་ནས་ཟེར། འཁོར་བ་ཟེར་ན་ཐོག་མ་ཡོད་མ་རེད་ཟེར། གལ་སྲིད་ཁ་ཅིག་འཁོར་བ་ཐོག་མ་ཡོད་རེད་ཟེར་བཤད་མཁན་དེ་འདྲ་ཡོད་རེད། བོན་པོ་ཁོ་རང་ནང་ལ་ཡོད་རེད། འཁོར་བ་ཐོག་མ་ཡོད་པ་ནང་ལ་དགག་ཐུབ་ཀྱི་དེ་འདྲ་ཡོད་རེད། གལ་སྲིད་འཁོར་བ་ཐོག་མ་ཡོད་ན་འདི་འཁོར་བ་ཐོག་འདི་ཁོ་གྲུབ་བྱེད་ཀྱི་ལས་ཉོན་གྱི་རྒྱུ་ཅིག་སྔོན་དུ་སོང་ཡོད་རེད་ཡོད་མ་རེད་ཟེར་གྲུབ་དགོས་རེད། གལ་སྲིད་ཁོ་གྲུབ་བྱེད་ལས་ཉོན་གྱི་རྒྱུ་ཅིག་སྔོན་དུ་སོང་ཡོད་ན། འདི་རྒྱུ་དེ་ག་རེ་ཟེར་གྲུབ་རེད་ཟེར་གོ། ད་འདི་བྱས་ནས་ད་དུས་རྒྱུན་ང་ཚོ་བཤད་དུས་ག་རེ་ཟེར། བྱ་ཐིག་དང་གོང་བ་གཉིས་ནང་བཞིན། བྱ་ཐིག་ལ་ལྟོས་ན་གོང་བ་བྱུང་ན་གོང་བ་ལྟོས་ན་བྱ་ཐིག་རེད། ཁོ་སུ་སྔོན་གྲུབ་དེ་རེད་ཟེར་གོ། ད་འདི་ཚུར་རང་ལུགས་ཚུར་ཁྱེད་རང་ག་རེ་ལབ་དགོས་ཟེར་ན། རང་རྒྱུ་དང་རང་འབྲས་ཟེར་ནས་བྱ་དགོས་རེད་བ། རེད་བ། རང་གི་རྒྱུ་དང་རང་གི་འབྲས་བུ་མ་ཟད་ཅི་ན་རྒྱུ་ཡིན་ན་འབྲས་བུ་མི་ཁྱབ། འབྲས་བུ་ཡིན་ན་རྒྱུ་མི་ཁྱབ་རེད་བ། རང་གི་རྒྱུ་དང་རང་གི་འབྲས་བུ་ཟེར་ནས། འབྱུང་ས་གི་འབྲས་བུ་དེ་ཡིན་ན་འབྱུང་ས་གི་འདི་གར་ཁོ་ན་འབྱུང་མཁན་གྱི་འབྲས་བུ་དེ་ཡིན་ན་འབྱུང་ས་དེ་རྒྱུ་དེ་གི་སྔོན་དུ་མ་གྲུབ་པའི་ཁྱབ་རེད། ཁོ་ཕྱིས་སུ་གྲུབ་དགོས་རེད་བ། སྐད་ཅིག་དང་པོ་དང་གཉིས་པ་འདྲ་བར་བྱས་ན་སྐད་ཅིག་གཉིས་པ་དེ་འབྲས་བུ་བཞག་རེད། སྐད་ཅིག་དང་པོ་དེ་རྒྱུ་བཞག་དགོས་རེད་བ། སྐད་ཅིག་གཉིས་པ་དེ་སྐད་ཅིག་དང་པོ་སྔོན་ལ་གྲུབ་ཐུབ་ཡོད་རེད་ཡོད་མ་རེད་ཟེར་ན་ཡོད་མ་རེད་བ། སྤྱིར་བཏང་གི་བྱ་ཐིག་དང་གོང་བ་གཉིས་དེ་གོང་བ་སྔོན་ལ་གོང་བ་དེ་ག་རེ་བྱུང་ན་བྱ་ཐིག་ལ་བྱུང་རེད། བྱ་ཐིག་གི་གོང་བ་བྱུང་གོང་བ་ལ་བྱུང་། གོང་བ་དེ་ག་རེ་བྱུང་ན་ཁོ་ཡང་སྐོར་ར་སྐོར་ར་འཁོར་བསྡད་ཀྱི་རེད། ག་རེ་ཟེར་ན་རང་རྒྱུ་དང་རང་འབྲས་ཟེར་ན་རང་བྱ་རེད་ཟེར་བའི་དུས་ལ་གོང་བ་དེ་སྔོན་ལ་གྲུབ་བསྡད་ཀྱི་རེད་ཟེར་ན་ཁོ་གི་དེ་ལ་ཕྱིས་སུ་བྱུང་བའི་འབྲས་བུ་དེ་འདི་གོང་བ་འདི་སྔོན་ལ་གྲུབ་བསྡད་རེད་ཟེར་ན་འདི་སྔོན་ལ་མ་གྲུབ་བསྡད་སྤྱིར་བཏང་གོང་བ་སྔོན་ལ་གྲུབ་བསྡད་རེད་ཁོ། གོང་བ་འདིའི་སྔོན་ལ་གོང་བ་གྲུབ་བསྡད་རེད་ཟེར་ན་འདི་གྲུབ་ཡོད་མ་རེད། རང་རྒྱུ་དང་རང་འབྲས་ཟེར་ན་འཆར་གོ་རེད་བ་དེ་ལ། སྤྱིར་བཏང་གི་རྒྱུ་དང་འབྲས་བུ་གཉིས་དོན་གཅིག་རེད། རྒྱུ་ཡིན་ན་འབྲས་བུ་མི་ཁྱབ། འབྲས་བུ་ཡིན་ན་རྒྱུ་མི་ཁྱབ་རེད། རང་གི་རྒྱུ་དང་རང་གི་འབྲས་བུ་གཉིས་དོན་གཅིག་མ་རེད། ག་རེ་ཟེར་ན་རང་གི་འབྲས་བུ་གྲུབ་པའི་ཚེ་ན་རང་གི་རྒྱུ་དེ་འགག་དགོས་རེད། རང་གི་རྒྱུ་དེ་འགག་པའི་ཚེ་ན་རང་གི་རྒྱུ་དེ་ཡོད་པའི་ཚེ་ན་རང་གི་འབྲས་བུ་དེ་མ་འོངས་པ་ཡིན་དགོས་རེད། མ་གྲུབ་པ་གྲུབ་པ་ཞིག་ཡིན་དགོས་རེད། འོ་འདི་ལ་རང་རྒྱུ་དང་རང་འབྲས་ཟེར། འདི་ཡིན་དུས་སེམས་ཅན་ཐམས་ཅད་མ་རུ་ཤེས་དགོས་རྒྱུ་མཚན་འོ་འདི་ཟེར་བ་འདི་ལ་ག་རེ་ཟེར་ན་འཁོར་བ་ལ་ཐོག་མ་ཡོད་མ་རེད། འཁོར་བ་ལ་ཐོག་མ་མེད་ཚར་བའི་རྗེས་སུ་དེ་ལ་སེམས་ཅན་ཐམས་ཅད་སོ་སོ་གི་ཕ་ཡང་བྱེད་མྱོང་ཟེར། མ་ཡང་བྱེད་མྱོང་། སོ་སོ་སྤུན་ཡང་བྱེད་མྱོང་། ཆ་ཚང་བྱེད་མྱོང་ཟེར། སོ་སོ་གི་བྱེད་མྱོང་ཟེར། ཚེ་འདི་ལ་བྱེད་མྱོང་ཟེར། ཚེ་འདི་ལ་སོ་སོ་འདི་སྐྱེ་ཡས་ཀྱི་ཕ་དང་མ་གཉིས་འདི་རེད་དེ་བ་རེད། ཕ་བྱེད་མྱོང་རེད། མ་བྱེད་མྱོང་ཟེར། ཁ་ལག་ཟ་མྱོང་ན་ཁ་ལག་ད་ལྟ་ཟ་བའི་ཁྱད་པར་ཡོད་མ་རེད་བ། ཁ་ལག་ཟ་མྱོང་རེད་བ། ཁྱེད་ཚོ་ཉལ་མྱོང་བས་ཟེར་ན་ཉལ་མྱོང་ཟེར་རེད་བ། མདང་དགོང་རང་ཉལ་རེད་བ། ཉལ་ན་ཡིན་གཅིག་མིན་གཅིག་ད་ལྟ་ཉལ་དགོས་མ་རེད་བ། འོ་འདི་ནང་བཞིན་གྱི་ད་ལྟ་ཡང་ཟེར་བྱེད་མྱོང་ཟེར་དེ་ད་ལྟ་བྱེད་རེད། ད་ལྟ་ངའི་པ་དང་ཨ་མ་དང་ངའི་སྤུན་ཀྱག་དེ་ཚོ་ག་རེ་ངའི་ཨ་ཕ་རེད་ཟེར་ལབ་དགོས་རེད་བ། ཡང་འདི་ད་ལྟ་དོགས་གཅོད་བྱེད་ཡོད་ཟེར། འོ་དེ་རེད། མ་ཤེས་ཟེར། ད་མ་ཤེས་ཟེར། ད་མ་དེ་གི་ཆ་བཞག་ཟེར་ན་ཟླ་དགུ་ངོ་བཅུ་དེ་ལུས་ལ་ཁུར་ནས་ད་འོ་ན་ག་ད་འདི་གི་འདི་འདྲ་འདི་བྱེད་ཟེར་ན་ད་འདི་གི་དྲིན་དེ་གསབ་དགོས་གོ་རེད་ད། སོ་སོ་གི་ཕ་མ་གི་སོ་སོ་བུ་དེ་ལ་ག་འདྲ་བརྩེ་བ་ཞིག་བྱེད་ཀྱི་འདུག་ག་འདྲ་བྱེད་འདུག་ག་འདྲ་བརྩེ་བ་འདྲ་བོ་བྱེད་སྟངས་འདྲ་བོ་དེ་ལ་དངོས་གནས་དྲང་གནས་པ་ཨ་མ་ཁོ་རང་གྲོད་པ་ལྟོགས་བསྡད་ན་སྤུ་གུ་དེ་གྲོད་པ་ལྟོགས་དགོས་ཡོད་ཀྱི་རེད། རེད་བ། ཅིག་སོ་སོ་འགྲངས་ཀྱི་ཡོད་ན་སོ་སོ་འགྲངས་ན་འགྲངས་སྤུ་གུ་དེ་འགྲངས་ཀྱི་ཡོད་ཀྱི་རེད། སོ་སོ་ན་ན་ད་ལྟ་སྤུ་གུ་དེ་ན་ན་ལྕགས་སྲུང་དགོས་འདུག་ཟེར་ནས་སྤུ་གུ་དེ་སྙིང་རྗེ་ཤ་ཚ་ཟེར་ནས་སོ་སོ་ལས་སྤུ་གུ་དེ་རྩ་ཆེ་བ་བརྩི་གི་ཡོད་རེད་བ། འོ་དེ་གི་མ་ཤེས་ན་ག་རེ་ཟེར་ན་དྲིན་དྲན་དགོས། ད་དངོས་གནས་དྲང་དེ་འདྲ་ཅིག་ཤེས་བྱ་ཆོག་དངོས་གནས་སོ་སོ་ཆུང་ཆུང་སྐབས་སུ་ནས་ཡར་གསོས་ཏེ་དེ་འདྲ་ཅིག་ག་ན་གསོས་ཡོད་རེད་ཟེར་ན་ད་དྲིན་དྲན་པ་ཟེར་བ་རེད། དྲིན་དྲན་པ་ཙམ་གྱིས་ཕན་ཐོགས་དགོས་པ་མ་རེད། དྲིན་དེ་དྲན་ཏེ་དྲིན་དེ་གསབ་དགོས་རེད་ཡ་ད། དྲིན་དྲན་པ་ཙམ་གྱིས་ཕན་ཐོགས་པ་དྲིན་ལན་དེ་ཡ་གསབ་དགོས་རེད། དྲིན་ལན་དེ་གསབ་པར་བྱེད་པ་དེ་ལ་པ་ཨ་མ་དེ་ཚོ་དྲིན་ལན་གསབ་དགོས་ཡོད་ད་ཟེར་ན་སུམ་ཅུ་རྩ་གསུམ་གྱི་ལྷ་ཡི་གནས་སུ་བསྐྱལ་བཞག་ནའང་ཕན་ཐོགས་ཡོད་རེད་ཟེར་ན་ཕན་ཐོགས་ཡོད་མ་རེད། ཁྱོད་ཚོ་ལ་དྲིན་ལན་གསབ་དགོས་འདུག་ཟེར་ཏེ་དངོས་གནས་དྲང་གསེར་ལུང་ཁུག་ཙམ་ཅིག་སྤྲད་བཞག་ནའང་པ་ཨ་མ་དེ་ལ་ཕན་ཐོགས་ཡོད་རེད་ཟེར་ན་ཕན་ཐོགས་ཡོད་མ་རེད། གསེར་ལུང་ཁུག་ཙམ་ཅིག་སྤྲད་བཞག་ག་ཟེར་ན་ག་རེ་ཟེར་ན་ཁོ་ལ་དོ་ར་དེ་རྐྱང་གི་སྡུག་བསྔལ་དེ་ཆེ་རུ་མ་གཏོགས་སྡུག་བསྔལ་དེ་བྲལ་འགྲོ་ཡ་ཅིག་ཡོད་རེད་ཟེར་ན་ཡོད་མ་རེད། སྤྱིར་བཏང་གི་དུས་རྒྱུན་ཚོ་མི་ལ་ག་རེ་ཟེར་དགོས་རེད། ཡོད་པ་འདི་ག་ཙམ་ལ་མི་ཉེ་བའི་སྡུག་བསྔལ་ཟེར། ཡོད་པ་འཚོ་སྐྱོང་མི་ཐུབ་པའི་སྡུག་བསྔལ་ཟེར། མེད་པ་ཙམ་ལ་མི་ཉེ་བའི་སྡུག་བསྔལ་དེ་ཡོད་རེད་བ། ཡོད་པ་འཚོ་སྐྱོང་མི་ཐུབ་པའི་སྡུག་བསྔལ་ཟེར། ཡོད་ཚར་ན་འདི་ཉ་ར་འཚོ་སྐྱོང་བྱེད་མི་ཐུབ་པའི་སྡུག་བསྔལ་ཅིག་ཡོད་རེད་བ། མེད་ན་ད་མེད་པའི་སྡུག་བསྔལ་དེ་ཡོད་ཁ་རེད་བ། ཚང་མ་རེད་བ། མེད་ན་ད་མེད་པའི་སྡུག་བསྔལ་དེ་ཡོད་རེད། གལ་སྲིད་ཡོད་ཀྱི་རེད་ཟེར་ན་དེ་ཡོད་པ་དེ་ག་རེ་ཟེར་ཁོ་རང་འཚོ་སྐྱོང་བྱེད་མི་ཐུབ་པའི་སྡུག་བསྔལ་ཅིག་ཡོད་རེད། ད་གསེར་ལུང་ཁུག་ཙམ་ཅིག་སྤྲད་བཞག་ག་ཚོད་ད་སྡུག་བསྔལ་དང་བྲལ། ངའི་པ་ཨ་མ་དེ་ལ་ངས་གསེར་ལུང་ཁུག་ཙམ་ཅིག་སྤྲད་བཞག་ན་སྟོང་གསུམ་འཇིག་རྟེན་ཐམས་ཅད་གསེར་གྱིས་བཀང་སྤྲད་ན་པ་ཨ་མ་དེ་སྡུག་བསྔལ་ཆེར་ཆེར་འགྲོ་ཡ་ཅིག་མ་གཏོགས་སྡུག་བསྔལ་ཆུང་རུ་འགྲོ་ཡ་ཅིག་ཡོད་རེད་ཟེར་ན་སྡུག་བསྔལ་ཆུང་རུ་ཙམ་འགྲོ་ཡ་ཡོད་མ་རེད། ད་སྡུག་བསྔལ་བྲལ་བའི་ཐབས་ཤེས་དེ་ག་རེ་ཅིག་ཡོད་རེད་ཟེར་ན་དངོས་གནས་དྲང་གནས་ཅིག་དགེ་བའི་ཕན་ཡོན་དང་སྡིག་པའི་ཉེས་དམིགས་དེ་ཤེས་དགོས་རེད། ད་དངོས་གནས་དྲང་གནས་ཁོ་དོན་དག་འདྲ་བོ་དེ་དགེ་བའི་ཕན་ཡོན་དང་སྡིག་པའི་ཉེས་དམིགས། འདོད་ཆུང་ཆོག་ཤེས་སུ་གནས་དགོས་པ་དེ། ལས་འབྲས་ལ་བརྩི་དགོས་པ་དེ། ལས་དགེ་བ་ལས་འབྲས་བུ་བདེ་བ་དེ། གཅིག་མ་ཎི་ཕྲེང་སྐོར་གཅིག་མ་གཏོགས་མ་བགྲངས་ན་གཅིག་མ་ཎི་ཕྲེང་སྐོར་བགྲང་ཡ་དེ་དངོས་གནས་དྲང་གནས་སོ་སོ་རྣམ་པར་དག་པའི་སྒོ་ནས་ལྷག་བསམ་རྣམ་དག་སྒོ་ནས་བགྲང་དགོས་རེད། སྐོར་ར་ཅིག་འགྲོ་གི་རེད་ཟེར་ན་དངོས་གནས་དྲང་ལུས་དང་སེམས་གཉིས་ཀ་གི་ཡག་པོ་ཅིག་ག་རེ་ཟེར་ཁོམ་ལ་འདི་བྱེད་དགོས་རེད་ཟེར་གོ། བསམ་བློ་བཏང་ནས། གཅིག་སྐོར་ར་འགྲོ་དུས་ཕན་ཡོན་དང་ཏོག་ཙམ་ཡོད་རེད། ཡིན་ན་ཁ་ནས་གང་བྱུང་མང་བྱུང་གབ་མར་བཤད་བྱས་ལུས་པོ་དེ་སྐོར་ར་འགྲོ་ལག་པ་ལ་ཕྲེང་བ་ཅིག་བགྲངས་ཅིག་ཁོ་དེ་བྱས་ནས་གཅིག་དེ་བྱས་འདི་བྱེད་དུས་གཅིག་དང་ཏོག་ཙམ་ཕན་ཡོན་འདྲ་བོ་ཞིག་དང་ཡོད་དང་ཡོད་རེད། ད་ཡིན་ན་འདི་ག་ཚོད་ཧ་ཅང་ནང་གི་ཕན་ཡོན་ཤུགས་ཆེན་པོ་ཡོད་རེད་ཟེར་ན་ཕལ་ཆེར་ཡོད་མ་རེད་བསམ་བསམ་དྲན་གྱི་འདུག་ག་རེ་བྱས་པ་ཟེར་ན་སོ་བསམ་བློ་དེ་མི་གཅིག་ལོག་པ་ཞིག་བཏང་བསྡད་པ་རེད། དྲན་འགྲོ་བ་རེད། ད་དེ་སོ་སོ་གི་ངོས་ནས་ལུས་དང་སེམས་གཉིས་ཀ་ལུས་སེམས་གཉིས་ཀ་ངོས་ནས་དྲན་སེམས་པ་རྩེ་གཅིག་ཏུ་གཏད་ནས་ང་ལ་དངོས་གནས་ཅིག་སྐོར་ར་གཅིག་མ་གཏོགས་སྐོར་གི་མེད་ན་རེད། ཕྲེང་བ་མ་ཎི་འདྲ་བོ་བྱས་ན་ག་རེ་བགྲང་གི་རེད་ཟེར་ན་ཕྲེང་སྐོར་གཅིག་མ་གཏོགས་མ་བགྲང་གི་རེད་ཟེར་ན་དངོས་གནས་ཡག་པོ་ཅིག་དམིགས་པ་བྱས་ནས་ཡག་པོ་བསམ་བློ་བཏང་འདུག་ག་ཟེར་ན་དེ་ཕན་ཤུགས་ཆེན་པོ་ཞིག་ཡོད་རེད། ཅིག་ཞེ་པོ་ཅིག་ཆགས་ཚར་དགོས་ལབ། ང་དངོས་གནས་ཞེ་པོ་ཅིག་ཆགས་ཚར་ནས་ཁོ་བསམ་བློ་མིན་ཅི་ལོག་པ་རྐྱང་རྐྱང་དྲན་ནས་ཅིག་ཆགས་ཚར་དེ་ག་ཚོད་ངས་གཟུགས་པོ་དེ་ལུས་རྩལ་འདྲ་བོ་ཅིག་དང་ཁོ་གཟུགས་པོ་དེ་ཡང་རུ་ད་འགྲོ་དགོས་ཀྱི་རེད། ད་ཡིན་ན་ཕན་ཐོགས་ཏོག་ཙམ་ད་ཡོད་རེད། ག་རེ་ཟེར་བ་ཟེར་ན་ཁོ་དེ་གི་འབྲས་བུ་འདྲ་བོ་ཅིག་ཆུད་མི་ཟ་བ་རེད་སོང་དུས་འབྲས་བུ་དེ་སྨིན་དགོས་རེད། ད་ངས་དེ་ཙམ་གྱི་དངོས་གནས་དཀའ་ལས་བརྒྱབ་པ་ནང་ལྟར་དུ་ཁོ་ལ་ཕན་ཡོན་དེ་ཡོད་རེད་བ་ཟེར་ན་ཕལ་ཆེར་ཡོད་མ་རེད་བསམ་དྲན་གྱི་འདུག་ངས། འོ་དེ་བྱས་ཏེ་ད་མ་ཤེས་ཏེ་དྲིན་དེ་དྲིན་གཟོ་དུས་ད་ག་རེ་དྲིན་གཟོ་དགོས་རེད་ཟེར་ན། ད་དངོས་གནས་དྲང་གནས་ང་ཚོ་དགེ་བའི་ཕན་ཡོན་དང་སྡིག་པའི་ཉེས་དམིགས་ཤེས་ན་འོ་དེ་དྲིན་གཟོ་དགོས་རེད་མ་གཏོགས་རྒྱུ་དང་ཅ་ལག་དང་ལོངས་སྤྱོད་དང་ཅིག་སྤྲད་ནས་ཕན་ཐོགས་ཅིག་ཡོད་རེད་ཟེར་ན་ཁོ་སྡུག་བསྔལ་དེ་ག་རེ་དྲིན་གསབ་ཐུབ་དགོས་རེད་ཟེར་ན་དྲིན་གསབ་ཐུབ་དགོས་མ་རེད་ཟེར་ཞུ་བ་རེད། མ་ཤེས་དྲིན་དེ་དྲིན་གཟོ་ཅིག་ད་དེ་ཅིག་ད་ག་རེ་ཡིད་འོང་གི་བྱམས་པ། ད་སེམས་ཅན་ཐམས་ཅད་བྱམས་པ་སྐྱེ་དགོས་རེད། བྱམས་པ་ཟེར་ཏེ། དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ། འདི་ཅིག་ལྟར་ག་ད་སྙིང་རྗེ་ཆེན་པོ་སྐྱེ་དགོས་རེད་ད། སེམས་ཅན་ཐམས་ཅད་ལ་སྙིང་རྗེ། ག་རེ་སྙིང་རྗེ་ཟེར་ན་སྡུག་བསྔལ་དེ་ལས་བྲལ་བར་འདོད་པ་སྙིང་རྗེ། སྡུག་བསྔལ་སྙིང་རྗེ་དེ་ལ་སྙིང་རྗེ་ཙམ་དང་སྙིང་རྗེ་ཆེན་པོ་དང་སྙིང་རྗེ་ཚད་མེད་ཟེར་ནས་གསུམ་ཟེར་གྱི་ཡོད་རེད། སྙིང་རྗེ་ཟེར་དུས་སེམས་ཅན་སྡུག་བསྔལ་བྲལ་བར་འདོད་པའི་རིགས་པ་དེ་སྙིང་རྗེ་ཟེར་དགོས་རེད། རང་སྡུག་བསྔལ་བྲལ་བར་འདོད། གཞན་བྲལ་བར་འདོད། ཉན་རང་གཉིས་དེ་ན་རང་བས་གཞན་དོན་བྱས་ནས་ག་རེ་ཟེར་དགོས་ཟེར་ན་འདི་ག་རེ་ཟེར་དགོས་ན་འདི་ག་རེ་ཟེར་དགོས་ན་འདི་ཐེག་པ་ཆེན་པོ་གི་འདི་འདིར་ག་རེ་ཟེར་དགོས་ན་རང་ལས་གཞན་དོན་གཙོར་བྱས་ནས་ཟེར་ན་གཡུང་དྲུང་སེམས་དཔའི་སྤྱོད་པ་ཡིན་ཟེར། རང་ལས་གཞན་དོན་གཙོ་བོར་བྱེད་པ་དེ་ག་རེ་ཟེར་ན་གཡུང་དྲུང་སེམས་དཔའི་སྤྱོད་པ་རེད་དོ། གཡུང་དྲུང་སེམས་དཔའ་ཟེར་བྱང་ཆུབ་སེམས་དཔའ་ཟེར། གཡུང་དྲུང་སེམས་དཔའ་དང་བྱང་ཆུབ་སེམས་དཔའ་གཉིས་ག་རེ་ཁྱད་པར་ཡོད་ཟེར་ན་མིང་ཟེར་ན་ཐེག་པ་ཆེན་པོ་སེམས་ཅན་རྒྱུད་ལ་སྐྱེས་ཏེ་ཆོག་གང་ཟག་དེ་ལ་ང་ཚོ་བོན་པོ་འདྲ་བོ་ཞིག་གཡུང་དྲུང་སེམས་དཔའ་ཟེར་གི་རེད། ཆོས་པ་འདྲ་བོ་ཞིག་ན་བྱང་ཆུབ་སེམས་དཔའ་ཟེར་གི་རེད། བྱང་ཆུབ་སེམས་དཔའ་ལབ་དགོས་དོན་རྒྱུ་མཚན་གང་ཟག་གང་ཟག་དེའི་རྒྱུད་ལ་ཐེག་པ་ཆེན་པོ་སེམས་ཅན་རྒྱུད་ལ་སྐྱེས་བསྡད་པའི་གང་ཟག་དེ་ལ་བྱང་ཆུབ་སེམས་དཔའ་བཞག་གི་རེད་བ། ང་ཚོས་གཡུང་དྲུང་སེམས་དཔའ་ཟེར་གི་རེད། ག་རེ་ཟེར་བ་ཟེར་ན་ཐེག་པ་ཆེན་པོ་སེམས་ཅན་རྒྱུད་ལ་ཐེག་པ་ཆེན་པོ་སེམས་ཅན་ཟེར་ན་མ་ཟེར་ག་རེ་རེད་ཟེར་ན་གཞན་དོན་དུ་བླ་ན་མེད་པའི་རྫོགས་པའི་བྱང་ཆུབ་ལ་འདུན་པའི་བློ་ཁྱད་པར་ཅན་ཐེག་པ་ཆེན་པོ་སེམས་ཅན་བཞག་གི་རེད། གཞན་དོན་དུ་བླ་ན་མེད་པའི་རྫོགས་པའི་བྱང་ཆུབ་འདུན་པའི་གཞན་གྱི་དོན་དུ་བླ་ན་མེད་པའི་རྫོགས་པའི་བྱང་ཆུབ་ལ་འདུན་པའི་བློ་ཁྱད་པར་ཅན་དེ་ཐེག་པ་ཆེན་པོ་སེམས་ཅན་བཞག་གི་རེད། འོ་དེ་རྒྱུད་ལ་སྐྱེས་ཏེ་ཆོག་གང་ཟག་དེ་ལ་ག་རེ་ཟེར་ན་གཡུང་དྲུང་སེམས་དཔའ་ཟེར་ནས་ཐ་སྙད་འཇོག་གི་རེད། ཆོས་ཕྱོགས་འདྲ་བོ་ཟེར་ན་ཆོས་དེ་ན་བྱང་ཆུབ་སེམས་དཔའ་ཟེར་ལབ་དགོས་རེད་བ། བྱང་ཆུབ་སེམས་དཔའ། ད་འདི་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དང་ཟེར་བ་རེད། བོན་པོ་ཕྱོགས་ལ་ནི་གཡུང་དྲུང་སེམས་དཔའ་སེམས་དཔའ་ཆེན་པོ་ཟེར་ནས་ཤེས་དགོས་རེད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དང་གཡུང་དྲུང་སེམས་དཔའ་སེམས་དཔའ་ཆེན་པོ་ཟེར་ཏེ་སེམས་དཔའ་སེམས་དཔའ་ཟེར་ནས་སེམས་དཔའ་གཉིས་བྱར་བྱ་ཆོག་དང་མ་བྱར་གཉིས་ལ་ག་རེ་ཁྱད་པར་ཡོད་ལ་ཟེར་ན། ས་ཐོབ་ཀྱི་སེམས་དཔའ་དེ་ཚོར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་ནས་གཉིས་བྱར་དགོས་རེད། ས་ཐོབ་མ་ཐོབ་ཕྱོགས་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་ལ་ག་རེ་ཟེར་ན་བྱང་ཆུབ་སེམས་དཔའ་ཟེར་ནས་གཅིག་བྱར་དགོས་རེད། ག་རེ་ཟེར་བ་ཟེར་ན་དཔེར་ན་ཚོགས་ལམ་པ་དང་སྦྱོར་ལམ་པ་དེ་གཉིས་འདི་ལ་བྱང་ཆུབ་སེམས་དཔའ་ཟེར་ནས་བཞག་དགོས་མ་གཏོགས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་ནས་ཐོབ་གི་མ་རེད། ག་རེ་ཟེར་བ་ཟེར་ན་ས་ཐོབ་ཡོད་མ་རེད། ཐེག་ཆེན་མཐོང་ལམ་པ་དང་སྒོམ་ལམ་པ་ཡོད་རེད། ཐེག་ཆེན་མཐོང་ལམ་པ་ཟེར་ཐེག་ཆེན་མཐོང་ལམ་པ་དེ་ལ་ག་རེ་ཟེར་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་ནས་བྱ་རོགས། ག་རེ་ཟེར་བ་ཟེར་ན་ཐེག་ཆེན་གྱི་ལམ་རྒྱུད་ལ་སྐྱེས་བསྡད་ཡོད་རེད། ཐེག་ཆེན་གྱི་འཕགས་ལམ་རྒྱུད་ལ་སྐྱེས་བསྡད་ཡོད་རེད། འཕགས་པའི་ལམ། འོ་འདི་རྒྱུ་མཚན་ལ་བལྟས་ཏེ་ད་ག་རེ་ཟེར་ན་འདི་ཟེར་རེད། སྙིང་རྗེ་འདི་ལ་ག་རེ་ཟེར་འདི་སྙིང་རྗེ་འདི་ལ་སྙིང་རྗེ་བྱས་སྙིང་རྗེ་ཆེན་པོ་བྱས་སྙིང་རྗེ་ཚད་མེད་བྱས། སེམས་ཅན་སྡུག་བསྔལ་བྲལ་བར་འདོད་པའི་རིགས་པ་དེ་སྙིང་རྗེ་གི་མཚན་ཉིད་ཟེར་རེད། སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་བར་འདོད་པའི་རིགས་པ་དེ་སྙིང་རྗེ་ཆེན་པོ་བཞག་གི་རེད། ད་ཐེག་པ་ཆེན་པོ་རྒྱུད་ལ་མ་གཏོགས་ཡོད་མ་རེད་དེ། སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་བར་འདོད་པའི་རིགས་པ་དེ། ཉན་རང་གཉིས་ཀྱི་རྒྱུད་ལ་སྙིང་རྗེ་ཡོད་རེད། ད་ཡིན་ན་ག་རེ་ཟེར་བ་ཟེར་ན་རང་སྡུག་བསྔལ་བྲལ་བར་འདོད་པའི་རིགས་པ་དེ་མ་གཏོགས་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་བར་འདོད་པའི་རིགས་པ་དེ་ཡོད་མ་རེད། ཉན་ཐོས་དང་རང་རྒྱལ་ཟེར་བ། སྤྱིར་བཏང་དང་ཉན་ཐོས་དང་རང་རྒྱལ་གཉིས་ག་རེ་ཟེར་ན་ཐེག་པ་དམན་པ་ཟེར་བ་ཐེག་པ་ཆུང་བ་ཟེར་བ། ཐེག་པ་དམན་པ་ལ་གོ་དོན་རྒྱུ་མཚན་ག་རེ་བྱས་ནས་དམན་པ་ཟེར་བ་རེད། ཁོ་ཐེག་པ་ཆེན་པོ་ཟེར་ན་ག་རེ་ཟེར་བ་ཟེར་ན་ཐེག་པ་ཆེ་ཆུང་སྙིང་རྗེ་ཡིས་ཟེར་ན་ཐེག་པ་དམན་པ་དང་ཐེག་པ་ཆེ་བ་ཟེར་ཆུང་བ་ཟེར་ལ་གོ་དོན་ཟེར་ན་སྙིང་རྗེ་ཆེ་ཆུང་སྒོ་ནས་དབྱེ་རེད། གཞན་དོན་ཁུར་ཆེན་སྙིང་རྗེ་ཡོད་མེད་སྒོ་ནས་དབྱེ་བ་རེད། སྙིང་རྗེ་དེ། སྙིང་རྗེ་ཚད་མེད་ཟེར་ན་སེམས་ཅན་བསམ་གྱིས་མི་ཁྱབ་པའི་སྡུག་བསྔལ་བྲལ་བར་འདོད་པའི་རིགས་པ་ཟེར་བ། ད་སྙིང་རྗེ་ཚད་མེད་ཟེར་ཏེ། སེམས་ཅན་བསམ་གྱིས་མི་ཁྱབ་པའི་སྡུག་བསྔལ་བྲལ་བར་འདོད་པའི་རིགས་པ་དེ་སྙིང་རྗེ་ཚད་མེད་བཞག་གོ་རེད། འོ་དེ་བྱས་ན་ད་ག་རེ་ཟེར་ན་འདི་བརྗོད་དེ་ལ་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་ཚར་བ་ཞིག་ད་ག་རེ་ཟེར་དགོས་ཟེར་ན་དེ་ནས་ད་ཐེག་ཆེན་ཚོགས་ལམ་ཆུང་ངུ་རྒྱུད་ལ་སྐྱེ་དགོས་རེད། ཐེག་ཆེན་ལམ་རྒྱུད་ལ་སྐྱེ་དགོས་རེད་ད། ཐེག་ཆེན་ཚོགས་ལམ་ཆུང་ངུ་རྒྱུད་ལ་སྐྱེ་བ་དང་ཐེག་ཆེན་ཚོགས་ལམ་ཐོབ་པ་དང་ཐེག་པ་ཆེན་པོ་སེམས་བསྐྱེད་ཐོབ་པ་ཐམས་ཅད་དུས་མཉམ་རེད་དེ། ཐེག་པ་ཆེན་པོ་སེམས་བསྐྱེད་ཐོབ་པ་དང་ཐེག་ཆེན་ཚོགས་ལམ་ཆུང་ངུ་རྒྱུད་ལ་སྐྱེ་བ་ཐམས་ཅད་དུས་མཉམ་རེད་དེ། ད་ཐེག་ཆེན་ཚོགས་ལམ་ཆུང་ངུ་དེ་ཚོགས་ལམ་ལ་གོ་དེ་རྒྱུ་མཚན་བསྐལ་པ་གྲངས་མེད་གསུམ་ནང་ཚོགས་དང་པོ་བསགས་པའི་རྒྱུ་མཚན་ལ་བལྟས་ཏེ་ཐེག་ཆེན་ཚོགས་ལམ་ཟེར། ད་དེ་ལ་ཚོགས་ལམ་དེ་ལ་ཚོགས་ལམ་ཆུང་ངུ་འབྲིང་ཆེན་པོ་གསུམ་ཡོད་རེད། ཆེ་འབྲིང་ཆུང་གསུམ་ཡོད་རེད། ད་དེ་ལ་དྲན་པ་ཉེ་བར་བཞག་པ་བཞི་ཞིག་ལུས་དང་ཚོར་བ་དང་དྲན་པ་ཉེ་བར་བཞག་པ་བཞི་ཡོད་རེད། འབྲིང་འདི་ལ་དྲན་པ་ཡང་དག་སྤངས་པ་བཞི་ཞིག་ཆེན་པོ་དེ་རྫུ་འཕྲུལ་གྱི་རྐང་པ་བཞི་བྱས་ནས་ཁོ་རང་གི་སྤང་བྱ་དེ་མགོ་གནོན་བྱས་ནས་སྐབས་སུ་ཁོ་ན་འདི་སྒོམ་ཚེ་འདི་སྐབས་སུ་ཁོ་ན་བཞི་བཞི་བཞི་ཡོད་རེད། དྲན་པ་ཉེ་བར་བཞག་པ་བཞི། ཡང་དག་པའི་སྤངས་པ་བཞི། རྫུ་འཕྲུལ་གྱི་རྐང་པ་བཞི་ཟེར་ནས་འདི་ཟེར་ཡོད་རེད། ད་འདི་ཚོགས་ལམ་གྱི་མཇུག་དེ་ལ་ག་རེ་ཟེར་ན་ཐེག་ཆེན་གྱི་སྦྱོར་ལམ་ཐོབ་དགོས་རེད་ད། སྦྱོར་ལམ་ཟེར་བ། ས་པ་བཏགས་སྦ་བཏགས་སྦྱ་ནས་སྦྱོར་བ་ཅན། ག་རེ་སྦྱོར་བ་ཟེར་ན། དེ་སྦྱོར་སོང་ཟེར་གྱི་འདུག་བ། ག་རེ་ལ་སྦྱོར་བ་ཟེར། ཐེག་ཆེན་གྱི་མཐོང་ལམ་ལ་སྦྱོར་བར་བྱེད་པས་ན་སྦྱོར་ལམ་ཟེར་བ་རེད། ཐེག་ཆེན་གྱི་མཐོང་ལམ་ལ་སྦྱོར་བར་བྱེད་པས་ན་སྦྱོར་ལམ་ཟེར། ད་སྦྱོར་ལམ་གྱི་སྐབས་སུ་ག་རེ་ཟེར་བ། ད་ཐེག་ཆེན་ཚོགས་ལམ་དང་སྦྱོར་ལམ་གཉིས་སྐབས་སུ་ག་རེ་ཁྱད་པར་ཡོད་ཟེར་ན། ཐེག་ཆེན་ཚོགས་ལམ་ལ་ག་རེ་ཟེར་ན། ཐོས་པའི་སྒོ་ནས་སྟོང་ཉིད་དོན་སྤྱི་ཚུལ་གྱིས་རྟོགས་པར་བྱེད་དགོས་རེད། སྟོང་ཉིད་འདྲ་བ་རེད། སྟོང་ཉིད་ཟེར་བ་རེད། ད་ལྟ་བ་དེ་ཐོས་པའི་སྒོ་ནས་དོན་སྤྱི་ཚུལ་གྱིས་རྟོགས་པར་བྱེད་པ། ཐོས་པ། ཐོས་པ་དང་བསམ་པ་དང་སྒོམ་གསུམ་ནི་ཐོས་བསམ་སྒོམ་གསུམ་གོ་དགོས་རེད་བ། དང་པོ་མ་ཐོས་ས་སྐྱ་གི་ལེགས་བཤད་ནང་སོང་ན་ཐོས་པ་མེད་པའི་སྒོམ་པ་དེ་ལག་རྡུམ་བྲག་ལ་འཛེག་པ་ལྟར་ཟེར་བ། ར་ས་སྐྱ་ལེགས་བཤད་ནང་ཐོས་པ་མེད་པའི་སྒོམ་པ་དེ་ལག་རྡུམ་བྲག་ལ་འཛེག་པ་ལྟར། དང་པོ་ཐོས་དགོས་རེད་བ། མ་ཐོས་ན་སྒོམ་ཡ་ཁོ་རང་ཡོད་མ་རེད། སྤྱིར་བཏང་གི་ཅིག་ཁ་ཤས་ཀྱིས་དེང་སང་འདི་ཚོ་ཨིན་ཇི་འདི་ཚོ་གི་ཅིག་ཚིག་རེ་ཚིག་གཉིས་རེ་ཐོས་ཚར་རྗེས་ད་ཞེ་པོ་ཞིག་སྒོམ་གི་ཡོད། ཞེ་པོ་ཞིག་སྒོམ་རྒྱབ་དགོས་ད་ཟེར་ན། དངོས་གནས་དྲང་གནས་སྒོམ་རྒྱབ་སྟངས་འདྲ་བོ་དེ་ག་འདྲ་ཞིག་འགྲོ་གི་ཡོད་མེད་ད་ཁོ་རང་གི་བཀའ་བཀྱོན་འདྲ་བོ་ཞིག་རེད་ཕལ་ཆེར། ཅིག་ཚིག་དེ་དངོས་གནས་དྲང་གནས་ཡག་པོ་བྱས་ན་ཡག་པོ་མང་པོ་ཞིག་ཐོས། གཞན་དག་ཅིག་ཚིག་ཙམ་དེ་མང་པོ་ཞིག་ཐོས་ཐོས་ཐོས་ཏེ་འདི་མཇུག་དེ་ལ་ཐོས་ཀྱི་འདི་མཇུག་ལ་བསམ་ཟེར་དུས་ག་རེ་བསམ་དགོས་རེད་ཟེར་ན། དངོས་གནས་དྲང་གནས་ད་ཡག་གི་དཔེ་ཆ་འདི་དང་འདི་གཉིས་ཁོ་གཉིས་མཐུན་གྱི་འདུག་ལབ་བཞག་ཆོག་གཉིས་དེ་མཐུན་གྱི་འདུག་མཐུན་གྱི་མི་འདུག་ཟེར་ནས་སོ་སོ་གི་བསམ་བློ་བཏང་བྱས། བསམ་བློ་བཏང་ད་ཆོག་དེ་མཐུན་གྱི་རེད་བྱས་ན་ཨོ་ད་དེ་ཡང་དག་པ་ཞིག་རེད་འདུག་ཟེར་ད་དེ་སྒོམ་པ་བྱེད་དགོས་རེད། སྒོམ་དགོས་རེད། ཐོས་དུས་ག་རེ་ཟེར་ད་ཐེག་ཆེན་ཚོགས་ལམ་ག་ཚོད་ཐོས་པའི་སྒོ་ནས་འདི་ག་རེ་ཟེར་དོན་སྤྱི་ཚུལ་གྱིས་རྟོགས་པ་ཞིག་དགོས་རེད། སྦྱོར་ལམ་གྱི་ག་རེ་ཟེར་ན་བསམ་པའི་སྒོ་ནས་དོན་སྤྱི་ཚུལ་གྱིས་རྟོགས་པ་ཞིག་དགོས་རེད། ད་དེ་སྒོམ་དུས་ག་རེ་སྒོམ་དགོས་ཟེར་ན་སྒོམ་ཡས་དེ་ལ་སྤང་བྱ་གཉིས་སྤང་དགོས་པ་རེད། བྱིང་བ་དང་རྒོད་པ་གཉིས། གནས་ལུགས་ཀྱི་སྒོམ་པར་བྱེད་ཀྱི་རེད་ན་རེད། ག་རེ་ཞིག་སྒོམ་དགོས་ཟེར་ན་བྱིང་བ་དང་རྒོད་པ་གཉིས། རྒོད་པ་ཟེར་དེ་ག་རེ་ཟེར་ན་ང་ཚོ་ཟེར་ན་ཅིག་ཕྱིར་འཕྲོ་ནང་དུ་བསྡུ་སྐྱེ་བོ་ཉེས་པ་དྲི་མ་ཡིན་ཟེར། ཕྱིར་འཕྲོ་དང་ནང་དུ་བསྡུ་སྐྱེ་བོ་ཉེས་པ་དྲི་མ་ཡིན་ཟེར། བོན་པོ་འདྲ་བ་ཞིག་ན་བོན་ཉན་པར་བྱེད་པ་ལ་ཕྱིར་འཕྲོ་བ་ཟེར། ནང་དུ་བསྡུ་བ་ཟེར། སྐྱེ་བོ་ཉེས་པ་ཟེར་དྲི་མ་ཡིན་ཟེར། དྲི་མ་གསུམ་སྤང་དགོས་རེད་ཟེར་ཤེས་ཀྱི་རེད། ག་རེ་ཟེར་ན་ཕྱིར་འཕྲོ་བ། ཕྱིར་འཕྲོ་དུས་ག་འདྲ་ཟེར་བ་ཟེར་ན་ང་ཚོ་ལུས་ཕྲ་དུ་དེད་ཀྱང་སེམས་དེ་རྒྱལ་ཁམས་བསྐོར་ནས་འགྲོ་བ་ཟེར་བ་རེད། ཕྱིར་འཕྲོ་ནས། ཁྱོད་ཚོ་ཚང་མ་བསྡད་དེ་ཡོད་ཟེར་ན་གཅིག་སོ་སོ་གི་རྒྱུད་ཀྱི་རྣམ་ཤེས་དེ་འདྲ་མི་འདྲ་ཞིག་དྲན་ནས་ཕར་ཕྱོགས་གཅིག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 ་འགྲོ་གི་འདུག་གཉིས་གཉིས་འགྲོ་གི་འདུག་དེ་རིང་ད་རྒྱལ་སར་འགྲོ་གི་འདུག་དེ་རིང་གཅིག་གཅིག་བྱེད་པར་གཉིས་གཉིས་འགྲོ་གཅིག་འཛིན་གྲྭ་ཚོགས་བསྡད་དུས། ལུས་པོ་དེ་འཛིན་གྲྭ་ནང་དེད་ཡར་ད་ཡིན་ན་སེམས་དེ་ཕར་འགྲོ་དུས་ག་རེ་ཟེར་བ་ཟེར་ན་འཕྲོ་འགྲོ་དུས་དེ་ལ་ཕྱིར་འཕྲོ་བ་ཟེར་གི་རེད། སེམས་ནང་དུ་བསྡུ་བ་ཟེར་གི་རེད། ད་ནང་དུ་བསྡུ་བ་ད་ཡོང་གི་རེད། རྣམ་པ་ཚོར་ཞུ་གི་རེད་ཟེར་ན་སྔོན་མ་ང་ཚོ་ལ་ཡོང་གི་རེད། ག་རེ་བྱེད་པ་ཟེར་ཡོང་མྱོང་། ག་འདྲ་བྱེད་པ་ཟེར་ན་ཅིག་དགོན་པ་དེ་ཚོ་དཔེ་ཆ་ཁྲིད་དེ་ཉིན་གུང་ཆུ་ཚོད་12སྐབས་སུ་དེ་ལ་ཅིག་ཞལ་ལག་དེ་མེད་པ་བྱས། བཏང་སྟངས་དེ་མ་བཏུང་བ་བྱས། ཚ་བ་དེ་ཆེན་པོ་གློག་དེ་ཤི་བྱས་ཏེ་གྲོད་པ་དེ་ལྟོགས་བྱས་ཏེ་དེ་ནི་ཕར་ཕྱོགས་དེ་དགེ་རྒན་དེ་གིས་མར་ཅིག་གསུང་གི་ནས་གསུང་གི་ཡོད་པ་བྱས། སོ་སོ་ཅིག་གོ་གི་འདུག་ཟེར་ན་ཅིག་ཨམ་ཅོག་དེ་ཅིག་གོ་གི་ནས་གོ་རྒྱུ་ཡོད་པ་ནས་བྱས། ཅིག་ག་རེ་བྱས་སོང་ལབ་ཙང་ཨ་ཟེར་བ་ཅིག་ལམ་སང་ཅིག་གཉིད་སད་པ་བཟོ་འདྲ་བོ་ཅིག་འདི་འདྲ་ཞིག་ཡོང་བ་རེད། ད་དེ་སེམས་ནང་དུ་བསྡུ་བ་རེད། དེ་ཁྱེད་རང་ཚོ་གི་འཛིན་གྲྭ་འདི་པི་རེ་རྒྱུགས་ཤོག་དེ་ཚོའི་སྐབས་སུ་དེ་ལ་ཡོང་གི་རེད། ད་དེ་དབྱར་ཁ་ཚ་བ་དེ་ཚིག་བྱེད་རོགས། གྲོད་པ་དེ་ལྟོགས་བྱས། དེ་ནས་ཅིག་རླུང་འཁོར་དེ་ཤི་ཟེར་བ་བྱས་ན་དེ་ནས་ཅིག་དགེ་རྒན་དེ་ཏོག་ཙམ་ཉོབ་ཏོ་འདྲ་བོ་ཅིག་གསུངས་བསྡད་ཀྱི་རེད་ཟེར་ན་དེ་ནས་ཞེ་དྲག་ཅིག་གོ་རྒྱུ་ཚོར་རྒྱུ་མེད་ཅིག་ཨམ་ཅོག་དེ་ན་ཅིག་གོ་རྒྱུ་ནས་གོ་གི་ཡོད་པ་བྱས་ཅིག་ཞེ་དྲག་གསལ་པོ་མེད། ད་དེ་སེམས་ནང་དུ་བསྡུ་བ་རེད། བྱིང་བ་གི་དབང་གིས་གཏི་མུག་གི་དབང་གིས་གཉིད་ཀྱི་དབང་གིས་ནང་དུ་བསྡུ་བ་ཟེར་བ་རེད། བྱིང་བས་བསླད་པ་ཟེར་རེད། ཕྱི་རོལ་ནང་དུ་སྐྱོ་བའི་ཉེས་པ་ཟེར་བ་རེད། སྐྱོ་བ་སྐྱེས་ནས་ཉེས་པ། ག་རེ་ཟེར་བ་རེད། ག་ནས་ཉེས་པ་རེད་ཟེར་ན་ད་དེ་གོ་ཡ་ནས་ཚོར་ཡ་ནས་ཅང་མི་འདུག་ཤེས་ཡ་ནས་མི་འདུག་ད་དེ་ངས་མགྱོགས་པོ་ཞིག་ཚར་རོགས་བྱེད་ན་བསམ་ནས་དྲན་ཡ་ཅིག་ཤར་ཡ་འདུག་བ་བསམ་སོང་ན། རེད་བ། ད་དེ་སློབ་ཚན་དེ་ཤར་ཤར་ཚར་རོགས་བྱེད་ན་ང་སྙིང་སངས་འགྲོ་ས་རེད་ཟེར། ད་གོ་རྒྱུ་ཚོར་རྒྱུ་ནི་གང་ཡང་མི་འདུག་ཤེས་ཡ་ནས་ཅང་མི་འདུག་ད་དེ་མགྱོགས་པོ་ཞིག་ཚར་རོགས་བྱེད་ན་འོ་དེ་ལ་སྐྱོ་བའི་ཉེས་པ་ཟེར་བ་རེད། ཕྱི་རུ་འཕྲོ་དང་ནང་དུ་བསྡུ་སྐྱོ་བའི་ཉེས་པ་དྲི་མ་ཡིན་ཟེར་དྲི་མ་གསུམ་སྤང་དགོས་རེད་ཟེར་ནས་བཤད་ཀྱི་རེད། འོ་ད་འདི་ནང་བཞིན་བྱས་ཏེ་ད་ལྟ་ད་འདི་ལ་གཅིག་སྟོང་པ་ཉིད་ཀྱི་སྒོམ་གྱི་རེད་ཟེར་ན་རེད། བྱས་ན་སྙིང་རྗེ་གི་སྒོམ་གྱི་རེད་ན་ག་ཚོད་གོ་ད་འདི་བྱིང་བ་དང་རྒོད་པ་གཉིས་ཟེར་བ་རེད། བྱིང་བ་ཟེར་དེ་རྒོད་པ་ཟེར་དེ་ག་ཚོད་ད་སེམས་ཕྱི་རུ་འཕྲོས་ནས་སེམས་ནང་དུ་མ་འདུས་ནས་སུ་བརླག་མེད་ག་དེ་ལ་ཕྱི་རུ་འཕྲོས་འགྲོ་དེ་ལ་རྒོད་པ་གིས་བསླད་པ་ཟེར་སེམས་རྒོད་པ། ར་གོ་པ་ད་ག་ན་རྒོད་ད་རྒོད་པ། བྱིང་བ་ཟེར་བ་རེད། བྱིང་བ་གིས་བསླད་སོང་ནས་ད་ང་ཚོ་བྱས་ན་གཏི་མུག་གི་གཉིད་ཀྱི་དབང་གིས་ང་ཚོ་སེམས་རྣམ་པར་མི་གསལ་བ་བྱས་ནས་ཁོ་ནག་ཚོ་བའི་དེ་ཅིག་སྙིང་རྗེ་རུ་སྒོམ་གྱི་ཡོད་ཟེར་སྟོང་ཉིད་སྒོམ་གྱི་ཡོད་ཟེར་ནས་ཅིག་སྒོམ་གྱི་ཡོད་ཟེར་ཏེ་ཞེ་དྲག་རྣམ་པ་གས་གསལ་རྒྱུ་གས་གང་མེད་ཁོ་ནག་ཚོ་བའི་ཁོ་དེ་ཅིག་གཉིད་ཁུག་དེ་དང་ཁུག་མེད་དོ་ཟེར་མེད་ཟེར་བ་ཅིག་ཞེ་དྲག་ཞེ་དྲག་རྣམ་པ་གསལ་རྒྱུ་གསལ་པོ་མེད་པ་དེ་ལ་བྱིང་བ་གིས་བསླད་པ་ཟེར་གྱི་རེད། བྱིང་བ་དང་བསླད་པ་དང་བྱིང་བ་དང་འདི་ག་ཁོ་ན་རྒོད་པ་གཉིས་ཀྱི་གཉེན་པོ་དེ་ལ་ག་རེ་སྐྱེ་དགོས་རེད་ཟེར་ན། དེ་གཉིས་ཞི་གནས་དང་ལྷག་མཐོང་གཉིས་སྐྱེ་དགོས་རེད། ཞི་གནས་དང་ལྷག་མཐོང་གཉིས་ཀྱི། ཞི་གནས་དེ་ག་རེ་ཟེར་དགོས་རེད་ཟེར་ན་སེམས་པ་ཕྱི་རུ་འཕྲོ་མི་བཅུག་པ་ཚུར་ནང་དུ་བསྡུ་བ་དེ་ཚུར་ནང་དུ་གཏོང་ཡ་དེ་ལ་ཞི་གནས་ཟེར་དགོས་རེད། སེམས་ཞི་བར་གནས་པ་ཟེར། ག་རེ་ཟེར་དགོས་ཟེར་ན་ཞི་གནས་ཀྱི་ལ་ད་དེ་ཚོ་འདི་ག་རེ་ཟེར་བོན་པོ་ལུགས་སྲོལ་འདྲ་བོ་ཟེར་ན་འདི་སྒོམ་ཡ་ཡོད་རེད། སེམས་ཕྱི་རུ་འཕྲོ་མི་བཅུག་སེམས་ནང་དུ་བསྡུ་ཡ་དེ་ལ་ག་རེ་ཟེར་དགོས་རེད་ཟེར་ན་ཁྱེད་རང་ཚོ་གི་དེ་ཨ་ཐིག་ལྟ་བ་དེ་འདྲ་གསུང་མྱོང་། ཨ་དེ་འདྲ་ལྟ་ཡ་ཡོད་རེད། གཅིག་པུ་ལ་ཨ་ཅིག་བྲིས། དེ་ནས་ག་ཚོད་ཁོང་ཨ་དེ་ལ་འདི་ག་ཚོད་ཁོང་ལ་ལྗགས་བསྐོར་བྱས། དེ་ནས་ཁོ་འདུག་བྱས་ཏེ་འདི་བྱས་ཏེ་སེམས་ཕར་ཕྱི་རུ་འཕྲོ་མི་འགྲོ་བ་བྱས། སེམས་ཚུར་ནང་དུ་བསྡུ་ཡ་ལ་འོ་འདི་འཕྲོ་རུ་མི་བྱུང་ཚུར་ནང་དུ་བཀུག་ཡ་འདྲ་བོ་དེ་ལ་ལྟ་རྒྱུ་ཡང་ཨ་དེ་ལ་ལྟ། བསམ་རྒྱུ་ཡང་ཨ་དེ་ལ་བསམ། དྲན་རྒྱུ་ཡང་ཨ་དེ་ལ་དྲན་ནས་ཚང་མ་འདི་བྱས་ནས་ག་ཚོད་ཁོང་ལ་འདི་ག་ཚོད་ཁོང་ལ་སྒལ་ཚིགས་མདའ་ལྟར་དུ་སོང་བ་སོང་སོ་སོ་སྒལ་ཚིགས་དེ་མདའ་ནང་བཞིན་ཡག་པོ་བྱས་ཏེ་སོང་བྱས། དེ་ནས་སོ་སོ་གི་སྣ་ཡི་ཁ་ཐུག་དེ་ལ་ལྟ་སྟེ་མདོར་བསྡུ་ན་ག་ཚོད་ཟེར་ན་སེམས་དེ་ཕར་ཕྱི་རུ་འཕྲོ་མི་འགྲོ་ནང་དུ་བསྡུ་ཡ་རེད་ཟེར་བ་རེད། ང་ཚོ་རྒོད་པ་དེ་གའི་ཁ་ཤུགས་ཀྱིས་ཕར་མ་སོང་བ་ཚུར་ནང་དུ་བསྡུས་དེ་ལ་ཨ་ཐིག་ལྟ་ཟེར་བ་རེད། ཨ་ཐིག་ལྟ་གི་རེད། སྔོན་འགྲོ་དང་དངོས་གཞི་ཟེར་དུས་བོན་པོ་ལ་སྔོན་འགྲོ་ཟེར་ན་འདི་ཁར་འབུམ་དགུ་བསགས་གི་རེད། སྔོན་འགྲོ་འབུམ་དགུ་བསགས་ཚར་བའི་རྗེས་དེ་ལ་དངོས་གཞི་བཞག་གི་རེད། དངོས་གཞི་བཞག་སྐབས་སུ་དེ་ལ་ད་སེམས་དེ་ལ་ངོ་སྤྲད་སོང་སྟེ་སེམས་དེ་ཕྱི་རུ་འཕྲོ་འགྲོ་བ་རེད། སེམས་ཕྱི་རུ་འཕྲོ་བཅུག་བཅུག་མ་སེམས་ཚུར་ནང་དུ་བསྡུ་དགོས་རེད། ནང་དུ་བསྡུ་ཡ་གི་ཐབས་ཤེས་འདྲ་བོ་དེ་ག་རེ་བྱེད་ཡོད་རེད་ཟེར་ན་ཨ་ཐིག་ལྟ་ནས་ག་རེ་ཟེར་ཁོ་ན་འདི་བྱེད་ཀྱི་རེད། ཨ་ཐིག་དེ་ལྟ་ནས་བསམ་རྒྱུ་ཡང་ཨ་དེ་ལ་བསམ། དྲན་རྒྱུ་ཡང་ཨ་དེ་ལ་དྲན། འདི་ག་རེ་ཟེར་ཁོ་ན་ལུས་ངག་ཡིད་གསུམ་ཆ་ཚང་ཨ་དེ་རང་འདི་བྱེད་དེ་འདི་མིག་གིས་ཨ་དེ་རང་ལྟ་དེ་དེ་ཁོ་འདི་བྱེད་དེ་སེམས་དེ་ཕྱིར་འཕྲོ་མི་བཅུག་པ་འདི་རེད། ཐབས་ཤེས་འདྲ་བོ་དེ་ལ། ད་འདི་གི་གཉེན་པོ་དེ་ལ་ག་རེ་ཟེར་དགོས་རེད་ཟེར་ན་འོ་འདི་ཞི་གནས་སྐྱེ་བ་ཞི་གནས་སྐྱེ་དགོས་རེད། སེམས་ཕར་ཕྱིར་འཕྲོ་མི་བཅུག་གཉེན་པོ་དེ་ལ་ཞི་གནས་སྐྱེ་དགོས་རེད། ད་བྱིང་བ་གིས་བསླད་འགྲོ་བ་རང་ཚོ་ཅིག་སེམས་རྣམ་པ་མི་གསལ་བ་ཅིག་ནི་བྱིང་བ་གིས་བསླད། འདི་གི་གཉེན་པོ་དེ་ལ་ག་རེ་སྐྱེ་དགོས་རེད་ཟེར་ན་ལྷག་མཐོང་སྐྱེ་དགོས་རེད། ལྷག་པར་མཐོང་བ། ད་འདི་ག་རེ་བྱེད་དགོས་རེད་ཟེར་ན་ག་རེ་སྐྱེ་དགོས་རེད་ཟེར་ན། ལྷག་མཐོང་ཟེར་དེ་ག་འདྲ་ཞིག་གོ་དགོས་རེད་ཟེར་ན་དཔེ་བཞག་སྟེ་ལྐུགས་མའི་བུ་རམ་མྱོང་བ་ལྟ་བུ་ཞིག་དཔེ་བཞག་གི་རེད། མི་ལྐུགས་མ་ཅིག་གིས་བུ་རམ་མྱོང་ཐུབ་ཀྱི་རེད་ཟེར་ན། བུ་རམ་གྱི་བྲོ་བ་དེ་མྱོང་གི་རེད་བ་ཁོ་གིས། ཡིན་ན་ཁ་གིས་ལབ་ཤེས་དགོས་རེད་ཟེར་ན་ལབ་ཤེས་དགོས་བ་མ་རེད། འོ་འདི་ནང་བཞིན་གྱི་གོ་བ་ཟེར་གོ། ལྐུགས་མའི་བུ་རམ་མྱོང་བ་ལྟ་བུ་ཅིག་ག་རེ་བྱེད་དགོས་རེད་ཟེར་ན། སེམས་དེ་ཆ་ཚང་བ་མྱོང་ཐུབ་པ་ཅིག་ཕར་ཕྱོགས་དུ་ཚོར་བ་འདྲ་བ་ཅིག་ན་ག་རེ་ཟེར་ན་རྣམ་པ་དེ་གསལ་ལ་དྭངས་མ་ཞིག་ཡོད་པ་ཅིག་བྱས། ཕར་ལབ་མ་ཤེས་པ་ཅིག་འོ་འདི་འདྲ་མེད་པ་བྱས་ཏེ་ངེད་ཀྱིས་སྟོང་ཉིད་སྒོམ་གྱི་ཡོད། སྙིང་རྗེ་སྒོམ་གྱི་ཡོད་ཟེར་ན་ཅིག་མིག་རེ་བཙུམ་བྱས་མིག་ཙམ་དེ་ཁོ་ཕྲང་ཟིང་ཟིང་རེ་བྱས་དྲན་རྒྱུ་ཚོར་རྒྱུ་གང་ཡང་མེད་ནག་ཚུར་བལྟས་དེ་ལ་དུད་འགྲོ་བྱོལ་སོང་སྐྱེ་ཅིག་འདི་བསགས་དགོས་རེད། གཏི་མུག་གིས་ལྷད་འགྲོ་དགོས་རེད། ག་རེ་བྱས་ན་ཁོ་སྒོམ་རྒྱབ་དགོས་ཡོད་ཀྱང་རེད། གཉིད་ཁུག་དགོས་ཡོད་ཀྱང་རེད་ཟེར་མགོ་ཚོས་དགོས་མ་རེད་འདི་ལ། འདི་སོ་སོ་སུ་ཁ་ནང་དུ་བསྐོར་ནས་འདི་ཅི་ག་རེ་བྱས་ན་ག་འདྲ་ཡོང་གི་འདུག་དང་ཡོང་མི་འདུག་འདི་སོ་སོ་གི་རྒྱུད་ཐོག་ལ་སོ་སོ་ཉམས་སུ་བླང་གི་རེ་བྱས་ན་ཕལ་ཆེར་མང་ཆེ་ཆེ་དང་པོ་འདྲ་བོ་ཅིག་འདི་རང་ཡོང་ཐུབ་ཀྱི་རེད་ཁོ། དེ་འདྲ་ཡང་མིན་ན་སེམས་ཕྱིར་འཕྲོས་འགྲོ་གི་རེད། ཡང་མིན་ན་གཏི་མུག་དབང་གིས་ལྷད་འགྲོ་གི་རེད། ད་འདི་ལ་ཁོ་གཉིས་ཀྱི་སྐྱོན་གཉིས་འདི་གཉིས་འདི་སྤང་བྱ་དེ་ག་རེ་ཟེར་ན་ཞི་གནས་དང་ལྷག་མཐོང་གཉིས་སྐྱེ་དགོས་འདུག་བ་ཟེར་ན་ཁོ་འདི་གི་བྱ་ར་བྱེད་དགོས་རེད། ད་འདི་ལ་བྱ་ར་བྱེད་པ་ཟེར་ན་ང་ཚོ་སོ་རྒྱག་པ། སོ་རྒྱག་གི་རྒྱག་གི་བྱ་ར་བྱེད་ཀྱི་བྱེད་ཀྱི་བྱས་ན་འདི་སྒོམ་བྱ་འདི་ནས་མ་ར་འདི་ལབ་གི་བསམ་བློ་དེ་བཏང་གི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 ་བྱེད་ཀྱི་རེད་ཟེར་ན་ཁོ་ནུས་པ་དེ་ཤུགས་ཆེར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 ་འགྲོ་གི་འདུག་ན་ཁོ་ཉི་མ་ཅིག་ག་ལེ་ག་ལེ་ག་ལེ་བྱས་ན་གསལ་ལ་གསལ་ལ་གསལ་གསལ་འགྲོ་ཡ་རེད། སྦྱངས་པའི་སྟོབས་ལས་ཤེས་བྱའི་དཀྱིལ་འཁོར་གསལ་ཟེར་གསུངས་པ་རེད། སྦྱངས་པའི་སྟོབས་ལས་ཤེས་བྱའི་དཀྱིལ་འཁོར་གསལ། ཉིད་ནི་སྦྱངས་པའི་སྟོབས་ལས་ཤེས་བྱའི་དཀྱིལ་འཁོར་གསལ་ན་སྦྱངས་པའི་སྟོབས་ལས་ཤེས་བྱའི་དཀྱིལ་འཁོར་མཐའ་གསལ་ཐུབ་ཀྱི་རེད་ཟེར་གོ། འོ་དེ་སོང་། ད་དེ་ག་ཚོད་ན་སྦྱོར་ལམ་སྐབས་སུ་འདི་ལ་ད་ཚོགས་ལམ་དང་སྦྱོར་ལམ་སྐབས་སུ་སྟོང་ཉིད་དེ་དོན་སྤྱིའི་ཚུལ་དུ་སྒོམ་པར་བྱེད་ཀྱི་ཟེར་གི་རེད། སོང་ན་ད་ཐེག་ཆེན་མཐོང་ལམ་ཟེར་གི་རེད། མཐོང་ལམ་ཟེར་དེ་ག་རེ་ཟེར་བ་རེད། མཐོང་ལམ་ཟེར་དེ། སྔར་མ་མཐོང་བ་ཅིག་གསར་དུ་མཐོང་བ། སྔར་མ་མཐོང་བ་ག་རེ་གསར་དུ་མཐོང་བ་ཟེར། ག་རེ་མཐོང་ཟེར་གི་རེད་བ། མི་མཐོང་གི་འདུག་ཟེར་གི་རེད་བ། ག་རེ་མཐོང་བ་ཟེར་ན། སྟོང་ཉིད་དེ་མངོན་སུམ་དུ་སྔར་མ་མཐོང་བ་གསར་དུ་མཐོང་བའི་རྒྱུ་མཚན་ལ་བརྟེན་ནས་མཐོང་ལམ་ཟེར་གི་རེད། ག་རེ་ཟེར་ན་གནས་ལུགས་འདི། སྔར་མ་རྟོགས་པ་གསར་དུ་རྟོགས་པ་ཟེར། སྔར་མ་རྟོགས་པ་ཟེར་ག་རེ་མ་རྟོགས་ཟེར་ན་ཐེག་ཆེན་ཚོགས་ལམ་དང་ཐེག་ཆེན་སྦྱོར་ལམ་གཉིས་སྐབས་སུ་དེ་ལ་རྟོགས་ཡོད་མ་རེད་ཟེར་གོ། མཐོང་མྱོང་ཡོད་མ་རེད། དེ་མཐོང་མ་མྱོང་བ་ལ་བརྟེན་ནས་གསར་དུ་མཐོང་བའི་རྒྱུ་མཚན་ལ་བརྟེན་ནས་ཐེག་ཆེན་མཐོང་ལམ་ཟེར་ནས་ཐ་སྙད་འཇོག་པ་རེད་ཟེར་གོ། རེད་བ། ད་འདི་སྐབས་སུ་ཐེག་ཆེན་མཐོང་ལམ་སྐབས་སུ་ད་འདི་སྐབས་སུ་དང་པོ་ཚོགས་ལམ་དང་སྦྱོར་ལམ་གཉིས་སྐབས་སུ་དོན་སྤྱི་སུ་དོན་སྤྱི་ལས་གསལ་བར་སྣང་། གསལ་བར་སྣང་དུ་མངོན་སུམ་དུ་རྟོགས་ཟེར་བ་རེད། ཐེག་ཆེན་མཐོང་ལམ་སྐབས་སུ་དེ་ལ། ད་འདི་ཐེག་ཆེན་མཐོང་ལམ་འདི་ལ་མཉམ་གཞག་དང་རྗེས་ཐོབ་གཉིས་ཟེར་རྒྱུ་རེད། མཉམ་གཞག་ཡེ་ཤེས་ཟེར་མཁན་ཅིག་དང་རྗེས་ཐོབ་ཡེ་ཤེས་ཟེར་མཁན་གཉིས་ཟེར་རྒྱུ་རེད། མཉམ་གཞག་ཡེ་ཤེས་དེ་ག་རེ་ཟེར་ན་སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་ན་ཡུལ་དང་ཡུལ་ཅན་ཟེར། ཡུལ་ཟེར་དེ་ག་རེ་ཟེར་ན་སྟོང་ཉིད་དེ་ལ་ཡུལ་ཟེར་གི་རེད། ཡུལ་ཅན་ཟེར་དེ་ག་རེ་ཟེར་ན་སྟོང་ཉིད་འཛིན་པའི་གི་རྟོག་པའི་བློ་དེ་ལ་ག་རེ་ཟེར་ན་ཡུལ་ཅན་ཟེར་གི་རེད། ཡུལ་ཅན། ཡུལ་དང་ཡུལ་ཅན་གཉིས་སུ་སྣང་བ་ནུབ་ཟེར། གཉིས་སྣང་ནུབ་ཟེར་ན་འདི་ཡུལ་དང་འདི་ཡུལ་ཅན་ཟེར་ན་ཁོ་ལ་སྣང་བ་གང་ཡང་ཡོད་མ་རེད་ཟེར། མཉམ་གཞག་བཞག་ངོ་ལ་ཆུ་ལ་ཆུ་བླུགས་པ་ལྟར་དུ་ཟེར་གི་རེད། གཉིས་སྣང་ནུབ་ཟེར། ཡུལ་དང་ཡུལ་ཅན་གྱི་སྣང་བ་ཟེར་ནུབ་བསྡད་ཡོད་རེད་ཟེར་གོ། ད་འོ་ན་ཐེག་ཆེན་ཚོགས་ལམ་ཐེག་ཆེན་མཐོང་ལམ་སྐབས་སུ་ག་ཕར་ཕྱིན་བཅུ་ལ་ཉམས་སུ་བླང་རྒྱུ་ཡོད་རེད་ཡོད་མ་རེད་ཟེར་ན་ཉམས་སུ་བླང་རྒྱུ་ཡོད་རེད་ཟེར་གོ། ག་དུས་ཉམས་སུ་བླང་དགོས་ཟེར་ན། མཉམ་གཞག་གི་རྗེས་ལ་རྗེས་ཐོབ་ཟེར་རེད། རྗེས་ཐོབ་ཟེར་ཅིག་སྐྱེ་ཡོད་རེད། ཐེག་པ་ཆེན་པོ་སེམས་ཉིད་རྒྱུད་ལ་སྐྱེ་བ་ལ་སོགས་པ་གཞན་དོན་བྱས་ཏེ་དེ་ཐམས་ཅད་ག་དུས་སྐབས་སུ་ཞུགས་པ་ཟེར་ན་རྗེས་ཐོབ་ཡེ་ཤེས་སྐབས་སུ་ཞུགས་པ་རེད། མཉམ་གཞག་ཡེ་ཤེས་ངོ་ལ་ཀ་བ་ཡོད་པ་དང་བུམ་པ་ཡོད་པ་དང་གཟུགས་ཡོད་པ་དང་སྒྲ་ཡོད་པ་ཐམས་ཅད་དགག་བྱ། སྒྲུབ་ངེས་དགག་བྱ་བཞག་པ་རེད། དེའི་སྐབས་སུ་ཁོ་ན་འདི་མེད་པ་དེ་སྟོང་ཉིད་བཞག་པ་རེད། གཟུགས་མེད་པ་མཉམ་གཞག་ཡེ་ཤེས་ངོ་ལ་སྟོང་ཉིད་རེད། གཟུགས་མེད་པ་སྟོང་ཉིད་ཡིན་པ་དང་མཉམ་གཞག་ཡེ་ཤེས་ངོ་ལ་སྟོང་ཉིད་ཡིན་པའི་ཕྱིར་ཟེར་ན་ཁྱད་པར་མ་བྱུང་ཟེར་བ་རེད། མཉམ་གཞག་ཡེ་ཤེས་ངོ་ལ་གཟུགས་མེད་པ་སྟོང་ཉིད་ཡིན་ཀྱང་སྟོང་ཉིད་ཡིན་པ་དང་ཅིའི་ཕྱིར་ཟེར། ཇི་ལྟར་གཟུགས་ཡོད་པ་རེད་བ། ཡོད་པ་ལ་མེད་པ་དེ་སྐུར་འདེབས་ཟེར་བ་རེད་བ། རེད་བ། འདི་མེད་པ་ལ་ཡོད་པ་དེ་ལ་འོ་འདིར་བྱས་ནས་འདི་ཟེར་བ་རེད། ག་རེ་ཟེར། སྒྲོ་བཏགས་ཟེར་བ་རེད་བ། མེད་པ་ལ་ཡོད་རེད་ཟེར་ན་ཅི། ཡོན་ཏན་མེད་པ་ལ་ཡོན་ཏན་ཡོད་རེད་ཟེར་ན་སྒྲོ་བཏགས་ཟེར། ཡོན་ཏན་ཡོད་པ་ལ་ཡོན་ཏན་ཡོད་མ་རེད། ཁྱེད་གང་ཡོད་མ་རེད། ཁྱེད་གང་ཤེས་མ་རེད་ཟེར་ན་སྐུར་བ་འདེབས་པ་ཟེར་བ་རེད་བ། སྒྲོ་བཏགས་སྐུར་འདེབས་ཟེར་བ་རེད་བ། འོ་འདི་བྱེད་དུས་ཐེག་ཆེན་མཉམ་གཞག་ཡེ་ཤེས་ངོ་ལ་སྐབས་སུ་ལ། འདི་ཅིག་སྟོང་པ་ཉིད་དེ་གོ་ཡ་མ་གཏོགས་ཕར་ཕྱིན་བཅུ་ལ་སྤྱོད་ཡ་དང་ཉམས་སུ་བླང་དེ་ནི་གང་ཡོད་རེད་ཟེར་དུས་ཁྱེད་གང་ཡོད་མ་རེད། རྗེས་ཐོབ་ཡེ་ཤེས་སྐབས་སུ་ལ་ཆ་ཚང་ཡོད་རེད་ཟེར་ནས་ཤེས་པ་རེད། ད་རྗེས་ཐོབ་ཟེར། ད་འདིའི་སྐབས་སུ་དེ་ལ་རྗེས་ཐོབ་ཡེ་ཤེས་དེ་སྐབས་སུ་དེ་ད་ག་རེ་ཐོབ་པ་ཟེར་ན། ས་དང་པོ་ཐོབ་པ་དང་ཐེག་ཆེན་མཐོང་ལམ་ཐོབ་པ་གཉིས་དུས་མཉམ་རེད། ས་དང་པོ་ཟེར། ད་འདི་ཕར་ཕྱིན་བཅུ་ཡོད་རེད་བ་ད། ཕར་ཕྱིན་བཅུ་དེ་ལ་ས་བཅུ་ཡོད་རེད་བ། ས་བཅུ། ས་དང་པོ་རབ་ཏུ་དགའ་བའི་ས། རབ་ཏུ་དགའ་བའི་ས་ལ་སེར་སྣའི་སྒྲིབ་པ་དག་བྱས་ནས། སྦྱིན་པ་སོགས་བྱས་ནས། སྦྱིན་པ་བྱམས་པའི་ཞལ་མཐོང་ཤོག་ཟེར། ས་དང་པོ་ཟེར། ད་འདི་ས་བཅུ་འདི་ས་བཅུ་འདི་ལམ་འདི་ལ་ག་འདྲ་ཆད་འགྲོ་གི་རེད་ཟེར་ན། ས་བཅུ་འདི་ཐེག་ཆེན་མཐོང་ལམ་ལ་ས་གཅིག་ཆད་འགྲོ་གི་རེད། ད་ཐེག་ཆེན་མཐོང་ལམ་འདི་ལ་སྒོམ་ལམ་ཡོང་དགོས་རེད། སྒོམ་ལམ་སྐྱེ་དགོས་རེད། སྒོམ་ལམ་འདི་ལ་ག་འདྲ་ཆད་འགྲོ་ཟེར་ན་སྒོམ་ལམ་རིམ་པ་དགུ་ཆད་འགྲོ་གི་རེད། སྒོམ་ལམ་འདི་ལ་སྒོམ་ལམ་ཆུང་ངུ་འབྲིང་ཆེན་པོ་གསུམ་བྱས། ཆུང་ངུ་འདི་ལ་ཆུང་ངུ་ཆུང་ངུ་ཆུང་ངུ་འབྲིང་ཆུང་ངུ་ཆེན་པོ་བྱས། ཆེན་འདི་འབྲིང་འདི་ལ་འབྲིང་གི་ཆུང་ངུ་འབྲིང་གི་ཆེན་པོ་འབྲིང་གི་འབྲིང་འབྲིང་གི་ཆེན་པོ་བྱས། ཆེན་པོ་འདི་ལ་ཆེན་པོའི་ཆུང་ངུ་ཆེན་པོའི་འབྲིང་ཆེན་པོའི་ཆེན་པོ་ཟེར་ནས་སྒོམ་ལམ་རིམ་པ་དགུ་ཆད་འགྲོ་སྟེ་དགུ་འདི་ལ་ས་དགུ་བྱས། ཐེག་ཆེན་མཐོང་ལམ་ལ་ས་གཅིག་བྱས་ནས་ས་བཅུ་འདི་བཞག་དགོས་པ་རེད། ད་ཐེག་ཆེན་མཐོང་ལམ་ཐོབ་དུས་སྤྱིར་བཏང་གི་ང་ཚོ་སོ་སོའི་སྐྱེ་བོ་ཐམས་ཅད་ཀྱི་སྦྱིན་པ་བཏང་རྒྱུ་རེད། ཚུལ་ཁྲིམས་སྲུང་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ཆ་ཚང་ཡོད་རེད། ཡིན་ན་ཐེག་ཆེན་མཐོང་ལམ་ཐོབ་དུས་ག་ཚོད་དགོས་ཟེར་ན་བླ་ན་མེད་པའི་སྦྱིན་པ་ཟེར་ཐ་སྙད་འདོགས་དགོས་རེད། བླ་ན་མེད་པའི་སྦྱིན་པ་དང་སྦྱིན་པ་གཉིས་ལ་ཁྱད་པར་ཡོད་རེད། ང་ཚོ་སོ་སོའི་སྐྱེ་བོ་ཀྱི་སྦྱིན་པ་ཟེར་ན་སྦྱིན་པ་ཟེར་ད་ག་ཚོད་རེད། སྤྲད་པ་དེ་སྦྱིན་པ་ཟེར་བ་རེད་མི་ལ། དངོས་གནས་སོང་ན་སོ་སོ་གི་ཅིག་གྲོད་པ་ལྟོགས་ཐལ་ཆོག་གང་ཟག་ཅིག་ལ་སོ་སོ་གི་ཡག་པོ་བྱས་ནས་བསམ་པ་ཀུན་སློང་རྣམ་པར་དག་པའི་སྒོ་ནས་དངོས་གནས་ཁ་ལག་ལྟོ་ཐེངས་གཅིག་སྤྲད་ན་ཁོ་སྦྱིན་པ་རེད་དོ་ཁོ། དམིགས་པ་ཡག་པོ་བྱས་ནས་སྤྲད་གི་ཟེར་ཁོ་སྦྱིན་པ་རེད་དོ། ཅིག་མི་གཅིག་ལ་ཡག་པོ་ཅིག་སྲོག་འདྲ་བོ་སྐྱབས་དགོས་ཟེར་ན་ཁོ་སྲོག་གི་སྦྱིན་པ་རེད་དོ། སྲོག་གི་སྦྱིན་པ་རེད་དོ། འོ་དེ་འདྲས་ཀྱི་འདི་ཅི་ལབ་དགོས་ཁ་ཚོར་སོང་ད་འདི་རེད་དོ། ད་འོ་ན་ཐེག་ཆེན་མཐོང་ལམ་གྱི་རྒྱུད་ཀྱི་སྦྱིན་པ་དང་དེ་གཉིས་སྦྱིན་པ་གཉིས་ལ་ག་རེ་ཁྱད་པར་ཡོད་རེད་ཟེར་ན་ཐེག་ཆེན་མཐོང་ལམ་གྱི་སྦྱིན་པ་དེ་བླ་ན་མེད་པའི་སྦྱིན་པ་ཟེར་གི་རེད། བླ་ན་མེད་པའི་སྦྱིན་པ། བླ་ན་མེད་པའི་སྦྱིན་པ་ལབ་དགོས་དུས་ག་རེ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པའི་ཐབས་དང་ཤེས་རབ་གཉིས་ཀྱིས་ཟུང་དུ་འབྲེལ་བའི་སྒོ་ནས་སྦྱིན་པ་རེད་དགོས་རེད། འོ་ཚོའི་རྒྱུད་ཀྱི་སྦྱིན་པ་དེ་ལ་ག་རེ་ཟེར་ན་ཐབས་ཤེས་ཟུང་འབྲེལ་གྱི་སྦྱིན་པ་མ་རེད། ག་རེ་ཟེར་དགོས་ཟེར་ན་འོ་ཚོའི་རྒྱུད་ན་ཅིག་ཤེས་རབ་ཀྱིས་བཟུང་ཡོད་མ་རེད། ཤེས་རབ་ཀྱིས་མ་བཟུང་བའི་རྒྱུ་མཚན་ག་རེ་ཟེར་ན་འོ་ཚོའི་རྒྱུད་ལ་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་མ་སྐྱེ་བ་ལ། སྤྱིར་བཏང་གི་འོ་ཚོ་གི་འདུས་བྱས་ཐམས་ཅད་མི་རྟག་པ་རེད་ཟེར་ད་ཟེར་དགོས་རེད། འདུས་བྱས་ཐམས་ཅད་མི་རྟག་པ་དེ་ཁ་ནས་ལབ་དགོས་རེད། ད་ནི་དོན་གྱིས་འོ་ཚོ་འཛིན་དགོས་རེད་ཟེར་ན་འཛིན་ཐུབ་དགོས་རེད་ཟེར་ན་འཛིན་ཐུབ་དགོས་མ་རེད། སྔོན་མ་ཚོ་རྒན་ལགས་ཀྱིས་ཅིག་གསུངས་མྱོང་། ཅིག་འདི་གྲྭ་ས་ཞིག་ཏུ་སྒྲ་མི་རྟག་པར་སྒྲུབ་མཁན་མཚན་ཉིད་པ་ཟེར། རང་རྟག་པར་འཛིན་མཁན་མཚན་ཉིད་པ་ཟེར། དེ་ལ་སྒྲ་མི་རྟག་པར་སྒྲུབ་ལས་རང་མི་རྟག་པར་སྒྲུབ་ན་དགའ་ཟེར། ད་རང་རྟག་པར་འཛིན་ཐུབ་པ་རེད། ག་འདྲ་ཞིག་འཛིན་དགོས་རེད་རོ། གྲྭ་ས་ལ་དཔེ་ཆ་ལོ་སྟོད་མ་འདི་ག་ཟེར་ཞིག་ལྟ་གིན་ཟེར་བ་རེད་ད། ཕར་ཕྱིན་ལོ་དེ་འདྲ་ཞིག་ལྟ་གིན། འདི་ཞིག་ལ་དབུ་མ་དེ་འདྲ་ཞིག་ལྟ་གིན། འདི་ཞིག་དེ་ལ་ངས་འདུལ་བ་ལོ་དེ་འདྲ་ཞིག་ལྟ་གིན་ཟེར། ལྟ་གིན་ལབ་ཟེར་བ་རྟག་པར་འཛིན་ཚར་བ། སང་ཉིན་ཤི་འགྲོ་གི་དངོས་གནས་དྲང་གནས་ཅི་ནས་འདི་གར་སོང་ན་འདི་སྐྱེས་ནས་འཆི་བའི་རང་བཞིན་ཡིན་པ་ལ་འདི་ལ་རྟག་པར་འཛིན་པ་སྙིང་རྗེ་མི་རྟག་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་ཟེར་བ་རེད། སྐྱེས་ནས་འཆི་བའི་རང་བཞིན་རེད་དེ་བ་རེད། དུས་གསུམ་སངས་རྒྱས་མྱ་ངན་འདས་ཚུལ་བསྟན་གསུངས། ཁམས་གསུམ་སེམས་ཅན་དེ་བཞིན་ལུས་པ་མེད། དབྱར་དགུན་སྟོན་གྱི་འགྱུར་བ་ཅན། འདི་ལ་རྟག་པར་འཛིན་པ་སྙིང་རྗེ་ཆེ་ཟེར། དབྱར་ཁ་དང་དགུན་ཁ་དང་སྟོན་ཁ་དཔྱིད་ཁ་ཐམས་ཅད་དུས་གཅིག་ཏུ་འགྱུར་བ་ཐེབས་འགྲོ་གི་དང་། དེ་ནང་བཞིན་ཐམས་ཅད་ནང་བཅུད་སེམས་ཅན་ཐམས་ཅད་དེ་འདྲ་བྱས་ན་འགྱུར་བ་ཐེབས་འགྲོ་གི་རེད་ཟེར་བ། འདི་ལ་རྟག་པར་འཛིན་པ་སྙིང་རྗེ་ཆེ། མི་རྟག་རྒྱུད་ལ་སྐྱེ་བར། མི་རྟག་དེ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་ཟེར་བ། དེ་གསུངས་པ། དེ་གསུངས་དུས་ག་ཚོད་དབྱར་ཁ་དང་དགུན་ཁ་སྟོན་ཁ་དེ་ཡང་ནང་བཞིན་བྱས་ཏེ་ངས་དཔེ་ཆ་ལོ་འདི་ག་ཚོད་བལྟས་ནས་དེ་ནས་ངས་གཅིག་བྱེད་ཀྱིན་གཉིས་བྱེད་ཀྱིན་གསུམ་བྱེད་ཀྱིན་ལབ་ཚར་དུས་ཁོ་རྟག་པར་འཛིན་ཚར་རེད་ཁོ་གིས། ཐམས་ཅད་མི་རྟག་པ་སོང་ཁ་གི་མི་རྟག་པ་འདི་མི་རྟག་པ་བྱས་ན་ག་རེ་རེད་ཟེར་བ་རེད་ཟེར་ན། སོ་སོ་གི་མི་རྟག་པ་མ་དང་ཧ་གོ་ཧ་གོ་ནང་ལྟར་དུ་དངོས་གནས་དྲང་གནས་ཅིག་འདི་གི་སྒྲ་སྤྱི་དང་དོན་སྤྱི་ཙམ་གྱི་སྒོ་ནས་ཧ་གོ་ར་མ་གཏོགས་དངོས་གནས་དྲང་སོ་སོའི་རྒྱུད་ལ་ངེས་ཤེས་ཡག་པོ་ཞིག་སྐྱེས་ན་ཧ་གོ་དེ་ཟེར་ཧ་མ་གོ་རྒྱུ་རྐྱེན་གྱིས་རེད་དེ། མི་རྟག་པ་རེད་ཟེར་མི་རྟག་པ་རེད་ཟེར། ཨ་ཡིན་རེད་བ། དེ་འཇིག་འགྲོ་གི་འདུག་ད་ད་དང་དགུན་ཁ་ཆགས་ཏེ་ད་ལོ་མ་དུ་མ་ཉིལ་འགྲོ་གི་འདུག་བ། ད་ད་དགུན་ཁ་ཆགས་ན་ཤི་འགྲོ་གི་འདུག་བ། ཧ་གོ་འདུག་འདི་ལ་ངེས་ཤེས་བརྟན་པོ་དང་ཤུགས་ཆེན་པོ་རྙེད་ཡོད་རེད་ཟེར་རྙེད་ཡོད་མ་རེད་ཟེར། མ་རྙེད་པའི་རྐྱེན་གྱིས་ངའི་ཁང་པ་དང་ང་གཅིག་བསགས་དགོས་འདུག་ཟེར། ངའི་རྒྱུ་བསགས་དགོས་འདུག་ངའི་སློབ་སྦྱོང་ལོ་སྟོབས་ན་འདི་འདྲ་བྱེད་ཀྱི་ན་དེ་ལ་ཕེབས་ཀྱི་དང་པོ་ནས་འགོ་ཚུགས་ཏེ་ཡང་མིན་ན་ང་ལོ་བདུན་ཞིག་བསྡད་ཀྱི་ཡིན་ཟེར། ཡང་མིན་ན་ལོ་དགུ་དེ་ལོ་བདུན་དང་དགུ་གང་རུང་ཞིག་བསྡད་ནས་ངས་འདི་འདྲ་བྱས་ན་དེ་ནས་ངའི་རྗེས་ལ་ངའི་ལས་ཀ་འདི་འདྲ་ཞིག་ལས་དགོས་པ་ཟེར་ན་དང་པོ་རང་ཅིག་འཆར་གཞི་འདྲ་བོ་དེ་བསྒྲིགས་ཚར་རེད། ད་ཁོ་རྟག་པར་འཛིན་ཚར་རེད་ཀྱི་ན། དེ་ཡིན་དུས། འདི་སྒྲ་མི་རྟག་པ་སྒྲུབ་ལ་ད་རང་མི་རྟག་པ་སྒྲུབ་ན་དགའ་ཟེར་བ་དེ་ཡི་རྒྱུ་མཚན་གྱིས་ར། རང་མི་རྟག་པ་སྒྲུབ་དགོས་ཟེར་ན་སང་ཤི་དང་གནངས་ཤི་འགྲོ་དུས་ད་དངོས་གནས་ཁོ་འགྲོ་ཚར་བའི་རྗེས་སུ་ལ་ག་རེ་ཟེར་ན་སོ་སོ་མི་རྟག་པ་སྒྲུབ་སྟེ་འགྲོ་ཡ་དེ་དང་དངོས་གནས་དྲང་གནས་སོ་སོ་པ་ཕ་ཡིན་ན་རེད། ཨ་མ་ཡིན་ན་རེད། དངོས་གནས་རྒྱལ་སྲིད་ལོངས་སྤྱོད་ཐམས་ཅད་སྤངས་ནས་སོ་སོ་དངོས་གནས་དྲང་གནས་ཀུན་གཞིའི་སྟེང་དུ་ཀུན་གཞི་ཁས་ལེན་གྱི་འདུག་ཀུན་གཞི་བཞག་པ་རེད། ཀུན་གཞི་ཁས་མི་ལེན་གྱི་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་བཞག་པ་རེད། དྲུག་པ་ཡིད་ཀྱི་རྣམ་པར་ཤེས་པའི་སྟེང་དུ་ལས་དགེ་བ་དང་སྡིག་པ་གི་དེ་གི་བག་ཆགས་ཀྱི་ས་བོན་དེ་གཅིག་པུ་ཁུར་འགྲོ་ཡ་ཞིག་རེད་མ་གཏོགས་བག་ཆགས་དང་གཅིག་པུ་ཁུར་འགྲོ་ཡ་མ་གཏོགས་སྐྱེ་གང་ཡོད་མ་རེད། ཅིག་རྒྱལ་པོ་ཞིག་རེད་ཟེར་ན་ཁོ་གསེར་ཁྲིའི་ཐོག་ལ་ཤི་འགྲོ་དགོས་ཅིག་དང་སྤྲང་པོ་ཞིག་རེད་ཟེར་ན་ཁོ་འདི་རྫབ་དོང་ནང་ལ་ཤི་འགྲོ་དགོས་ཉིན་ཁོ་སོ་སོ་གི་འདི་ག་ཚོད་ལ་བག་ཆགས་བཟང་ངན་ལ་ལྟོས་ནས་འགྲོ་ཡ་ཅིག་པུ་རེད་མ་གཏོགས་ཁོ་ཁྱད་པར་གང་ཡང་ཡོད་མ་རེད་ཁོ་གཉིས། འོ་འདི་ནང་བཞིན་མི་རྟག་པ་སྒྲུབ་དགོས་དུས་རྒྱུ་མཚན་འོ་འདི་ཞིག་འོ་ད་འདི་ཡིན་དུས་ག་ཚོད་ཐེག་ཆེན་མཐོང་ལམ་གོ་ས་ལ་མཉམ་བཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་ཟེར་ད་ལྟ་འདི་འཕྲོ་ས་དེ་འོ་འདི་ག་ཚོད་ལ་སྦྱིན་པ་དེ་འདྲ་བ། སྦྱིན་པ་ནང་ན་འོ་ཚོ་སོ་སོའི་སྐྱེ་བོའི་རྒྱུད་ཀྱི་སྦྱིན་པ་བཏང་ཡ་ཡོད་རེད། བླ་ན་མེད་པའི་སྦྱིན་པ་བཏང་ཡ་ཡོད་མ་རེད། བླ་ན་མེད་པའི་སྦྱིན་པ་མ་བཏང་རྒྱུ་མཚན་ག་རེ་ཟེར་ན་བླ་ན་མེད་པའི་སྦྱིན་པ་བཏང་བ་ཞིག་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་དགོས་རེད་ཟེར་གོ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་ཡོད་མ་རེད་ང་ཚོའི་རྒྱུད་ལ། འོ་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བླ་ན་མེད་པའི་སྦྱིན་པ་ཡོད་མ་རེད་ཟེར་ནས་ཤོར། འདི་སྦྱིན་པ་གི་ཚོགས་ས་དང་པོ་རབ་ཏུ་དགའ་བའི་ས་ཟེར། ས་དང་པོ་ཟེར་ཏེ་ཐེག་ཆེན་མཐོང་ལམ་ཟེར། ས་དང་པོ་རབ་ཏུ་དགའ་བའི་ས། རབ་ཏུ་དགའ་བའི་ས་ལ་ནི། སེར་སྣའི་སྒྲིབ་པ་དག་བྱས་ནས། སྦྱིན་པའི་ཚོགས་ཀྱང་རབ་ཏུ་སྦྱིན་པ་བྱམས་པའི་ཞལ་མཐོང་ཤོག། ས་དང་པོ་ཐོབ་དུས་སེར་སྣ་གི་སྒྲིབ་པ་དེ་དག་འགྲོ་བ་རེད། སེར་སྣ་གི་སྒྲིབ་པ་དེ་དག་འགྲོ་དུས་ག་རེ་ཟེར་བ་ཟེར་ན་འདི་གི་སྦྱིན་པ་གི་ཚོགས་རྫོགས་འགྲོ་བ་རེད། སྦྱིན་པ་གི་ཚོགས་རྫོགས་དུས་ལྷ་འདི་གི་སྦྱིན་པའི་བྱམས་པ་ཟེར་ན་འདི་བྱམས་པ་ཟེར་གྱི་ཡོད་རེད། ལྷ་སྦྱིན་པ་གི་བྱམས་པ་དེ་གི་ཞལ་མཐོང་གི་རེད་ཟེར་ཤེས་དགོས་རེད། འོ། ད་ཐེག་ཆེན་ཚོགས་ལམ་དང་སྦྱོར་ལམ་གཉིས་སྐབས་སུ་དེ་ལ་སྤང་བྱ་སྤང་ཐུབ་དགོས་རེད་ཟེར་ན་ཐེག་ཆེན་ཚོགས་ལམ་དང་སྦྱོར་ལམ་གཉིས་སྐབས་སུ་སྤང་བྱ་མགོ་གནོན་བྱེད་དགོས་རེད་མ་གཏོགས་སྤང་བྱ་སྤང་ཐུབ་དགོས་མ་རེད། ཐེག་ཆེན་ཚོགས་ལམ་དང་སྦྱོར་ལམ་གཉིས་ལ་འདི་སྤང་བྱ་སྤང་ཐུབ་དགོས་རེད་ཡོད་མ་རེད་ཟེར་ན་སྤང་བྱ་སྤང་ཐུབ་དགོས་མ་རེད་ཟེར། སྤང་བྱ་སྤང་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན་སྤང་བྱ་སྤང་བར་བྱེད་པ་ལ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་རྒྱུད་ལ་སྐྱེ་དགོས་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་རྒྱུད་ལ་སྐྱེ་སྟེ་ཐེག་ཆེན་མཐོང་ལམ་ཐོབ་སྟེ་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་དེ་རྒྱུད་ལ་སྐྱེ་དགོས་རེད། འོ་རྒྱུ་དེ་མཐོང་སྤང་ཟེར་ན་རང་གི་ངོ་སྐལ་དུ་གྱུར་པའི་སྤང་བྱ་སྤང་དགོས་རེད་ཟེར་ན་སྤང་བྱ་ཐམས་ཅད། སྤང་བྱ་ཐམས་ཅད་སྤངས་ཡོད་མ་རེད་ཁོ་གིས། སྤང་བྱ་སྤང་མ་ཐུབ་པའི་རྐྱེན་ལ་ལྟོས་ནས་ག་ཚོད་ཚོགས་ལམ་དང་སྦྱོར་ལམ་གཉིས་སྤང་བྱ་སྤང་མ་ཐུབ་སོ་སོའི་སྐྱེ་བོའི་ལམ་ཟེར་བཞག་དགོས་རེད། ཐེག་ཆེན་མཐོང་ལམ་དེ་ག་ཚོད་ད་འདི་ག་ཚོད་སྤང་བྱ་བཏང་ན་འདི་སྤང་བྱ་མ་རེད། འདི་མཇུག་དེ་ལ་ག་ཚོད་ད་ཐེག་ཆེན་སྒོམ་ལམ་སྐྱེ་བ་ཞིག་དགོས་རེད། སྒོམ་ལམ་སྐྱེ་དུས་ག་ཚོད་ཟེར་ན་ད་སྒོམ་ལམ་ག་ཚོད་ག་ཚོད་སྔར་མཐོང་དེ་ཆོག་གི་སྒོམ་ལམ་དེ་ཡ་སྟོང་ལྟ་བ་དེ་ཡ་སྒོམ་ནས་སྒོམ་པ་ཡང་ཡང་བྱེད་པ་ཞིག་ལ་སྒོམ་ལམ་ཟེར་ཤེས་དགོས་རེད། ད་དེ་ནི་མ་འདི་འདྲ་བྱས་ན་འདི་མདོར་བསྡུས་འདི་འདྲ་མ་འདི་རེད་མ་སོང་། ད་འདི་བྱས་ན་གཙོ་བོ་ད་འདི་འདྲ་ཞིག་རེད་དེ། ད་དེ་ནི་མ་འབྲས་བུ་ད་ཚར་མ་སོང་། ད་དེ་ནི་མ་འདི་བྱས་ཏེ་མི་སློབ་ལམ་བྱས། མི་སློབ་ལམ་མཇུག་དེ་ལ་ག་རེ་ཟེར་ན་མཐར་ཐུག་གི་འབྲས་བུ་དེ་ག་རེ་རང་དོན་དུ་བོན་སྐུ་དང་གཞན་དོན་དུ་གཟུགས་སྐུ་རྣམ་པ་གཉིས་བྱས། འོ་འདི་ཞུ་དགོས་རེད། ད་དེ་ནས་གཞུག་དེ་ལ་ག་རེ་ཟེར་ན་སྟོན་པ་ཤཱཀྱ་ཁོ་རང་གི་མདོ་གི་ནང་ནས་ཅིག་གསུང་ཡ་ཡོད་རེད། དཔེར་ན་དེང་འདི་ཅིག་ག་རེ་ཟེར་རེད། ད་གིན་གོང་དུ་ཅིག་ཞུས་པ་འདི་འབྲས་ལྗོངས་ཕྱོགས་དང་ཅིག་འདི་ཕ་གི་ཕྱོགས་ག་རེ་ཟེར་རེད། འདི་འབྲུག་དང་འདི་འདི་ལ་ཅིག་བོན་པོ་ཡོད་རེད་ཟེར། དམར་མཆོད་ཕུལ་མཁན་ཡོད་རེད་ཟེར། འོ་དེ་ཟེར་ན་དངོས་གནས་དྲང་གནས་འདི་ཚོ་དངོས་གནས་དྲང་གནས་ཡག་པོ་ཅིག་འདི་བྱས་ན་བོན་པོ་རང་ཡིན་གྱི་རེད་ཟེར་ན། འདི་གི་ག་རེ་ཟེར་ཡང་དག་པ་ཅིག་བོན་པོ་གི་ལྟ་བ་དེ་སྤྱོད་པ་དེ་བྱེད་ཀྱི་ཡོད་རེད་ཟེར་ན་བྱེད་ཀྱི་ཡོད་མ་རེད་དེ། བྱེད་ཀྱི་མེད་པ་དེ་རྒྱུ་མཚན་ངས་དེ་ག་འདྲ་ཞིག་ཞུ་དགོས་ཟེར་ན། དཔེར་ན་སྟོན་པ་ཤཱཀྱ་ཁོ་རང་གི་མདོ་གི་ནང་ནས་རེད། མདོ་ཡི་ནང་ན་ག་འདྲ་གསུངས་པ་རེད་ཟེར་ན། འདི་མདོ་ཁོ་རང་ནང་ནས་གསུངས་དུས་འདི་གསུངས་བསྡད་ཡོད་རེད། ག་རེ་ཟེར་ན། སྲོག་གཅོད་རྩ་བ་བསྟེན་ནས་བསྲུང་རྒྱུ་ལ་ཟེར་བ་གསུངས་རེད། མདོ་ཁོ་རང་ནང་ནས་རེད། སྲོག་གཅོད་རྩ་བ་བསྟེན་ནས་བསྲུང་རྒྱུ་ལ་ཟེར། རང་གིས་བགྱིས་དང་གཞན་ལ་བཅོལ་བ་དང་ཟེར། རང་གིས་བགྱིས་པ་དང་གཞན་ལ་བཅོལ་བ་ཟེར། གཞན་གྱིས་བགྱིས་ལ་ཡི་རང་ཕུལ་བ་ཟེར། གཞན་བྱས་བྱ་ཆོག་དེ་ཚོ་ལ་སོ་སོ་གིས་དེ་ལ་ཡི་རང་རྗེས་སུ་ཡི་རང་ཕུལ་བ་ཟེར། ཕུལ་བ་དང་ཟེར། བགྱིས་པའི་བསམ་སྦྱོར་ངན་པ་གཏོང་བ་དང་། འདི་འདྲའི་བྱེད་དགོས་འདུག་ཨ་ཟེར་ནས་འདི་འདྲའི་འདི་བྱས་ནས་སོ་སོ་གི་རྒྱུད་ལ་བསམ་པ་ངན་པ་སྐྱེ་བ་ཟེར། བགྱིས་པའི་བསམ་སྦྱོར་ངན་པ་གཏོང་བ་དང་། ཐོག་མར་སྒྱུ་དང་ངག་གི་དམོད་པ་དང་ཟེར། འཆལ་དང་ཉམས་དང་མ་སྨད་འབག་ལ་སོགས། མ་རིག་སྐྱོན་འགལ་ཉམས་པ་ཅི་མཆིས་པ་ཟེར། མ་རིག་པའི་སྐྱོན་གྱིས་བྱས་ནས་ག་ཚོད་སོ་སོའི་འགལ་བ་ག་རེ་བྱས་པ་ཆོག་ཐམས་ཅད་ཟེར། མི་འཆབ་གནོང་འགྱོད་སེམས་ཀྱིས་མཐོལ་ལོ་བཤགས་ཟེར་ནས་བཤགས་པ་ཕུལ་གྱི་འདུག་མ་གཏོགས་ཁོ་འདི་བྱེད་དགོས་ཟེར་ནས་བཤད་བཞག་ཆོག་ཡོད་མ་རེད་དེ། བཤགས་པ་ཕུལ་བ། སོ་སོ་གི་མ་རིག་པ་དང་མ་རྟོགས་པའི་དབང་གིས་འདི་འདྲ་བྱས་བཞག་ཆོག་དེ་ལ་དགོངས་དག་ཐུགས་དག་ཟེར་ནས་བཤགས་པ་ཕུལ་དགོས་པ་རེད། འོ་འདི་རེད་མ་གཏོགས་དངོས་གནས་དྲང་གནས་འདི་སྟོན་པ་ཤཱཀྱ་ཁོ་རང་གི་དཔེ་ཆ་ནང་ནས་འདི་སྲོག་གཅོད་དེ་དངོས་གནས་དྲང་གནས་འདི་བྱེད་ད་འདི་དངོས་གནས་དྲང་གནས་ཆ་རྐྱེན་རེད་ད། འདི་འདི་འདྲ་རེད་ད། འདི་དམར་མཆོད་ཕུལ་དགོས་རེད་ད་ཟེར་ན་འོ་འདི་འདྲ་གསུངས་བཞག་ཆོག་ཡོད་རེད་ཟེར་འདི་ཡོད་མ་རེད་དེ། འོ་འདིའི་རྒྱུ་མཚན་དེ་ལ་བརྟེན་ནས་ག་རེ་བྱེད་དགོས་ཟེར་ན། གཅིག་འདི་བོན་པོ་གི་ཟེར་ན་དམར་མཆོད་ཕུལ་དགོས་ཡོད་རེད་ཟེར་ན་འདི་མང་པོ་ལབ་འདུག་འདི་བོན་པོ་དེ་དངོས་གནས་དྲང་གནས་གཅིག་བོན་པོ་ཡིན་ཟེར་ནས་སྟོན་པ་གཤེན་རབ་ཀྱི་རྗེས་སུ་འཇུག་ནས་སྟོན་པ་དེ་སྟོན་པ་གཤེན་རབ་ཁས་ལེན་ཅིང་སྟོན་པ་གཤེན་རབ་ཀྱི་གསུངས་བཞག་ཆོག་དཔེ་ཆ་དེ་ཚོ་ཁས་ལེན་མཁན་གང་ཟག་ཞིག་རེད་བཞག་འདུག་གས། ཡང་འདི་མ་ཡིན་པ་ཅིག་ནས་གཞན་དག་ཞིག་ཁས་ལེན་མཁན་ཅིག་རེད་བཞག་འདུག་འོ་འདི་ལ་ཡག་པོ་ཅིག་ཐུགས་བསམ་བཞེས་དགོས་ཅིག་འདི་རེད་དེ། དེ་ནི་ད་ཚར་སོང་མ་རེད། ད་ལྟ་དེ་བསང་བཏང་ཡས་དང་ཅིག་གཡུང་དྲུང་གི་བཞག་ཡས་དང་འདི་ཚོ་རོ་ལ། བསང་བཏང་ཡས་དེ་ག་འདྲ་བྱས་ན་སྤྱིར་བཏང་གི་ང་ཚོ་བྱས་ན་དེ་རྟེན་དང་བརྟེན་པ་ཟེར་བ་རེད། རྟེན་དང་བརྟེན་པ་ཟེར་དུས་སྐབས་སུ་ཕྱི་སྣོད་འཇིག་རྟེན་དང་ནང་བཅུད་སེམས་ཅན་གཉིས་ཡོད་རོ་ལ། ཕྱི་སྣོད་དེ་ལ་མི་ཟེར་དུས་ད་ང་ཚོ་བྱས་ན་ཁྱིམ་མཚེས་འདྲ་བོ་བྱས་ན་ཁྱིམ་མཚེས་ཕར་ཚུར་གཅིག་གཅིག་ལ་ཕར་ཚུར་བརྟེན་མ་བརྟེན་ན་གཅིག་གཅིག་ལ་ཕར་དེ་གཅིག་ལ་བྱས་ན་ཁྱིམ་མཚེས་དེ་འཆམ་པོ་ཡོང་བ། ལས་སླ་བོ་ཧ་གོ་གི་འདུག་ཨ་ཟེར་བ། ང་ཚོ་བྱས་ན་ཁྱིམ་མཚེས་འདྲ་བོ་གཡས་གཡོན་གྲོང་རོགས་འདྲ་བོ་བྱས་ན་གཅིག་ཚང་མ་མཐུན་པ་བྱས་ན་ཕར་ཚུར་གཅིག་གཅིག་ལ་སྡོང་གྲོགས་བྱས་ཏེ། རང་བཞིན་གཅིག་རེད་དེ། དེ་ནང་ལ་འཁོན་འཛིན་འདྲ་བོ་ཞིག་ཡོང་ཡ་དང་གཅིག་བྱེད་ཀྱི་འདི། འདི་ནང་བཞིན་གྱི་ལྷ་ཀླུ་ཡུལ་ས་གཞི་བདག་དེ་ཚོ་ལ་དང་འོ་ཚོ་དང་རྟེན་དང་བརྟེན་པ་འདྲ་བོ་བྱས་ཏེ་ཕར་ཚུར་ཁྱིམ་མཚེས་འདྲ་བོ་བྱས་ཏེ་ལྷ་ཀླུ་དང་འདི་ཀླུ་དང་འདི་བྱོལ་སོང་དང་གཅིག་ཡི་དྭགས་དང་དེ་ཚོ་མང་པོ་དེ་ཚོ་ལ་གཅིག་འོ་ཚོ་བསང་བཏང་དང་འདི་འདྲས་ཀྱི་དུ་བ་ལ་སོགས་པའི་འདི་འདྲས་ཀྱི་གཅིག་དྲི་ཟ་ཟེར། དྲི་ཟ་དེ་ཚོ་དུ་བ་གི་ཡང་གསུར་དེ་འདྲ་བཏང་དགོས་ར་ལ། འོ་དེ་འདྲས་ཀྱི་བསང་བཏང་ཡ་དང་དེ་འདྲས་ཀྱི་མཆོད་པ་མཆོད་དང་དེ་འདྲས་རེ་ཕུལ་ནས་ཁོ་ཚོ་འདི་བྱེད་ཀྱི་རེད་ཅེ་ན་ག་རེ་བྱེད་དགོས་རེད་ཅེ་ན་འོ་ཚོ་ལ་ཅིག་ཆར་ཆུ་དུས་སུ་འབབ་པ་དང་ལོ་ཏོག་དེ་ཚོ་རྟག་ཏུ་ལེགས་པ་དང་དེ་ནས་སོ་སོ་འོ་ཚོ་སེམས་ཅན་ལ་ནི་སྡོང་གྲོགས་བྱེད་པ་དང་འོ་དེ་འདྲས་བྱས་ནས་ཁོ་དེ་འདྲས་བྱས་ནས་ཡུལ་ས་གཞི་བདག་དེ་ཚོ་ཡ་བསང་བཏང་ཡ་དང་མཆོད་པ་ཕུལ་ཡ་དང་རྒྱུ་མཚན་འདི་རེད་དེ་བ་ང་ཚོ། ང་ཚོ་མི་དང་ཕར་ཚུར་འབྲེལ་བ་འདི་བྱས་ནས། ད་ཅིག་འདི་འདྲ་ཞིག་རེད་དེ་བསང་བཏང་ཡ་དེ། ད་སྤྱིར་བཏང་གི་བསང་བཏང་ཡ་དེ་བོན་པོ་ཐུན་མོང་མ་ཡིན་པ་ཞིག་རེད་དེ་བསང་བཏང་ཡ་དེ། དེ་ནང་བཞིན་ག་རེ་ཟེར་བསང་དེ་ག་རེ་ཟེར་ན་ལྷ་མི་གཞན་བརྟེན་གྱི་ཐེག་པ་ཟེར་ན་རང་ལྡོག་གཤེན་རབ་ཀྱི་ཐེག་པ་ཟེར་ན་ལྷ་མི་གཞན་བརྟེན་ཐེག་པ་ནང་ན་གཏོ་དེ་ལ་གཏོ་ཐབས་360་ཟེར་ནས་གཏོ་བཀལ་ཡ་དེ་ལ་འདྲ་མི་འདྲ་གཏོ་ཟེར་དེ་ག་བ་ལྟར་ན་གཏོ་རེད། ད་ན་འདི་ག་བ་ལྟར་ན་གཏོ་དེ་ཆོས་ཕྱོགས་ལ་ཕལ་ཆེར་དེ་ཚིག་འཇུག་ས་དེ་ཏོག་ཙམ་དཀའ་ལས་ཁག་པོ་རེད། ཞེ་དྲག་ཡོད་མ་རེད་དེ། ག་བ་ལྟར་ན་གཏོ་དེ། འཇུག་ས་དེ་འདི་ཅིག་བེད་སྤྱོད་བཏང་སྟངས་འགྲོ་དེ། དེ་བོན་པོ་ཕྱོགས་ལ་མང་པོ་རེད། ག་བ་ལྟར་ན་གཏོ་ཟེར། ག་བ་ལྟར་ན་གཏོ་དེ་ག་རེ་ཟེར་གཏོ་ཐབས་360་ཟེར་ནས་གཏོ་བཀལ་ཡ་འདྲ་མི་རེད། གཏོ་ཟེར་ན་ཞབས་བརྟན་ཟེར་རེད། ཞབས་བརྟན་ཆང་ཆུང་ལ་ཚོ་ཁ་ཤས་ལ་སྡོམ་པ་འདོན་རྒྱུ་ཡོད་ལས་ཀྱི་བྱས། ཁ་ཤས་ལ་སྡོམ་པ་འདོན་རྒྱུ་མེད་པ་བྱས། ཅིག་གཟུགས་སེམས་ཅན་དེ་འདྲ་ཅིག་བཀྱག་ཅིག་མི་ཅིག་ན་དེ་ག་ཅིག་གང་ཟག་ཅིག་ང་འདྲ་བོ་ཅིག་ན་དེ་ག་ཅིག་ན་ཅིག་བྱེད་དུས་ཡ་ལྟ་ག་ཅིག་ཁྱོད་རང་ལ་འདི་འདྲ་བྱས་ན་ཅིག་ར་ལུག་འདྲ་བོ་བྱས་ན་འདི་འདྲ་གི་གཟུགས་པོ་ཅིག་བཀྱག་བྱས་ཁྱོད་རང་གི་དུག་ལོག་དང་འདི་འདྲ་ཡ་བཀབ་ནས་ཁྱོད་རང་མགོ་ལ་གཡུག་གཡུག་བྱས་ན་ལམ་སུམ་མདོ་ལ་བསྐྱལ་ན་ཕན་འགྲོ་ཟེར་ཟེར་ནས་སྡོམ་པ་འདོན་མ་དགོས་པ་འདི་འདྲ་བྱེད་ས་མང་པོ་ཞིག་ཡོད་རེད། ཡང་འདི་འདྲ། དེ་འདྲ་བྱས་ནས་སོ་སོ་གི་འདི་གི་འདི་རྐྱེན་དང་བར་ཆད་འདྲ་བོ་ཟློག་འགྲོ་ཡ་དེ་འདྲ་བྱས་ནས་གཏོ་ཐབས་བཀྱག་ཟེར་ནས་གཏོ་ཟེར་དེ་འདྲ་ཟེར་བ། ད་དེ་དེ་འདྲ་ཞིག་རེད། གཡུང་དྲུང་ཟེར་དེ་ག་རེ་ཟེར་ད་དེ་གོང་ལ་ཞུས་པ་ནང་ལྟར་དུ་བྱས་ཏེ་ད་ལྟ་དེ། ཆོས་པའི་གཡུང་དྲུང་དེ་དང་བོན་པོའི་གཡུང་དྲུང་གཉིས་དེ་ག་རེ་ཆོས་པ་ཟེར་ན་རེད། ད་ཧིན་དུ་གི་ཟེར་གི་རེད་ཅེ་ན་ག་རེ་ན་ཧིན་དུ་འདི་བེད་སྤྱོད་བཏང་སྟེ་གཅིག་དེ་བོན་པོ་དེ་ཚུར་དེ་ཅིག་སྐོར་ར་སྐོར་ཆོས་ཕྱོགས་འདི་ག་ཁོང་ཧིན་དུ་དེ་ཚུར་སྐོར་དེ་བ་རེད། ཁོ་གཉིས་འདི་ཏོག་དེ་གཡུང་དྲུང་དུ་ཁྱད་པར་ཞིག་ཡོད་རེད། ཁོ་གཉིས་ཁ་སྐོར་སྟངས་ཁྱད་པར་ཞིག་མ་གཏོགས། ཅིག་བཟོ་ལྟ་འདྲ་བོ་དང་བྲིས་སྟངས་འདྲ་བོ་དེ་གཅིག་པ་རེད། ཁ་ཕར་ཚུར་སྐོར་ཕྱོགས་དང་ཕར་ཕྱོགས་ཚུར་ཕྱོགས་གཉིས་ཁྱད་པར་རེད། སྤྱིར་བཏང་གི་གཡུང་དྲུང་དེ་ད་ཅིག་འགྱུར་བ་མེད་པས་ན་གཡུང་འགག་པ་མེད་པའི་དྲུང་སྐྱེ་འགག་གཉིས་སུ་དོན་བསྟན་པས་ན་གཡུང་དྲུང་ཟེར་ནས་ག་རེ་གཡུང་དྲུང་གི་སྒྲ་བཤད་འདྲ་བོ་དེ་དེ་འདྲ་ཅིག་རེད་ཟེར་བ་རེད། ཁྱད་པར་གཙོ་བོ་ག་རེ་ཟེར་ན་གདུལ་བྱ་གང་ལ་གང་འདུལ་དེ་ལ་དེ་ཙམ་སྟོན་གསུངས་པ་རེད། གདུལ་བྱ་གང་ལ་གང་འདུལ་དེ་ལ་དེ་ཙམ་སྟོན། སྤྲུལ་སྐུ་གི། ག་རེ་ཟེར་ན་གདུལ་བྱ་གང་ལ་གང་འདུལ་དེ་ལ་དེ་ཙམ་སྟོན། སོ་སོ་གདུལ་བྱ་དང་བློ་ངོ་དང་འཚམ་པའི་སྒོ་ནས་དོན་སྟོན་པ། སངས་རྒྱས་ཀྱིས་ཆོས་གསུངས་པའི་ཚེ་ན་སོ་སོ་རང་དབང་གིས་གསུངས་པ་ཡོད་མ་རེད། ཕར་ཕྱོགས་གདུལ་བྱ་སོང་དེའི་རྒྱུ་མཚན་དེ་ལ་བལྟས་ཏེ་དྲང་དོན་དང་ངེས་དོན་གྱི་མདོ་མང་པོ་དབྱེ་བ་འབྱེད་དགོས་ཐུག་རེད་བ། ད་དེ་དགེ་འདུན་པ་རྣམ་པ་ཚོ་ཏོག་ཙམ་ཐུགས་ཀྱི་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ཟེར། ཁ་ཅིག་ན་ལ་གཟུགས་ཡོད། ཚོར་བ་ཡོད། མིག་གི་རྣམ་པར་ཤེས་པ་ཡིད་ཀྱི་རྣམ་པར་ཤེས་པ་བར་དུ་ཡོད་གསུངས་བཞག་རོ། ཁ་ཅིག་ན་མིང་མེད་དོ། གཟུགས་མེད་དོ། ཚོར་བ་མེད་དོ་ཟེར། ཡོད་པ་ཞིག་ཡོད་བཞིན་དུ་མེད་མེད་མེད་གསུངས་བཞག་རོ། རོ། འདི་ལ་བརྟེན་ནས་དྲང་དོན་དང་ངེས་དོན་བཀག་ཟེར་ནས་དབྱེ་བ་རྣམ་པ་གཉིས་འབྱེད་དགོས་ཐུག་རོ། ད་འདི་གསུང་དགོས་རྒྱུ་མཚན་ག་རེ་ཟེར་ན་ཕར་ཕྱོགས་ཀྱི་གདུལ་བྱ་གི་བསམ་ངོ་ལ་ལྟོས་ནས་གསུངས་བཞག་རེད་མ་གཏོགས་གང་ཟག་གི་ཁོ་རང་གི་ངོས་ནས་གསུངས། སངས་རྒྱས་ཁོ་རང་ངོས་ནས་གསུངས་ཆོག་རེད་ཟེར་ན་འདི་མ་རེད། གཟུགས་ཡོད་པར་འདོད་པའི་གང་ཟག་ངོ་ལ་གཟུགས་ཡོད་དོ། ཡོད་ཡོད་ཚང་མ་ཡོད་རེད་གསུངས་བཞག་རེད། གཟུགས་མེད་པར་འདོད་མཁན་གང་ཟག་ངོ་ལ་གཟུགས་ཡོད་མ་རེད། མིག་གི་རྣམ་པར་ཤེས་པ་ཡོད་མ་རེད། ཆ་ཚང་ཡོད་མ་རེད་ཟེར་ནས་གསུངས་བཞག་པ་རེད། ད་ལྟ་འོ་འདོད་ཀྱི་ན་ཁྱོད་ཚོ་འདི་ཤེར་མདོ་སྡུད་པ་ནང་དུ་ལ་འདི་མིག་མེད་དོ། གཟུགས་མེད་དོ། ཚོར་བ་མེད་དོ་གསུངས་བཞག་པ་རེད་ད། འོ་འདི་ན་ཚང་མ་མེད་དོ་གསུངས་བཞག་འདི་ནང་བཞིན་ང་ཚོ་བོན་པོ་ལ་ཡུམ་མདོ་ཟེར་ནས་ཡུམ་གྱི་མདོ་སྡུད་པ་ཞེས་པ་རེད། སྡུད་པ་ན་མིག་གི་རྣམ་པར་ཤེས་པ་ཡིད་ཀྱི་རྣམ་པར་ཤེས་པ་བར་དུ་མེད་དོ། དེ་བཞིན་དུ་ཚོར་བ་མེད་དོ་ཟེར་ནས་ཆ་ཚང་གསུངས་བཞག་རེད། གཅིག་པ་རེད། ཁ་ཅིག་ན་ལ་ཡོད་ཟེར་ན་གདུལ་བྱ་བསམ་ངོ་ལ་ལྟོས་ནས་གསུངས་རེད་མ་གཏོགས་ཁོ་རང་སྟོན་པ་ཁོ་རང་ངོས་ནས་གསུངས་པ་རེད་གསུངས་ཡོད་མ་རེད། གཅིག་འདི་རེད། ཁོ་གཉིས་དེ་གདུལ་བྱ་གང་ལ་གང་སྤྲུལ་སྐུ་གི་ཡོན་ཏན་ཟེར་དུས་གདུལ་བྱ་གང་ལ་གང་འདུལ་དེ་ལ་དེ་ཙམ་སྟོན་ཟེར། ད་ཁོ་གཉིས་གཅིག་པ་ཡོང་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན་ཟེར་དགོས་རེད། དེ་ན་གཅིག་པ་ཡོང་དགོས་དུས་རྒྱུ་མཚན་འདྲ་བོ་དེ་ང་རང་གི་རིགས་པ་གི་འདྲ་བོ་ཞུ་གི་རེད་ཅེ་ན། ཆུ་ཐུར་དུ་བབས་པ་དང་ང་ཚོ་ཚང་མ་ལྟ་ན་ཆུ་ཐུར་དུ་བབས་པ་འགྲོ་གི་རེད་མ་གཏོགས་ཆུ་གྱེན་འགྲོ་བ་ཞིག་མཐོང་གི་རེད་ང་ཚོ་གིས། རེད་བ། རང་བཞིན་སུ་གིས་ལྟ་ན་ཆུ་ཐུར་དུ་བབས་པ་ཞིག་མ་གཏོགས་ཆུ་གྱེན་འགྲོ་གི་མ་རེད། ཆུ་ག་རེ་ཚང་རང་བཞིན་ཁོ་རང་ཐུར་དུ་འགྲོ་ཡ་རེད་བ། མི་ཡིན་ན་མགོ་སྤྱི་བོ་གནམ་ལ་གཏད་ན་རྐང་གཉིས་ས་ལ་བཙུགས་འགྲོ་བའི་ཁྱབ་རེད་བ། མི་ཡིན་ན་རེད་བ། མིའི་རང་བཞིན་ཁོ་རང་དེ་རེད་བ། འདི་ཡིན་དུས་ཁོ་རང་གི་ཡིན་ལུགས་ཀྱི་གནས་ཚུལ་འདྲ་བོ་དེ་ཞིག་རེད་ཅེ་ན། དཔེར་ན་བོན་པོ་གི་ནང་ཞིག་རེད་ན་གཞི་དང་ལམ་དང་འབྲས་བུ་དེ་འདྲེན་འདྲེན་གྱི་སྟེང་ནས་མཐར་ཐུག་བསྒྲུབ་བྱ་དེ་འདྲ་ཞིག་སྒྲུབ་ཀྱི་རེད་ཟེར་གོ། དངོས་ཡོད་གནས་ཚུལ་ལ་ཤེས་ཡོང་དུས། ཆོས་ཕྱོགས་ནས་ཤེས་ཡོང་དུས་ག་རེ་ཟེར་ན་དངོས་ཡོད་གནས་ཚུལ་དེ་འདྲ་བོ་དེ་ཡིན་པ་དེ་ལ་ཡིན་པ་ཚོ་དོན་ཡོང་དུས་ཕར་ཕྱོགས་གང་ཟག་གཉིས་ཀ་གི་མི་གཅིག་གཅིག་བོད་ལ་ཡོད་ཟེར་གཅིག་རྒྱ་གར་ལ་ཡོད་ག་རེ་བྱས་ན་ཁོ་རང་གཉིས་ཀྱི་གཉིས་ཀ་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་དངོས་པོ་གནས་ཚུལ་སྒོ་ནས་ཅིག་ཤེས་ཡོང་དུས་གཅིག་བོད་ལ་ཡོད་ན་གཅིག་རྒྱ་གར་ལ་ཡོད་ན་གང་ཚོད་ཐག་རིང་ཐུང་ཅིག་ཡོད་ན་ཁོ་གཉིས་མཉམ་དུ་མཐུན་འགྲོ་གི་རེད་ཁོ་གཉིས་ཀྱི། འོ་འདི་འདྲ་བོ་ཞིག་རེད་མ་གཏོགས་གཞན་ཁོ་གཉིས་ཀྱིས་ཅིག་ད་འདི་ཟེར་ཡོད་རེད། ཁ་ཅིག་གིས་ནི་ད་ཆོས་པ་ཟེར་དུས་བོན་པོ་ཟེར་ན་དཔེ་ཞིག་རེད་ཟེར། བོན་པོ་ཟེར་དུས་ཆོས་པ་ནི་དཔེ་ཞིག་རེད་ཟེར་ཡོད་རེད། འདི་མང་པོ་བཤད་ཡོད་རེད། ད་དེ་སོ་སོ་སོ་ད་དེ་འདི་གར་ཁོ་ན་ཅིག་འདི་སྒང་ནས་ཞིབ་འཇུག་བྱེད་མཁན་ཡང་མང་པོ་ཡོད་རེད། ཆོས་པ་ནི་བོན་པོ་གི་དཔེ་ཞིག་འདུག་གི། བོན་པོ་ཟེར་ན་ཆོས་པ་གི་དཔེ་ཞིག་འདུག་ཟེར་ན་ད་དེ་སོ་སོ་ཡག་པོ་བསམ་བློ་བཏང་གར་ཟེར་ན་སོ་སོ་གི་བོན་པོ་ཟེར་དུས་བོན་པོ་ཟེར་ན་དཔེ་ཞིག་འདུག་ཟེར་དུས། སོ་སོ་བོན་པོ་གི་དེ་ཆགས་ཞེན་གྱི་དབང་གིས་རེད། ཆོས་པ་ཟེར་དུས་བོན་པོ་ཟེར་ན་ཤི་ཟེར་དུས་དེ་ཆགས་དེ་སོ་སོ་སོ་གི་ཆོས་ལུགས་ཀྱི་ཆགས་ཞེན་གྱི་དབང་གིས་རེད། དེ་ནང་བཞིན་གྱི་དཔེར་ན་ཆོས་ཕྱོགས་ལ་ལྟ་གི་རེད་ཟེར་ན་སྔོན་མ་བོན་ཁྲི་སྲོང་ལྡེ་བཙན་སྐབས་སུ་དེ་ལ་བོན་པོ་དངོས་གནས་དྲང་གནས་སྡུག་རེ་ངན་རེ་ཅན་བོན་པོ་ཚོ་ཁེ་གང་གཙང་ར་སྨན་ཤེས་མཁན་རྐྱང་རྐྱང་འདི་བཟོ་འདྲ་བོ་ཞིག་ཡོད་རེད། ཆོས་ཕྱོགས་ཀྱི་རྒྱལ་རབས་ལོ་རྒྱུས་ནང་མང་པོ་ཅིག་འདི་ནང་བཞིན་བོན་པོ་གི་དཔེ་ཆ་ནང་ལ་དེ་བྱས་ན་དེ་ག་རང་བཞིན་རང་ཡོད་རེད། ཕལ་ཆེར་ཆོས་ཀྱི་བླ་མ་གྲྭ་པ་དང་ཁེ་གང་སྨན་ཤེས་མཁན་བོན་པོ་ནི་འཇིགས་རི་འཇིགས་ཚབ་དངོས་གནས་དྲང་གནས་ཡ་གནམ་ལ་འཕུར་གྱི་ཡོད་ས་ལ་འཛུལ་གྱི་ཡོད་དངོས་གནས་གྲུབ་རྟགས་སྟོན་ན་ཁེ་གང་སྨན་ཤེས་མཁན་དེ་ཚང་མ་སོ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 ་ཆོས་ལུགས་ཀྱི། ག་སོགས་རེད། འཐེན་འཁྱེར་ཁོ་གསུངས་ཆོག་རེད། དངོས་གནས་དྲང་གནས་ཅིག་ག་རེ་ཟེར་བ་ཟེར་ན་གཞི་བདེན་པ་གཉིས་ལམ་ཐབས་ཤེས་ཟུང་འབྲེལ་འབྲས་བུ་སྐུ་གཉིས་ཟུང་འཇུག་ཟེར་ན་དེ་ལ་དེ་བཅོས་ནས་ག་རེ་ཟེར་བ་ཟེར་ན་དེ་ཡིན་པ་དེ་ལ་ཡིན་པ་དེ་སྟོན་པ་བཅོམ་ལྡན་འདས་གསུངས་ན་དེ་ག་རང་རེད། དེ་ལ་སྟོན་པ་གཞན་ལ་གསུངས་ན་དེ་རང་ང་ཚོ་འདི་ནང་བཞིན་གྱི་དེ་དཔེ་གོང་དུ་ཞུས་ན་ཆུ་ཐུར་དུ་བབས་པ་དེ་སུས་བལྟས་ན་ཆུ་ཐུར་དུ་བབས་པ་རེད་ཟེར། གཅིག་གིས་ཆུ་གྱེན་ལ་འགྲོ་གི་འདུག་སུ་གང་ལབ་གི་མ་རེད་ཟེར་གོ། དེ་འདྲ་ཅིག་རེད། ལ། ལ། རེད་རེད། རེད། འདི་སོང་ཅི་ན་ང་ཚོ་བོན་པོ་དཔེ་ཆ་རྙིང་པ་དང་ལ་ད་ལྟ་འདི་བྱས། མཁན་དཔའ་ཟུར་ཟེར་མཁན་ཅིག་ཡོད་རེད། མཁན་དཔའ་ཟུར་ཟེར་མཁན་ཁོ་རང་དཔེ་འདི་བོན་པོ་ཕྱོགས་ལ་དཔེ་མཁས་པ་རེད། ཆོས་པ་ཕྱོགས་ལ་དཔེ་མཁས་པ་ཅིག་རེད། ཁོ་རང་ཨིན་ཇི་བོན་པོ་རེད། ཁོ་རང་བོན་ཆོས་གཉིས་ཀ་ད་ལྟ་འདི་ཁྱོད་ཚོ་གཟིགས་མྱོང་ན་འདི་ཡོད་ཀྱི་རེད། ཆོས་འབྱུང་ཀུན་བཟང་མེ་ལོང་ཟེར་གཟིགས་མྱོང་རྣམ་པ་ཚོ་གིས། ཆོས་འབྱུང་ཀུན་བཟང་མེ་ལོང་ཟེར་ཅིག་ཡོད་རེད། ཁོང་རིགས་གསུམ་གྱི་མཁན་དཔའ་ཟུར་ཟེར་དཔལ་ལྡན་ཚུལ་ཁྲིམས་ཟེར་ཆོས་འབྱུང་ཀུན་བཟང་མེ་ལོང་ཟེར་གསུམ་བཞག་ཡོད་རེད། ཁོང་རིགས་འདི་ནང་གསུངས་པ་རེད། བདུན་ཟུར་བོན་གྱི་བསྟན་པ་བསྣུབས་ཟེར་ནས། ད་ལྟ་གུ་རུ་རིན་པོ་ཆེ་གི་དེ་གི་སྔོན་མ་གི་དཔེ་རྙིང་དང་དེ་འདྲའི་མང་པོ་ཅིག་ལ་འདི་ཟེར་ན་གདུང་སོབ་བོན་གྱི་བསྟན་པ་བསྣུབས་ཟེར་འདི་མི་འདུག་ཟེར། ད་མདོར་བསྡུ་ན་ཁོ་རང་གི་རྡོག་རྡོག་ག་རེ་གསུངས་བཞག་འདུག་ཟེར་ན། གདུང་སོབ་བོན་གྱི་བསྟན་པ་བསྣུབས་ཟེར་ཏེ་ཁ་འཕངས་ནས་འདི་བར་ཐག་ལ་ཁོ་རང་གིས་འདི་བྱས་ནས་ཕར་བཙུགས་བཞག་བཞག་བཅུག་བཞག་བཞག་རེད་མ་གཏོགས་དངོས་གནས་ཁོ་རང་གིས་གསུངས་བཞག་བཞག་མ་རེད། མ་ཡོང་དགོས་རྒྱུ་མཚན་ག་རེ་ཟེར་ན་དཔེ་རྙིང་འདི་ནི་མང་པོ་ཞིག་ནང་དེ་འདྲ་མི་འདུག་ཟེར་ནས་ཁོ་རང་གསུངས་བཞག་བཞག་ཞིག་ཡོད་རེད། ཁོང་གིས་དེ་འདྲ་ཞིག་ད་དེ་འདི་གདུང་སོབ་བོན་གྱི་བསྟན་པ་བསྣུབས་ཟེར་ནས་འདི་གསུངས་རེད། ད་དེ་གདུང་སོབ་བོན་གྱི་བསྟན་པ་བསྣུབས་ཟེར་ནས་གལ་སྲིད་བོན་པོ་ཅིག་ཡིན་གྱི་རེད་ཅེ་ན་ཕལ་ཆེར་ངེད་ཀྱིས་ཡིན་མི་ཆོག་འདྲ་བོ་རྒྱུ་མཚན་གང་ཡོད་མ་རེད་ཟེར་ནས་བཤད་ཀྱི་འདུག་ཡིན་མི་ཆོག་རྒྱུ་མཚན་འདྲ་བོ་དེ་མ་ཡིན་དགོས་རྒྱུ་མཚན་ག་འདྲ་ཞིག་ཡོད་རེད་ཟེར་ན། དེ་ཚང་མ་བྱུང་དུས་ཁྲི་སྲོང་ལྡེ་བཙན་སྐབས་སུ་བྱུང་བ་རེད་བ། ཁྲི་སྲོང་ལྡེ་བཙན་སྐབས་སུ་འདི་ལ་ད་ལྟ་དེ་མཁན་སློབ་ཆོས་གསུམ་བྱས། དེ་བོན་པོ་དེ་བྱས། བོན་པོ་དེ་མར་དེ་བྱས་ཏེ་ཡར་བསྣུབས་པའི་ཅིག་དང་ཆོས་ཀྱི་བསྟན་པ་དེ་ཡར་དར་ཡས་ཅིག་དང་དེའི་རྒྱུ་རྐྱེན་དེ་འདྲ་ཞིག་ལ་བརྟེན་ནས་འདི་བྱས་ཏེ་གདོན་དང་གཟུགས་དང་དེ་བོན་པོ་གི་བསྟན་པ་ཐམས་ཅད་བསྣུབས་དགོས་འདུག་ཟེར་ནས་འདི་བྱས་ནས་བསྣུབས་ཟེར་དེ་ག་རེ་ཟེར་ན། བསྣུབས་ཟེར་དེ་རྒྱུ་མཚན་ག་རེ་བཏོན་ཟེར་ན་ང་ཚོ་འདི་ལ་གཅིག་པུ་ཤེས་ཡ་ལ། སྲིད་དེ་ཆོས་ལ་ཚུར་ཁུར་ཡོང་ནས། སྲིད་དེ་ཆོས་ནང་ལ་ཚུར་ཁུར་ཡོང་དུས་ད་ག་རེ་ཟེར་ན་སྲིད་དེ་ཚུར་འཇུ་བར་བྱེད་པ་ལ་ཆོས་དེ་མེད་པ་བཟོ་དགོས་པ་རེད། དཔེར་ན་ག་འདྲ་བྱུང་བ་རེད་ཟེར་ན་ཁྱེད་རང་ཚོ་དཔེ་སྟོན་ཞུ་བ་རེད་ཟེར་ན་ད་ལྟ་དེ། གོང་ས་སྐུ་ཕྲེང་ལྔ་པ་སྐབས་སུ་བྱུང་རེད་བ། བཀའ་བརྒྱུད་ཐབས་བརྒྱུད་བཏང་རེད་བ། རེད་བ། བཀའ་བརྒྱུད་ཐབས་བརྒྱུད་བཏང་རེད་བ། གོང་ས་ལྔ་པ་གིས། ཀརྨ་བསྟན་སྐྱོང་དབང་པོ་ཟེར་ནས་རྦད་ཁོ་རང་འདི་ག་རེ་ཟེར་ན་འདི་བྱས་ནས་བོད་རུ་བཞི་ལ་བསྟན་མེད་ཆོག་ཟེར་ནས་འདི་བྱས་རེད་བ། དེ་ག་རེ་བྱས་པ་རེད་ཟེར་ན་གལ་སྲིད་འདི་ཐབས་བརྒྱུད་བཏང་དགོས་དང་བསྣུབ་དགོས་དང་མེད་པ་བཟོ་དགོས་དང་རྒྱུ་མཚན་ག་རེ་བྱས་པ་རེད་ཟེར་ན་ཆོས་ཡག་དྲགས་ན་སྡུག་དྲགས་ན་གལ་མ་རེད། ག་རེ་ཟེར་ན་སྲིད་འདི་ཆོས་ཐོག་ལ་ཁུར་ཡོང་དགོས་རེད་དེ། འདི་སྔོན་ལ་བཀའ་བརྒྱུད་ཀྱི་འདི་གར་འདི་བོད་དགའ་ལྡན་འདི་བོད་འདི་སྲིད་དབང་འདི་བཀའ་བརྒྱུད་ཀྱི་བརྒྱུད་དེ་བ་ཅེ་གོང་ས་ལྔ་པ་གི་ཚུར་འཕྲོག་འདི་བྱས་ཏེ་ད་འཕྲོག་པར་བྱེད་པ་ལ་དང་པོ་ག་རེ་ཟེར་ན་མི་འདི་བ་འཕྲོག་ན་ཁོ་གི་འདི་ཅིག་ཐབས་ལམ་སྣ་མིན་སྣ་ཚོགས་སྒོ་ནས་དེང་སང་འདྲ་བ་ཅིག་ཧིན་དུ་དང་ཁ་ཆེ་ཟེར་ཏེ་ཧིན་དུ་ལབ་དུས་ལམ་སང་ཁོ་མི་ཚང་མ་རྒྱབ་སྐྱོར་ལངས་ཡོང་ཅིག་དང་ཁ་ཆེ་ལབ་དུས་ཁོ་རང་གི་ཆོས་ལུགས་འདི་བོད་ཡོང་དུས་རྒྱབ་སྐྱོར་ལངས་ཡོང་ཅིག་འདུག་བ། འདི་བྱས་ཏེ་སོ་སོ་གི་འདི་ཡ་འདི་གར་ཁོང་སྲིད་དེ་ཚུར་འཕྲོག་དགོས་དུས་རྒྱུ་མཚན་ལ་བརྟེན་ནས་ཕར་ཕྱོགས་དུ་ཆོས་དེ་འདི་བྱས་ཏེ་ཕར་ཐབས་བརྒྱུད་བཏང་ཡང་དང་མར་བསྣུབ་དགོས་དུས་རྒྱུ་མཚན་འདི་འདྲ་མང་པོ་འདི་བྱས། འདི་ནང་བཞིན་བྱས་ཏེ་འདིའི་སྐབས་སུ་དེ་ལ་བོན་པོ་གི་དཔེ་ཆ་ནང་དང་པོ་བོན་པོ་གི་འདིར་བསྣུབས་ཚུལ་འདྲ་བ་བྱས་ན་ཐེངས་གཉིས་འདུག་ཡོད་རེད། ག་རེ་འདུག་ཟེར་ན་གྲི་གུམ་བཙན་པོའི་དུས་སུ་བསྣུབས་ཚུལ་གཅིག་དང་ཁྲི་སྲོང་ལྡེ་བཙན་དུས་སུ་གཅིག་བསྣུབས་ཡོད་རེད། གྲི་གུམ་བཙན་པོའི་དུས་སུ་བསྣུབས་ཚུལ་དང་ཁྲི་སྲོང་ལྡེ་བཙན་དུས་སུ་བསྣུབས་ཚུལ་གཉིས་དེ་ཁོ་གཉིས་འདྲ་གི་མ་རེད། ཁྲི་སྲོང་ལྡེ་བཙན་སྐབས་སུ་ག་རེ་ཟེར་ན་རྒྱ་གར་ནས་ཡར་ཆོས་སླེབས་རྗེས་ཆོས་ཡར་གདན་དྲངས་རྗེས་བོན་པོ་དེ་ཕར་དེ་བྱས་ནས་ཆོས་ལ་བསྒྱུར་དགོས་དུས་ཆོས་ལ་བསྒྱུར་རོགས་མ་བྱས་ཏེ་རྦད་ཁོ་རང་འདི་ཐབས་བརྒྱུད་བཏང་ཟེར་ནས་ག་རེ་ཟེར་རྩ་མེད་བཟོས་ནས་འདི་བྱས་ཏེ་ད་བོན་པོ་ཟེར་ནས་གདོན་གཟུགས་བོན་གྱི་བསྟན་པ་ནུབ་དགོས་རེད། ཆོག་ར་ཉོག་ར་སྡུག་ར་ངན་ཟེར་བོན་པོ་ཁ་ལག་དང་བོན་པོ་ཆ་ལ་ཁ་ལག་དང་ན་ངན་སོང་ལྟུང་གི་རེད་ཟེར་ནས་བཤད་དགོས་རེད། བོན་པོ་ཆ་ལ་ཁ་ལག་དང་ན་ངན་སོང་ལྟུང་གི་རེད། བོན་པོ་ཆ་ལ་ཁ་ལག་དང་ན་ངན་སོང་ལྟུང་གི་རེད་ཟེར། ག་འདྲ་ཟེར་ནས་ལྟུང་གི་རེད་ཟེར་ལབ་གི་རེད་ཟེར། རྒྱུ་མཚན་བོན་པོ་ཕྱི་རབས་མུ་སྟེགས་པ་རེད་ཟེར། ཕྱི་རབས་མུ་སྟེགས་པ་རེད། སྔོན་མ་འདི་འདྲའི་དགེ་རྒན་འདི་འདྲ་འདི་མཉམ་དུ་སྐད་བཤད་འོང་། ཁོ་རེ་བོན་པོ་ཆ་ལ་ཁ་ལག་མ་འགྲོ་མ་གཏོགས་ངན་སོང་ལྟུང་གི་རེད་ད་ལབ་ངས། དེ་ནས་ད་བོད་པ་ཚང་མ་ངན་སོང་ལྟུང་ས་རེད་ལབ་གི་རེད། ད་ཕར་ཕྱོགས་མི་དེ་གིས་རིག་པར་ཤེས་ཀྱི་རེད་ཟེར་ན་ཚང་མ་ངན་སོང་ལྟུང་ས་རེད་ཟེར། རྒྱུ་མཚན་ག་རེ་ཟེར་ན། བོན་པོ་ཕྱི་རབས་མུ་སྟེགས་པ་རེད་ཟེར། མུ་སྟེགས་པའི་ཆ་ལ་ཁ་ལག་འགྲོ་ན་ངན་སོང་ལྟུང་གི་རེད་ཟེར་ན། ང་ཚོ་ཡ་ཕྱི་རབས་མུ་སྟེགས་པའི་ནང་ན་ཇ་མ་འཐུང་མི་ཞིག་ཡོད་རེད་པས། ཁྱོད་ཚོ་དཔའ་གཏུམ་ཚོ་ལ་ཇ་མ་འཐུང་སུ་གང་ཡོད་མ་རེད་བ། དེ་ཚང་མ་ངན་སོང་ལྟུང་གི་རེད་བ། ང་ཚོ་རིག་པ་དང་ལྡན་ཏེ་ཆོས་བཤད་ན་གང་ཟག་གི་ལམ་སང་དེ་ནས་ཚོ་བོད་པ་ཚང་མ་ངན་སོང་ལྟུང་ཚར་རེད་ཟེར་ལམ་སང་རིགས་འདེད་དེ་འཕངས་ཡོང་གི་རེད། ད་རིག་པ་མི་ཤེས་གང་ཟག་ཨོ་ད་དངོས་གནས་བདེན་པ་ཡིན་རྒྱུ་རེད། ད་དངོས་གནས་བོན་པོ་ཆ་ལ་ཁ་ལག་སྤྲད་ན་ངན་སོང་ལྟུང་ཐག་ཆོད་ལྟུང་རྒྱུ་དང་ཁོ་རེ་ཧག་ཟེར་ནས་ཏོག་ཙེ་བཙོག་སྣང་འདྲ་བོ་བརྩི་ཡས་ཅིག་དང་ཅིག་བོན་པོ་མི་མཐོང་དུས་ནས་སྣ་བཀག་ཡས་དང་དེ་འདྲ་བྱུང་ཡོད་རེད། ཁྱོད་ཚོ་མ་བྱུང་ལ་ཁྱད་མ་རེད། བྱུང་ཡོད་རེད། ང་ཚོས་མཐོང་མྱོང་དེ་འདྲ། ང་ཚོ་ལ་མྱོང་མྱོང་དེ་འདྲ། སྔོན་མ་ང་ཚོ་ཡར་མར་འགྲོ་དུས་དེ་འདྲ་བོན་པོ་ཟེར་དུས་འདི་ཅིག་དང་པོ་རང་ནས་ཅིག་ཆོས་ལུགས་ག་རེ་ཟེར་དུས་བོན་པོ་རེད་ཟེར་ལབ་དང་ཅིག་ཁོ་ལམ་སང་མིག་གིས་ལྟ་གནང་ན་མཐོང་ཚུལ་རེ་ཅིག་ག་རེ་ཅིག་ཏོག་ཙམ་མི་འདྲ་བ་རྣམ་འགྱུར་སྟོན་ཡ་ཅིག་དང་མི་འདྲ་བ་རེ་བྱས་ཅིག་དང་ཅིག་ཏོག་ཙམ་འདུག་ཟེར་ནས་མིག་ཟུར་ལྟ་ཡ་དང་ག་རེ་ན་ཅིག་བྱུང་ཡོད་རེད་དེ་ཚང་མ། དེ་ག་རེ་བྱུང་བ་རེད་ཟེར་ན་སོ་སོའི་རྒྱུད་ལ་རིག་པ་དེ་མེད་པ་བྱས་བླ་མ་ཅིག་གིས་གསུངས་བཞག་དུས་བླ་མ་དེ་གིས་འདི་ཅིག་ཆོས་དང་སྲིད་གཉིས་དེ་ཕར་འདྲེས་ནས་ཅིག་གསུངས་བཞག་སྟེ་ཨ་དེ་དངོས་གནས་བདེན་པ་རང་རེད་ཟེར་རིག་པ་དེ་བརྟག་དཔྱད་འདྲ་བོ་དེ་མ་བྱས་སོ་སོ་གིས་བརྟག་དཔྱད་མ་བྱས་ནས་འདི་ཡོང་དགོས་པ་རེད། འདི་བྱེད་དུས་གདོན་གཟུགས་བོན་གྱི་བསྟན་པ་བསྣུབས་ཟེར་ནས་འདི་ནི་འདི་ལབ་ན་ཧ་གོ་གི་རེད་ཟེར་འགྲིག་གི་རེད་ཟེར་བ་རེད། ཡིན་དགོས་རྒྱུ་མཚན་ག་ཟེར་ན་དེའི་དུས་སུ་བོན་པོ་གི་བསྟན་པ་བསྣུབས་པའི་དུས་ཚོད་ཅིག་སླེབས་བསྡད་ཡོད་རེད་ཟེར་དུས་དུས། འདི་ལ་ཁ་འཕངས་ནས་འདི་ནི་ཁ་ཅིག་ཟེར་ཏེ་འདི་མ་རེད་ཟེར་ཕྱིས་སུ་ག་རེ་ཟེར་ཁོང་བཙུགས་བཞག་ཤོར་མ་གཏོགས་གུ་རུ་རིན་པོ་ཆེ་གིས་འདི་འདྲ་གསུངས་བཞག་ཡོད་མ་རེད་ཟེར་ནས་འདི་འདྲ་བཤད་མཁན་ཡང་འདི་འདྲ་ཡོད་རེད་འདི་འདྲ། མ་རེད། ད་ལྟ་ང་ཚོ་བྱས་ན་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་པའི་ད་ལྟ་བཀའ་བརྒྱུད་དང་ས་སྐྱ་དང་རྙིང་མ་དང་དགེ་ལུགས་ཟེར་འདི་ཡོད་རེད་བ་ལ། འདི་ནང་བཞིན་བོན་པོ་ལ་དེ་འདྲ་ཡོད་རེད་ཟེར་འདི་ཡོད་མ་རེད་ལ། ད་ལྟ་འདི་ཆོས་བརྒྱུད་གཞན་དག་ད་འདི་ལ་ག་རེ་ཡོད་རེད་ཟེར་ན་བོན་པོ་ལ་འདི་བཞི་ཡོད་རེད། ང་ཚོས་བྱས་ན་བརྒྱུད་པ་མི་འདྲ་བ་བཞི་རེད། གྲུ་ཞུ་སྤ་རྨེ་གཤེན་དང་ལྔ་ཟེར་ནས་གྲུ་ཚང་དང་ཞུ་ཚང་དང་སྤ་ཚང་དང་རྨེའུ་ཚང་ཟེར་ཏེ་འོ་འདི་འདྲའི་གི་ག་རེ་ཟེར་ཁོང་ལ་འདི་གི་གདུང་རྒྱུད་འདི་འདྲ་ལྔ་རེ་ཅིག་བརྩི་ཡོད་རེད་མ་གཏོགས་ད་ལྟ་ཅིག་ཆོས་བརྒྱུད་ད་ལྟ་འདི་ནང་བཞིན་གྱི་འདི་ས་སྐྱ་དང་དགེ་ལུགས་དང་བཀའ་བརྒྱུད་དང་རྙིང་མ་ཟེར་ནས་འོ་འདི་འདྲའི་ཅིག་གང་ཡོད་རེད་བ་ཟེར་འདི་གང་ཡོད་མ་རེད་བོན་པོ་ནང་ལ། དེ་ནས་ད་ཅི་གོང་དུ་ཡོང་ནས་འོ་དེར་བོན་པོ་ཁོ་རང་ནང་ལ་བོན་དཀར་ཟེར་དང་བོན་ནག་ཟེར་ཏེ་འདི་གཉིས་ཡོད་ཟེར་འདི་ཡོད་རེད་བ་ཟེར་ན་འོ་འདི་ཁོ་རང་བོན་པོ་ཁོ་རང་དཔེ་ཆ་ནང་ན་གང་གསལ་གི་མི་འདུག་ལ་འདི་དེ། བོད་མཁར་འདི་བོད་མཁར་དང་འདི་བོད་ནག་རེད་ཟེར། ད་དེ་ཁྱོད་ཚོ་འཇིག་རྟེན་པ་གི་ཡོངས་སུ་གྲགས་པ་བྱས་ན་གཅིག་བོད་མཁར་རེད་ཟེར། གཅིག་བོད་ནག་རེད་ཟེར། དེ་ལས་མ་གཏོགས་དངོས་གནས་ཁོ་རང་གི་ད་ཅིག་འདུག་དང་མི་འདུག་དེ་ང་ཚོའི་ཚད་གཞི་གཞི་བཟུང་ས་འདྲ་བོ་དེ་དཔེ་ཆ་དེ་ལ་གཞི་བཟུང་དགོས་རེད་བ། ང་ཚོའི་ཕྱི་རབས་གྲངས་ཅན་པ་སྐབས་དེ་ན་སྒྲ་རྟག་པ་ཁས་བླངས་དགོས་རེད་ཟེར་ཤེས་དགོས་རེད་བ། རེད་བ། སྒྲ་རྟག་པ་ཁས་བླངས་ཀྱི་འདུག་ཟེར་མ་ཟད་ཁོ་རང་ཕར་ཕྱོགས་ཀྱི་ཕྱི་རབས་གྲངས་ཅན་པ་གི་གཞུང་གི་གྲུབ་མཐའ་གི་ནང་ལ་སྒྲ་རྟག་པ་ཁས་ལེན་གྱི་འདུག་གམ་ལེན་གྱི་མི་འདུག་ཟེར་ན། བལྟས་ནས་ཁས་ལེན་གྱི་འདུག་ཟེར་ན། དེ་ནས་འདི་སྐབས་ཁོ་རང་སྒྲ་རྟག་པ་ཁས་བླངས་ཀྱི་འདུག་ཟེར་ན་ཕར་བཤད་ཀྱི་རེད། ཁོ་རང་ལ་སྒྲ་རྟག་པ་དེ་དགག་སོང་ནས་སྒྲ་རྟག་པ་མ་རེད། སྒྲ་མི་རྟག་པ་རེད་བ་ཟེར་ན། རྟག་པ་དེ་ཕར་དགག་སོང་གི་རེད་ཟེར་ན། ཁོ་ལ་ཏག་ཏག་ཁོ་ལ་དགག་པ་འདྲ་བོ་དེ་འགྲོ་གི་རེད་བ། ཁོ་ལ་ག་རེ་ཟེར་ན་ཁོ་རང་གཞུང་ལ་ཁྱེད་རང་གཞུང་ལ་དྲང་གི་འདུག་བ་ཟེར་ན། འདི་ནང་བཞིན་གྱི་བོད་མཁར་ཟེར་དང་བོད་ནག་ཟེར་དེ་བོན་པོ་ཁོ་རང་གི་གཞུང་ནང་ལ་ཅིག་ཡོང་གི་འདུག་བ་ཟེར་ན། བོན་པོ་ཁོ་རང་གཞུང་ནང་ལ་ཅིག་བོད་མཁར་ཟེར་དང་འདི་ང་ཚོའི་བོད་མཁར་དང་བོད་ནག་ཟེར་འདི་འདི་འདྲ་ཞིག་ཡོད་རེད་ཟེར་ན་འདི་ཙམ་དོན་མི་འདུག་དེ་འདྲ། ད་འཇིག་རྟེན་པའི་ལབ་ཡ་ལ་ཡོངས་སུ་གྲགས་པ་དེ་ལ་ཅིག་བོད་མཁར་དང་བོད་ནག་ཟེར། བོད་ནག་ཟེར་སྡུག་ཅག་རེད་ཟེར། བོད་མཁར་དེ་ཕལ་ཆེར་འདི་སྟོན་པ་བཅོམ་ལྡན་འདས་ཆོས་དང་མཐུན་པར་དེང་སང་བསྡད་ཡོད་མཁན་ནི་བོད་མཁར་ཟེར་འདི་བཤད་མཁན་འདི་འདྲ་ཡོད་རེད། ད་ཡིན་ནའང་ཅིག་གོ་དེ་གུ་རུ་རིན་པོ་ཆེ་གིས་འདི་དུས་བོད་ལ་བསྣུབས་པའི་ཚེ་ན་བོད་ནག་དེ་བསྣུབས་པ་རེད་མ་གཏོགས་བོད་མཁར་དེ་བསྣུབས་ཡོད་མ་རེད། འདི་གཅིག་པུ་གཅིག་རྐྱང་རེད། དེ་ནས་གསུངས་བཞག་མཁན་འདི་འདྲ་ཡང་ཁ་ཤས་ཀྱིས་ག་རེ་ཟེར་བ་རེད། ཅིག་མི་དང་མི་གདོང་པ་ཐུག་དུས་ཡང་ཏོག་ཙམ་འབྲེལ་བ་ཡོང་ཆེད་དུ་བྱས་ནས་བོད་ནག་དེ་བསྣུབས་ཡོད་མ་གཏོགས་བོད་མཁར་དེ་བསྣུབས་ཡོད་མ་རེད་ཟེར་ནས་གསུང་མཁན་དེ་འདྲ་ཡོད་རེད། དེ་ནས་ཡིན་ནའང་འདི་སྐབས་སུ་བསྣུབས་དེ་སུ་བསྣུབས་པ་རེད་ཟེར་ན། ད་ལྟ་འདི་བོན་པོ་འདི་རང་ང་ཚོ་གི་སྤྱོད་དེ་ཚོ་བོན་པོ་འདི་རང་རེད། ད་ལྟ་ང་ཚོ་གི་སློབ་ཚན་ཅིག་ལ། བདག་འདྲ་བེེ་རོ་ཙ་ན་ཡི། ཀ་བ་སྲོག་དང་ལྡན་པའི། གཡུང་དྲུང་བོན་ཆེན་བསྒྱུར་ཟེར། སྔགས་ཐག་རྗེས་ལ་གཏད་དེ། བསམ་ཡས་ཀྱི་ཡུར་བའི་རྫོང་ལ་སྦས་ཟེར། ས་མ་ཡ་རྒྱ་རྒྱ་ཟེར་ནས་གསུངས་བཞག་པ་རེད། དཔེ་ཆ་ཅིག་ག་རེ་ཟེར་བ་ཟེར་ན། བདག་འདྲ་བེེ་རོ་ཙ་ན་ཡི་ཟེར། བེེ་རོ་ཙ་ན་ཀ་བ་སྲོག་དང་ལྡན་པའི། གཡུང་དྲུང་བོན་ཆེན་བསྒྱུར་ཟེར་བ་རེད། བསྒྱུར་ནས་ཟེར། བསྒྱུར་ནས། སྔགས་ཐག་རྗེས་ལ་གཏད་དེ། རྒྱལ་པོ་ཁྲི་སྲོང་ལྡེ་བཙན་གཏད་དེ། བསམ་ཡས་ཀྱི་ཡུར་བའི་རྫོང་ལ་སྦས་ཟེར་ནས། བསམ་ཡས་ཀྱི་རྫོང་ལ་སྦས་བཞག་ར་ཟེར་གོ། སྤྱད་དུ་མ་བཅུག་ནས། དེ་ནས་སྦས་བཞག་ས་མ་ཡ་རྒྱ་རྒྱ་ཟེར་ནས་ཁ་ཚ་འདི་ད་ལྟ་འདི་གི་བེེ་རོ་ཙ་ན་གི། ཕྱིས་སུ་གཏེར་སྟོན་ཞེས་བྱ་ད་ལྟ་འདི་སློབ་ཚན་དེ་དུས་ག་རེ་བསྣུབས་པ་རེད་ཟེར་ན། བོན་པོ་གི་ད་ལྟ་འདི་སྤྱོད་དེ་ཆོག་དང་ད་ལྟ་འདི་ཉམས་སུ་བླངས་དང་དེང་སང་བསྡད་ཡོད་མཁན་འདི་བོན་པོ་འདི་རང་གི་དཔེ་ཆ་འདི་རང་བསྣུབས་རེད་དེ་དུས། ཡང་ཁ་ཅིག་གིས་དེའི་དུས་ཚོད་དེར་འདི་གར་ཁོང་ལ་བོན་པོ་གི་གར་ཁོང་ལ་བོན་ནག་དེ་བསྣུབས་པ་རེད་མ་གཏོགས་བོན་དཀར་དང་ཚོ་གཅིག་པུ་གཅིག་རྐྱང་རེད་བསྣུབས་ཡོད་མ་རེད་ཟེར། འདི་ནས་སོང་ད་དེ་ཡང་ཚོ་ཕར་ཚུར་ཧ་ཧུ་ལབ་ཡ་གི་རེད། ལགས་སོ། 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 ལགས་སོ།